ཚོགས་འདུ་མུ་མཐུད་ཡ་ཡིན། སྔོན་རྩིས་ལས་ཁུངས་གོ་རིམ་བཞིན་དུ་ཕེབས་བཞིན་པ་རེད། ད་ལྟ་ནང་སྲིད་ལས་ཁུངས་ཀྱི་རྒྱུན་གྲོན་དང་ལས་དོན་ཐོག་རེད། ད་ལྟ་མཚན་ཐོ་བླངས་ཟིན་པ་ད་ལྟའང་10་ལྷག་དེ་ཡོད། ད་འདིའི་རྗེས་ལ་གོ་སྐབས་ཕུལ་ཡ་མེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གང་བསྡུས་བསྡུས་གསུང་རོགས་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ལན་འདི་གང་བསྡུས་བསྡུས་གསུང་རོགས་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་གི་བཀུར་འོས་སྤྱི་འཐུས་ཀྱི་དྲི་བ་གཅིག་གི་ཐོག་ལ་ཡ། ད་ལྟ་བོད་ནས་ཚུར་གསར་དུ་ཕེབས་བསྡད་པའི་གི་སྡོད་ཁང་གསར་སྐྲུན་ཞུ་ཡ་ཐོག་ལ་ཡ་ས་ཆ་རྩ་བའི་ཆ་རྐྱེན་བསྐྲུན་ཐུབ་ཀྱི་འདུག་སྟེ། ཅིག་ཁང་པ་རྒྱག་ཡ་དེ་ཡོང་གི་མ་རེད་ཟེར་ཡ་འདི་ནང་སྲིད་ལས་ཕལ་ཆེར་སྙན་སེང་རྩ་བ་རང་བྱུང་མི་འདུག་ཞུ་ཡ་ཡིན། ཅེས་དེ་ནས་ད་ཁ་སང་ལ་དྭགས་ནས་འཕྲོས་པའི་གནས་ཚུལ་དེའི་ཐོག་ལ་ཡ། ཡ་གི་བྱང་ཐང་ཁུལ་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། དེ་ཚོའི་ཐོག་ལ་ཡ། ཞིབ་རྩིས་ཞུས་པའི་སྒང་ལ་ཡ། མངའ་སྡེ་གཞུང་གི་ཐོག་ནས་རྩྭ་དང་འབྲུ། གྲོ། ཕལ་ཆེར་ཊག་13་ཙམ་ཞིག་མངའ་སྡེ་གཞུང་རང་གི་ཡ་གི་བོད་མི་རང་གི་ཆེད་དུ་ཡ་འདུག་གསོལ་རས་གནང་བཞག་ས་ཁ་ཁུལ་ལ་ཡ། ར་ལུག་དང་ཅིག་དེ་ཚོ་ཤི་སྐྱོན་བྱུང་བཞག་པའི་གི་ཐོ་དེ་ཆ་ཚང་ཕུལ་ཟིན་བཞག་ད་སྲིད་བྱུས་དགོངས་དོན་གྱི་གུན་གསབ་ག་ཚོད་ཙམ་རག་མ་རག་ཟེར་ཡ་སྐོར་ད་ད་ལྟ་ཞུ་ཚོད་ཐིག་གི་མི་འདུག་དེ་ནས་མར་ཁྱུ་དང་ཆུ་ཤུར་གཉིས་ཀྱི་ལས་རིམ་དེའི་སྐོར་ལ་ཡ། ད་སྔོན་མ་ཡ་གི་རི་རྫོང་ལྷན་ཚོགས་དང་མཉམ་དུ་བཀའ་བསྡུར་ཚོགས་འདུ་སྔ་རྗེས་མང་པོ་བྱུང་བའི་གྲུབ་འབྲས་ལ་ཡ་བལྟས་བྱས་ནས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡ་གི་ཨེ་སིས་ཊེན་ཊི་ས་གནས་ཀྱི་ཀ་མི་ཤི་ནར་གྱི་གང་ལྟར་ཁོང་ཚོའི་རེ་ཝེ་ནིའུ་ཀ་མི་ཤི་ནར་ལ་ཡ་མར་ཆ་ཚང་ཕྱག་བྲིས་གནང་བྱས་ནས། དེ་གང་ལ་གང་འཚམ་གནང་ཡག་ས་ཆ་འོས་བབ་ཅིག་མར་ཁྱུ་དང་ཆུ་ཤུར་གཉིས་ལ་ཡོད་བསྡད་པའི་བོད་རིགས་ཚོ་གནས་སྤོ་བྱེད་ཡག་གི་ས་ཆ་འོས་བབ་ཅིག་འཚོལ་བྱས་ནས་མར་སྙན་སེང་ཞུས་ཤོག་ཟེར་ཅིག་དེ་འདྲ་ཅིག་བཀའ་གནང་བཞག་གནང་བཞག་པའི་ཡི་གེ་ངོ་བཤུས་དེ་ཚོ་ཆ་ཚང་ཡི་གེ་ལག་གཅིག་ལ་ཡ་ཏོག་ཙམ་བཏང་གནང་བཞག་ད་ལྟ་དེའི་ཐོག་ལ་མུ་མཐུད་མཇུག་སྣོན་བྱེད་བཞིན་པ་ཡིན་ཞུ་བ་ཡིན། ད་དེ་ནས་ཁ་སང་བྱེ་བ་650་དང་འབྲེལ་བའི་གི་གནད་དོན་དེའི་ཐོག་ལ་ཡ། ཁ་སང་དེ་རེད། ད་དེའི་ཐོག་ལ་ཡ་ཡར་ཕྱོགས་མར་ཕྱོགས་འདྲ་མང་པོ་ཅིག་བྱས་ནས་རྩ་བའི་ང་ཚོའི་འཆར་གཞི་དེ་བྱེ་བ་650་གི་འཆར་གཞི་རེད་དེ་ཡོད་རེད། ད་ཡ་གི་ཁང་པ་ས་མཚམས་ཁག་ལ་ཡ་ཁང་པ་མང་པོ་ཅིག་སྐྱོན་དགོས་ཀྱི་ཡོད་རེད། ས་མ་ཤོར་བའི་ཆེད་དུ་ཡ་གི་ས་ཟིན་ཡག་གི་ཆེད་དུ་དགུན་ཁ་གནམ་གཤིས་གྲང་ངར་དེ་ད་སྐྱོབ་པའི་ཆེད་དུ་ཁང་པ་རྒྱབ་ཡག་གི་ཐོག་མའི་ང་ཚོའི་གི་རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་ཡིག་ཚང་རང་ནང་ལ་ཡ་ང་ཚོ་ལྷན་རྒྱས་ཅིག་གནང་པའི་སྒང་ལ་ཡ་དེ་དུས་འགྲེལ་བཤད་བྱེད་ཡ་དེ་དེ་རེད། དེ་གཞི་བཟུང་གིས་བྱེ་བ་650་ཟེར་དེ་འཆར་འགོད་བཀོད་སྟངས་འདུག་སེ་རེད། རེད་དེ་ད་དངོས་སུ་ས་གནས་ནས་ཡར་དབུས་ལ་ཡར་འཆར་གཞི་མར་བཏང་། དབུས་ནས་དེའི་ཐོག་ལ་ཡར་ཞིབ་འཇུག་བྱེད་ཡོང་པའི་གི་མཐའ་མ་དེ་ཡ་གི་ལ་དྭགས་ཁུལ་གྱི་སྲུང་སྐྱོབ་ཀྱི་ཐོག་ནས་ཡར་ཡ་གི་ཁང་པ་ཤུགས་ཆེན་པོ་བརྒྱབ་པ་ཡིན་ན་སྲུང་སྐྱོབ་ཐོག་ལ་ཡར་ཉེན་ཁ་ཆགས་ཀྱི་ཟེར་བྱས་ནས་ད་Defence Point of View དཔལ་ལྡན་ཚོགས་གཙོ་མཆོག་དཀའ་ངལ་འཕྲད་ཀྱི་འདུག་ཟེར་བྱས་ནས་དེ་དགག་པ་བརྒྱབ་པའི་རྒྱུ་མཚན་ཐོག་ནས་ཡ་དེ་དངོས་པོ་མང་པོ་ཅིག་ཨ་ནི་འཛུགས་སྐྲུན་ཁོ་རའི་ཐོག་ལ་མར་གཅོག་ཆ་ཕྱིན་བཞག་པའི་གནས་སྟངས་ཅིག་འདུག་ཆགས་བསྡད་ཤག་ད་དེ་ནས་བྱེ་བ་129་ཅིག་ད་ས་གནས་ཀྱི་རྫོང་དཔོན་ཐོག་ནས་ཡ་ཆ་ཚང་རྒྱབ་གཉེར་བྱས་བྱས་ནས་དབུས་གཞུང་ལ་ཡ་ཕུལ་ཟིན་པ་ཅིག་རེད་ཤག་སོང་ཙང་ད་འདིའི་ཁུལ་ནས་བོད་པའི་ཐོག་ལ་ཡ་ཆ་ཤས་ག་ཚོད་ཐོབ་ཀྱི་འདུག་འདི་ང་ཚོ་རྩ་བའི་བསྐྱར་དུ་ད་བཀའ་བསྡུར་གནང་ཡག་གི་གནས་སྟངས་ཅིག་ཏུ་ཆགས་བསྡད་ཡོད། འདི་ཞུ་ཡ་ཡིན། ཞེས་དེ་ནས་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་ཆས་གོས་གྱོན་གོམས་བྱེད་ཕྱོགས་དང་ཅིག་དེ་ཚོ་ཐོག་ལ་འབོད་སྐུལ་ཞིག་གནང་སོང་། ད་ག་ཚོད་འགྲོ་གི་ཡོད་མེད་གང་ཤེས་དེ་གཞིས་ཆགས་ཁག་རེད་ཅེས་དེ་ཚོའི་ཐོག་ལ་ཡ་དགོངས་འཆར་དེ་འདྲ་ཕེབས་ཀྱི་འདུག་ཞེས་བྱས་ནས་འབོད་སྐུལ་ཏན་ཏན་ང་ཚོས་ཞུ་གི་ཡིན། ཞུ་བ་ཡིན། ད་དེ་ནས་ད་ལྟ་ཡ་གི་ཁུལ་ལ་ཡ་རྩ་བའི་གཞིས་ཆགས་ཁོངས་ནས་ཡིན་བསྡད་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་མཁན་གྱི་ཚོ་གི་ཐོག་ནས་ཡ་དངོས་པོ་གང་ལ་གང་འཚམ་ཅིག་ལས་དོན་འདི་ཙམ་མ་ཡིན་པའི་དུས་རྒྱུན་དུ་ཨ་ནི་ཅིག་འབྱུང་བའི་གི་གནོད་སྐྱོན་དང་ ཅིག་དེ་འདྲའི་གནས་ཚུལ་བྱུང་པའི་སྒང་ལ་ཡ་ཁོ་རང་ཚོ་གི་མཚན་ཚོགས་འདྲ་ཚོགས་བྱས་བྱས་ནས་དེ་འདྲའི་གི་ཐོག་ནས་ཡ་དཔལ་འབྱོར་འདུ་འགོད་བྱས་བྱས་ནས་རོགས་པ་འདྲ་ཧ་ལས་པའི་ཤུགས་ཆེན་པོ་གནང་གི་ཡོད་རེད། དེའི་ནང་ཚན་ནས་ཡ་ན་དཔེར་ན་ད་ལྟ་ང་ཚོའི་སྤུན་སྲིང་གཞིས་ཆགས་ཟེར་ཡག་གི་ད་ལོ་གཉིས་གསུམ་གོང་ནས་ཡང་ང་ཚོ་འདིའི་ཐོག་ལ་ཡང་ཤུགས་དང་མ་སོང་ནས་ཞེ་པོ་རྒྱབ་བྱས་བྱས་འདི་ནུས་པ་ཐོན་པ་ཅིག་ཡོང་བ་ལ་ཡང་གང་ལ་གང་འཚམ་འབད་བརྩོན་བྱས་པ་རེད། བྱས་པ་གཞིར་བཟུང་གི་ས་གནས་མང་པོ་ཅིག་གི་ཐོག་ནས་ཡང་གཞིས་ཆགས་སོ་སོའི་ནང་ལ་ཡང་དངུལ་གྱི་ཆ་རྐྱེན་མང་ཉུང་ཅིག་འདུག་གསོལ་རས་གནང་ཡོད་རེད། དཔེར་ན་དཔེ་མཚོན་འདྲ་ཞིག་ཞུས་པ་ཡིན་ན་ཨོ་རི་ས་གཞིས་ཆགས་འདི་པོར་ཊི་ལེན་ཌི་ཕ་གིར་ཡོད་དེ་ངེད་ཀྱི་ན་ནིང་འབུམ་13ཙམ་ཞིག་འདུག་གནང་བ་རེད། དེའི་ནང་གསེས་ནས་འབུམ་10དེ་བླ་མ་དོ་ནམ་གྱི་སྲས་འཇིགས་མེད་ལགས་དང་ཁོ་རང་སྐུ་ཟླ་སྐྱིད་འཛོམས་དབང་མོ་ལགས་གཉིས་ཀྱིས་འབུམ་10ཙམ་ཞིག་འདུག་གནང་བཞག་སོང་ཙང་དེ་ཚོའི་ཐོག་ལ་ཡང་དེ་རིང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞེས་བྱས་ནས་ཞུ་ཡ་ཡིན། ད་དེ་ནས་སིས་ཊར་གཞིས་ཆགས་ཟེར་ཡ་ཅིག་ད་ག་འདྲ་རྩ་བའི་བར་ལམ་བཀའ་ཤག་གི་རེ་བ་ཐོག་ལ་ཡ་འདི་གང་ལ་གང་འཚམ་ལས་གཞི་འདི་རྒྱ་སྐྱེད་བཏང་ཡག་གི་དགོངས་པ་ཅིག་བཞེས་པ་རེད། རེད་དེ་ད་ཕྱིས་སུ་དོ་ལྟ་ཡོང་པའི་སྒང་ལ་ཡ་དངོས་སུ་སོ་སོ་ས་གནས་སྒང་ལ་ཕྱིན་པའི་སྒང་ལ་ཡ་ས་གནས་ལ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན་ཁ་སང་གྲོས་ཚོགས་ར་བའི་ནང་ལ་བཀའ་མོལ་བྱུང་སོང་། ད་ས་གནས་སོ་སོའི་ནང་ལ་ཡ་སྤྱི་ཁང་རྒྱབ་ཡག་གི་གསར་པ་ཉོ་ཡ་དང་ཅིག་དེ་འདྲ་གི་ཐོག་ལ་ཡ་ལས་གཞི་ད་མང་ཉུང་ཅིག་ཡོད་བསྡད་པ་ཡིན་དུས་སྒང་ལ་ཡ་སྔོན་ལ་ཡ་ཁོ་རང་ཚོ་ས་གནས་ཀྱི་སྤྱི་ཁང་དང་ཅིག་དེ་ཚོའི་རིགས་དེ་གསར་སྐྲུན་ཐུབ་པའི་མཚམས་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ག་རེ་ཞབས་ཕྱི་ཞུ་གི་འདུག་ནས་ཏན་ཏན་ཞུ་གི་ཡིན་ཟེར་མཁན་དེ་འདྲའི་གསུང་དེ་ངས་གང་ལ་གང་འཚམ་ཡོང་གི་འདུག་སོང་ཙང་དེ་ཚོ་མ་རེད་ཞུ་ཐུབ་ཡ་དམིགས་བསལ་ག་མི་འདུག་མེད་པ་ཡིན་དུས་སྒང་ལ་ཡ་རྩ་བའི་ང་ཚོ་མུ་མཐུད་ཅིག་བྱས་ནས་འབྲེལ་བ་དེ་མུ་མཐུད་བྱས་ནས་ང་ཚོ་འདུག་བཞག་ཡག་གི་གནས་སྟངས་གཅིག་ཆགས་བསྡད་ཡོད། ད་འབྱུང་བའི་རྒུད་སྐྱོབ་ཐོག་ལ་ཆ་བཞག་པ་ཡིན་ན་བར་ལམ་ཨོ་རི་ས་ལ་ཡ་སྟོན་ཉེས་ཀྱི་གནས་ཚུལ་གཅིག་བྱུང་བ་རེད། ཀུ་ལུ་ཁུལ་ལ་ཡ་ཆུ་ལོག་གི་དཀའ་ངལ་སྔ་རྗེས་ཐེངས་གཉིས་བྱུང་བ་རེད། ཨི་ཊ་ན་གྷ་ཁུལ་ལ་ཡ་ཁྲོམ་ར་ཕལ་ཆེར་19ཙམ་ཅིག་མེ་སྐྱོན་གྱི་དཀའ་ངལ་གཅིག་བྱུང་བ་རེད། ད་ག་ནང་བཞིན་ལ་དྭགས་ཁུལ་ལ་ཡ་ཨ་ནི་གངས་སྐྱོན་གྱི་རྐྱེན་པས་ར་ལུག་ཤི་སྐྱོན་གྱི་གནས་ཚུལ་དུ་བྱུང་ཡོད་རེད། ད་ག་ནང་བཞིན་དེ་རིང་ཉེ་ཆར་གློ་ཚེ་རོ་ལ་ཡ་ཡང་གཙང་པོ་དེ་ཡར་རྒྱས་བྱས་བྱས་ནས་དེ་འདྲའི་གི་ས་རུད་རྐྱེན་པས་གི་ཡ་གི་གི་གོད་ཆག་གང་ལ་གང་འཚམ་བྱུང་ཡོད་རེད། ད་དེ་ཚོའི་ཐོག་ལ་ཡ་ད་རིང་གོ་སྐབས་འདི་བརྒྱུད་བྱས་བྱས་ནས་ང་ཚོའི་གི་ནང་སྲིད་ལས་ཁུངས་ཀྱི་རོགས་དངུལ་འབོད་སྐུལ་གང་ལ་གང་འཚམ་ཞུས་ཡོད་རེད། ཕྱི་ནང་གང་ས་ནས་དེ་སྔ་ནས་ཧ་ལས་པའི་བཀའ་དྲིན་ཆེན་པོ་གནང་སོང་། དེ་ཚོ་ལ་ཡང་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། ད་རིང་འབོད་སྐུལ་གང་ཞུས་པ་དེ་ཚོའི་ཐོག་ལ་ཡང་རྒྱ་ཆེ་མང་ཚོགས་ཚང་མའི་ཐོག་ནས་ཡང་གདུང་སེམས་མཉམ་སྐྱེད་མཚོན་ཡག་གི་ཨ་ནི་རོགས་རམ་རྒྱ་མ་ཆུང་བ་ཅིག་གནང་ཡ་ལ་དགོངས་པ་བཞེས་རོགས་གྱིས་ཞུ་ཡ་གཅིག་དེ་ཡིན། དེ་ནས་ཁ་སང་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་ཕུལ་བྱུང་གི་བསོད་ནམས་གཟེངས་བསྟོད་ཟེར་ཡ་གཅིག་གི་སྐོར་ལ་ཡག་འདུག་བཀའ་མོལ་གནང་སོང་། ཐོག་མར་དེ་བཀའ་གནང་པ་གཞིར་བཟུང་གིས་ཨ་ནི་ང་ཚོས་ཀྱི་དེའི་ཐོག་ལ་ཡ་ང་རང་ཚོའི་ལོ་རྒྱུས་ཀྱི་ཐོག་ནས་ཡ་བསོད་ནམས་གཟེངས་བསྟོད་དེ་མིང་དེ་ག་འདྲས་སེ་བཏགས་ཀྱི་རེད། ཅིག་དེ་ཚོའི་ཐོག་ལ་དཀའ་སྡུག་མང་པོ་བྱུང་སོང་། ཁ་ཤས་ཀྱིས་སྐྱབས་མགོན་རིན་པོ་ཆེ་གི་ཡབ་ཀྱི་མཚན་བཏགས་ན་ཟེར་ཡ་དང་ཅིག་དེ་འདྲ་དཀའ་སྡུག་མང་པོ་བྱུང་སོང་། དེ་གང་ལྟར་ང་རང་ཚོའི་ནང་སྲིད་ལས་ཁུངས་རང་གི་སོ་ནམ་གྱི་ཞིང་ལས་དེ་ཐོག་མར་འགོ་འཛུགས་བྱས་པའི་གི་སྲོལ་རྒྱུན་དར་སྟངས་དེ་ག་འདྲས་དར་ཡོད་རེད། དེ་ཚོའི་ཐོག་ལ་ཡ་ཉམས་ཞིབ་དང་མ་སོང་གང་ལ་གང་འཚམ་ཤུགས་ཆེན་པོ་ཞུས་པ་ཡིན། ཞུས་པ་གཞིར་བཟུང་གི་དེ་འདྲའི་གི་ཐོག་ནས་མ་ཨ་ནི་རྩ་བའི་མ་སྨས་པའི་ལོ་ཏོག་ཟེར་ཡ་དང་ཅིག་དེ་ཚོའི་རིགས་དེ་ད་ལོ་སྟོང་ཕྲག་སྔོན་ནས་ཡ་དར་བཞག་པའི་གི་ཁོ་ཐོན་འབབ་ཅིག་རེད་དེ་ཡོད་རེད། ད་ཕྱིས་སུ་ལོ་རྒྱུས་ཁོ་རའི་ནང་ལ་མར་བསྡད་ཡོང་པའི་སྒང་ལ་ཡ་ཡར་ཀླུང་བཟོ་སྟངས་ཟེར་ཅིག་དེའི་ནང་ལ་ཡ་ད་ཐོང་གཤོལ་དང་ཅིག་དེ་ཚོ་གི་དངོས་སུ་ལག་ལེན་བསྟར་བྱེད་བཞིན་ཞིང་རྨོས་བྱེད་ཡག་གི་ལམ་ལུགས་དེ་ཨ་ནི་ལོ་རྒྱུས་ཁོ་རའི་ནང་ལ་ཡ་དེ་འདྲ་ཞིག་ཐོག་ནས་མར་དར་ཁྱབ་ཕྱིན་པའི་གི་རྒྱུ་མཚན་ལ་བལྟས་བྱས་ནས་ཨ་ནི་ཡར་ཀླུང་བཟོ་སྟངས་སོ་ནམ་གཟེངས་བསྟོད་ཟེར་ཡ་ཅིག་ཨ་ནི་ང་ཚོས་སྒྲིག་གཞི་གཅིག་བཟོས། སྒྲིག་གཞི་དེ་བཀའ་ཤག་ལ་ཡར་སྤྱན་འབུལ་ཞུས། ཡ་གིར་ཐུགས་ཞིབ་གནང་བྱས་བྱས་ནས་མཐའ་མའི་བཀའ་འཁྲོལ་ཐོབ་བཞག་པའི་གི་ལས་འཆར་གཅིག་ཏུ་ཆགས་བསྡད་ཡོད། ད་དེ་ཚོའི་ནང་ལ་ཡར་ལོ་གཅིག་གི་ནང་ལ་ཡར་ད་སོ་ནམ་རྩེ་ཕུད། Best Farmer of the Year། དེ་འདྲ་གཅིག་ལ་ཡར་ཕོ་མོ་ཁྱད་མེད་ཕྱག་འཁྱེར་གཅིག་དང་སྒོར་མོ་འབུམ་1ཏུ་གསོལ་རས་གནང་ཡག་གི་ལས་འཆར་གཅིག་བཟོས་ཡོད། ད་གཉིས་པ་དེ་གཞོན་སྐྱེས་ནང་ནས་ཡང་ སོ་ནམ་ཐོག་ལ་དམིགས་བསལ་གྱི་ཐུགས་སྣང་གནང་བྱེད་མཁན་དེ་ཚོ་ལ་སེམས་ཤུགས་འཕར་ཡ་རང་གི་ཆེད་དུ་ཡ་ལོ་40་མན་གྱི་སོ་ནམ་གཞོན་སྐྱེས་སོ་ནམ་ལས་དོན་ཐོག་ལ་ཡ་དོན་གཉེར་བྱེད་མཁན་དེ་ཚོ་ཐོག་ལ་ཡ་ཕྱག་འཁྱེར་གཅིག་དང་100000་འདུག་གསོལ་རས་གནང་ཡ་གཅིག་གི་ལམ་ལུགས་བྱས། ད་དེ་ཡ་སྤྱི་ཟླ་9་པའི་གི་དམངས་གཙོའི་དུས་ཆེན་ཉིན་མོ་དེ་ཡ་གསོལ་རས་གནང་ཡ་གི་ལམ་ལུགས་གཅིག་སྒྲིག་ད་ག་སོ་རེད། དགོངས་འཆར་གནང་པ་གཞིར་བཟུང་གི་དེ་འདྲ་ཅིག་ང་ཚོ་ལམ་ལུགས་སྲོལ་གཏོད་ཞུས་ཡོད་ཞུ་བ་ཡིན། ད་དེ་ཙམ་མ་ཡིན་པའི་གི་སྤྱི་བཏང་གཞིས་ཆགས་རང་ནང་ལ་ཡ་སོ་ནམ་པའི་གི་ལས་དོན་ཐོག་ལ་ཡ་ཅིག་ད་ལོ་གཞོན་པ་དེ་ཚོ་རིགས་དེ་རུག་རུག་བཟོས་བྱས་བྱས་ནས་ཞིང་ཁ་འདེབས་ལས་བྱེད་མཁན་དེ་ཧ་ལམ་ད་ལོ་གསུམ་བཞིའི་གོང་ལ་ཡ་གནས་སྟངས་དང་བསྡུར་བ་ཡིན་ན་གང་ལ་གང་འཚམ་མང་རུ་འགྲོ་བསྡད་ཀྱི་འདུག་དཔེར་ན། ད་གཞིས་ཆགས་ཨོ་རི་ས་ལྟ་བུ་ཆ་བཞག་པ་ན་ས་ཆ་ཡ་ག་ཕལ་ཆེར་1600་ཙམ་ཅིག་ཡོད་རེད། ད་ད་ལོ་སྟོན་ཉའི་གུན་གསབ་བྱུང་བའི་སྒང་ལ་ང་ཚོ་ཞིབ་འཇུག་བྱེད་ཡོང་པའི་སྒང་ལ་ཡ་ཞིང་ཁ་དངོས་སུ་བཏང་མཁན་དེ་དུད་ཚང་40་ཞེ་གྲངས་ཤིག་གི་མ་གཏོགས་རེད་ཡོད་མ་རེད། ས་ཆ་ཡ་ག་ཕལ་ཆེར་1600་ཙམ་ཞིག་སོང་ཙང་དེ་འདྲ་ཡིན་དུས་སྒང་ལ་གཞོན་སྐྱེས་ནང་ནས་ཡ་ད་ཞིང་ཁ་རྒྱ་ཆེན་པོ་འདེབས་ལས་བྱེད་ཡ་ལ་ཡ་གང་ལྟར་འབད་བརྩོན་བྱེད་མཁན་ཤུགས་ཆེན་པོ་ཡིན་པ་ཡིན་དུས། ད་དེ་ཚོའི་ཐོག་ལ་ཡ་དེང་དུས་ཀྱི་ང་ཚོའི་གི་ལས་ཕོགས་ཀྱི་གླ་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་ཡོང་གི་ཡོད་རེད། ད་ལས་ཕོགས་རེ་རེ་སྒང་ལ་ད་དེང་སང་མི་སྣ་སླེབས་པ་བྱུང་སོང་ན་ཉི་མ་རེ་རེ་ཕལ་ཆེར་སྒོར་མོ་500་ཙམ་སྤྲད་དགོས་ཡ། དེ་འདྲའི་གི་ཨ་ནི་ཐོན་འབབ་ཀྱི་ཐོག་ནས་ཡ་ཡོང་འབབ་ཁོ་རང་བཞིན་ཉུང་རུ་འགྲོ་ཡ་གི་གནས་སྟངས་ཆགས་ཀྱི་ཡོད་དུས། དེ་ཚོའི་ཐོག་ལ་ཡ་ད་ད་ལྟ་ཨ་རི་གི USAID ཟེར་ཡ་གི་དེ་གི་ལས་འཆར་ནང་ལ་ཡ་དེང་དུས་སོ་ནམ་པའི་གི་ད་འཕྲུལ་འཁོར་དཔེར་ན་སྟོན་ཐོག་རྔ་ཡ་སྐོར་ཅིག་གི་འབྲུ་དང་དེ་ཚོའི་རིགས་དེ་སྐྱེད་སྲིང་བྱེད་ཡ་དེ་འདྲའི་གི་ད་གང་ལྟར་མེན་པ་ཝར་ལ་ཡ་གང་ལ་གང་འཚམ་ཉོས་ཡོད་རེད། ད་རེས་ཉེ་ཆར་བཀའ་ཤག་གི་བཀའ་འཁྲོལ་དང་སྦྲགས་བྱས་བྱས་ནས་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་ལ་ཡ་ད་འཕྲུལ་ཆས་དེ་འདྲའི་རེ་རེ་གསར་པ་ཅིག་ཉོ་ཐུབ་ན་ཟེར་ཡ་ཅིག་གི་ང་ཚོ་ལས་འཆར་ནང་ལ་འདུག་སེ་ཡོད་བསྡད་པ་ཅིག་ཡིན། ད་དེ་དང་དེ་འབྲེལ་བའི་གི་སྲིད་བྱུས་ཅིག་ང་ཚོའི་གི་སྲིད་བྱུས་དེ་གཏན་འབེབས་བྱེད་ཐུབ་པའི་གི་རྒྱུ་མཚན་ལ་བལྟས་བྱས་བྱས་ནས་ད་ལྷོ་ཕྱོགས་གཞིས་ཆགས་ལྟ་བུ་ཆ་བཞག་པ་ཡིན་ན། ཡུལ་མི་གི་ཞིང་པ་ལ་ཡ་ཆ་རྐྱེན་གང་རག་གི་ཡོད་པ་ཆ་ཚང་ད་བོད་པའི་ཐོག་ལ་རག་ཡ་ལ་ཡ་སོ་ནམ་སློབ་སྟོན་པའི་གི་སོ་ནམ་ག་རེ་ཟེར་དགོས་རེད། ཕ་གི་བློན་ཆེན་རང་གི་ཐོག་ནས་ཡ་གཞུང་འབྲེལ་གྱི་གསལ་བསྒྲགས་བཏང་བཞག་ཡ་གི་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་ཞེས་བྱས་ནས་དེ་ཞུ་ཡ་ཡིན། ད་དེ་ཙམ་མ་ཡིན་པའི་ནང་སྲིད་ལས་ཁུངས་རང་གི་ཐོག་ནས་ཡ་དེ་འདྲའི་གི་གཞོན་སྐྱེས་ཞིང་པའི་ཐོག་ལ་དོན་གཉེར་བྱེད་མཁན་ཚོ་ཐོག་ལ་ཡ་ཆ་རྐྱེན་འཛོམས་མ་འཛོམས་དེ་འདྲ་བྱུང་བ་ཡིན་ན་དེ་ཚོའི་ཐོག་ལ་ཡ་ད་དངུལ་གྱི་དཀའ་ངལ་སངས་ཡ་དོན་དག་ལ་ཡ་ད་ལོ་ང་ཚོའི་གི་ལས་འཆར་རང་གི་མ་དངུལ་ནང་ནས་ཡ་འབུམ་180་ཙམ་ཞིག་གི་བུ་ལོན་བཏང་ཡ་གི་ལས་འཆར་འདུག་བཟོས་ཡོད་ཞེས་བྱས་ནས་དེ་ཞུ་ཡ་ཡིན། ད་དེ་ནས་བན་དྷ་ར་གི་འགྲོ་ལམ་དེ་རྩིས་གཞི་ད་ལོ་སྔོན་རྩིས་ནང་ལ་ཡ་ང་ཚོའི་གི་འདུག་བཀའ་ཤག་ནས་དམིགས་བསལ་དགོངས་བཞེས་གནང་བྱས་བྱས་ནས་དམིགས་བསལ་ནང་འདུག་སེ་ཕུལ་ཡོད་རེད། ད་ཚོགས་ཁང་གཅིག་གི་ཐོག་ལ་ཡ་དངུལ་འབོར་ཤུགས་ཆེན་པོ་ཟེར་ག་མ་རེད། རེད་དེ་ད་འདི་ཚོགས་ཁང་འདི་ག་པར་བཟོ་བཅོས་གཏང་གི་ཡིན་པས་ཟེར་ཡ་གཅིག་གི་ད་དྲི་བ་འདི་གང་དེ་ལྷག་བསྡད་ཡོད་རེད། ཀེམ་དང་པོ་གཉིས་པ་གཉིས་མ་གཏོགས་ཡོད་མ་རེད། དཀྱིལ་དེ་ཡང་སློབ་གྲྭ་ཞིག་དང་སྨན་ཁང་ད་སློབ་གྲྭ་དེ་བཞིན་ཚུགས་བསྡད་ཡོད་རེད། ད་ཁོ་རང་ཚོ་ཟེར་ཡ་ལ་ཀེམ་དང་པོ་ལ་མེད་པ་བྱས་གཉིས་པ་ལ་མ་ཡིན་པ་བྱས་མི་མེད་སའི་གི་ས་དཀྱིལ་དེ་ཡང་འགྲོ་ལམ་འགྲོ་ཕྱོགས་དེ་གི་ཁྱད་པར་ཆགས་ཀྱི་འདུག་དེ་རྒྱབ་རོགས་བྱེད་ཟེར་གྱི་ཡོད་རེད། དེ་རྒྱབ་ཡ་གི་ལས་འཆར་དེ་ཡང་USAID གི་ལས་འཆར་ཁོངས་ལ་ཡང་ཚུད་ཐུབ་མ་ཐུབ་དཀའ་ངལ་འཕྲད་ཡོང་གི་འདུག་སོང་ཙང་ད་ཀེམ་དང་པོ་ལ་དགོས་ཟེར་ན་ཀེམ་དང་པོ་ལ་བཟོ་རྒྱུ་རེད། གཉིས་པ་ལ་དགོས་ཟེར་ན་གཉིས་པ་ལ་བཟོ་ཡ་གི་དངུལ་གཅིག་ང་ཚོ་ད་ལོ་སྔོན་རྩིས་ནང་ལ་ཏན་ཏན་འདུག་སེ་བླུགས་བཞིན་ཡོད་ཞུ་ཡ་ཡིན། ཕལ་ཆེར་དེ་འདྲ་ཞིག་རེད་ཤག་ཚོགས་འདུ། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་མང་མཐའ་སྐར་མ་10་རེད། ང་ཚོ་ཆུ་སྤྱི་ཡོངས་ཀྱི་ཐོག་ལ་ད་མང་པོ་ཞུ་ཡས་མེད། ད་ང་ཕལ་ཆེར་གྲོས་ཚོགས་འདི་ནང་ལ་ནང་སྲིད་ལ་འཆར་གཞི་མང་ཤོས་འདྲ་ཞིག་གླེང་བསྡད་ཡོད། དེ་སྔ་ནས་དེ་ཡིན་དུས་ད་རིང་གི་དམིགས་བསལ་གྱི་དུས་གོ་སྐབས་མང་པོ་ཁྱེད་ཞུ་གི་མེད། ད་ཁོང་བཀའ་བློན་མཆོག་ནས་ལན་འདེབས་ནང་ལས་ག་ལ་གང་འཚམ་ཅིག་གསལ་པོ་ཆགས་སོང་། བྱས་ཙང་དེ་ཡིན་དུས། ཁ་སང་སྔོན་ལ་གི་ངས་ཀྱི་ཅིག་ལ་འབྲེལ་བ་ཆགས་ནས་འདུག་ཞུས་ཡིན། སྤྱི་ཡོངས་ཀྱི་ད་གཞིས་ཆགས་ཁག་ནང་ལ་ད་ལྟ་གི་ས་ཡ་23་ནང་ནས་ད་ཅིག་དམིགས་བསལ་གྱི་གཞིས་ཆགས་ཁག་ལ་ འཛུགས་སྐྲུན་རེད། ད་ཅིག་ཞིང་ལས་རང་མ་བསྡད་པ་ཡིན་ན་ཨ་ནི་ཡང་ཅིག་ད་ངས་དཀའ་ངལ་འཕྲད་ཀྱི་ཡོད་ག་ད་ཁོང་ལ་གསུངས་པ་ནང་བཞིན་དེ་འདྲའི་རེད་ཡིན་ན་དེ་མིན་པའི་གི་ད་འཆར་གཞི་ཡོད་གསུངས་སོང་། བྱས་ཙང་དེ་ཡིན་ན་ད་ད་ག་རང་རེད། བྱས་ཙང་ང་ག་རེ་ཟེར་ཡིན་ན་དེ་སྔ་ཡང་ཞུས་ཡིན། ཟབ་སྦྱོང་དང་ཅིག་ཞིབ་འཇུག་དང་དེ་འདྲའི་རྐྱང་རྐྱང་གི་ལས་རིམ་གྱི་དུས་ཚོད་མང་པོ་ཅིག་འགྲོ་སོང་། མི་མང་གིས་ད་ཅིག་རག་ཡ་མེད་པ་རེད། ད་ལི་ཐང་ཆད་རེད། གནས་སྟངས་ཆགས་འགྲོ་གི་འདུག་བྱས་ཙང་འདི་ཡིན་དུས་ག་འདི་ད་ད་ལྟའི་ཆ་ལ་ལས་རིམ་མང་པོ་ཅིག་དང་འཆར་གཞི་མང་པོ་ཅིག་ཡོད་སོང་ཡིན་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ངས་ཀྱི་ཁོང་བཀའ་བློན་གསུངས་པ་བདེན་པ་རེད། ང་ཚོའི་དཀའ་ངལ་ཅིག་ག་རེ་ཟེར་ན། གཞུང་དང་མི་མང་བར་ལ་ཁ་ལོ་ད་ཅིག་འབྲེལ་བ་ལབ་དགོས་རེད། དཀའ་ངལ་འདི་གནས་སྟངས་འདི་གསལ་པོ་ཧ་གོ་མ་ཐུབ་པའི་དཀའ་ངལ་ཅིག་རེད་ཤག་བསམ་གྱི་འདུག་ད་དེ་སྔ་ས་གནས་འགོ་འཛིན་མ་འདྲ་མ་འདྲ་སླེབས་དུས་ག་འདི་གཞིས་ཆགས་ལ་གནས་སྟངས་མ་འདྲ་མ་འདྲ་ད་སྐུ་ངོ་མཁྱེན་གྱི་ཡོད་རེད། སྐུ་ངོ་ང་རང་ཚོའི་མཉམ་དུ་འདུག་ཟེར་ནས་མི་སྒེར་ཕྱག་ལས་གནང་མྱོང་རེད། བྱས་ཙང་འདི་ཡིན་དུས་ག་འདི་མཚམས་མཚམས་ས་གནས་འགོ་འཛིན་ཚོ་གིས་དངོས་གནས་ཀྱི་གལ་ཆེན་པོ་བརྩིས་ནས་དེ་ནས་མར་གསལ་བསྒྲགས་ག་རེ་གནང་བ་དེ་ཚོ་ལ་མི་མང་མདུན་བསྡུ་སྐོང་གནང་བྱས་ནས་མར་གསལ་བཤད་བྱས་གལ་ཆེན་པོ་རེད་བསམ་གྱི་འདུག་མཚམས་མཚམས་ནི་དེང་སང་ཁ་ཤས་ཀྱིས་ནི་མང་ཆེ་ཅིག་གིས་འདུག་སེ་བྱས་ནས་དེ་ནས་མར་གང་བཀའ་ཕེབས་པ་དེ་པར་ལོག་བརྒྱབ་བྱས་ནས་མར་བཀྲམ། ཨ་ནི་མི་སྒེར་ལ་རྒྱ་ཁོངས་ཀྱི་གནས་སྟངས་སྐུ་ངོ་མཁྱེན་གྱི་ཡོད་རེད། འདྲ་མ་འདྲ་ག་འདྲ་ཡོད་མེད། འགའ་ཤས་ཀྱིས་ནི་ཝི་ཆེ་ཊི་ནང་ལ་བཏང་ཡ་འདྲ་བོ་དང་ཨེ་འདྲ་འདྲ་བོ་བྱས་ནས་ད་དགོངས་པ་ག་རེ་ཡོད་པ་དེ་ཏག་ཏག་མི་མང་ནང་ལ་མར་འཁྱོལ་ཐུབ་ཀྱི་ཡོད་ན། ཨ་ནི་མི་མང་གི་བསམ་ཚུལ་ག་རེ་ཡོད་པ་དེ་ཏག་ཏག་ཡར་འཁྱོལ་ཐུབ་ཀྱི་ཡོད་ན་མེད་ན་བསམ་འདི་ངས་དོགས་པ་ཆེན་པོ་ཞིག་འདུག་ཞུ་ཡ་ཡིན་པ་ཚོགས་གཙོ། བྱས་ཙང་འདི་ཡིན་དུས་ངས་དེ་སྔ་ནས་ཞུས་རེད། ས་གནས་འགོ་འཛིན་ལབ་ཡ་དེ་ད་ལྟའི་ཆ་ལ་ནང་སྲིད་ཀྱི་འོག་ལ་ཡོད་རེད། དེ་ནས་ས་གནས་འགོ་འཛིན་དངོས་གནས་ཕྱག་ལས་གནང་མཁན་ཅིག་ལ་སྐུ་ངལ་ཞེ་པོ་ཅིག་ཡོད་རེད། འདི་ནང་སྲིད་གཅིག་པོ་ཅིག་མེད་པ་ལྷན་ཁག་ཚང་མ་གི་སྐུ་ཚབ་ཆགས་བསྡད་ཡོད་རེད། མི་སྒེར་ཆགས་དུས་འཕྲོད་བསྟེན་གྱི་འགན་འཛིན་ལྷན་ཚོགས་ནང་ཚོགས་གཙོ་ཆགས་བསྡད་ཡོད་རེད། ཤེས་རིག་གི་ཐོག་ནས་དུས་ཆགས་བསྡད་ཡོད་རེད། ནང་སྲིད་ཀྱི་ཐོག་ནས་ཨ་ཅང་ཅང་ད་ཆོས་རིག་ལས་ཁུངས་དང་ཆ་ཚང་དེ་ལྷན་ཁང་ག་རེ་གི་ཐོག་ནས་ནས་འབྲེལ་བ་གནང་ན་ཕྱག་ལས་གནང་འགན་འཁྱེར་མཁན་དེ་ནང་སྲིད་སྐུ་ཚབ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ས་གནས་འགོ་འཛིན་ཆགས་བསྡད་ཡོད་རེད། དེ་ཡིན་དུས་ས་གནས་འགོ་འཛིན་འདི་དེ་སྔ་ཡང་ཞུ་ཡིན། ང་རང་འདུག་ལྟ་དུས་གང་དེ་གཅིག་གཞུང་དང་མི་མང་བར་རེད། སྒྲིག་འཛུགས་དང་མི་མང་བར་ལ་གལ་གནད་ཆེ་ཤོས་ཆགས་འདུག་དེ་སྔ་བཀའ་འདྲི་ཞུས་ཡིན། ད་ལྟའི་འདིའི་སྒང་ལ་མ་བཏང་སྔོན་ལ་ཟབ་སྦྱོང་འདྲ་བོ་དང་ཁོང་ཚོ་ལ་གཅིག་འདི་ཡག་པོ་གནང་དགོས་འདུག་ཞུས་ཡིན། ད་ད་ལྟའི་ངས་བཀའ་འདྲི་ཞུས་དེ་ག་ཟེར་ན་དེ་སྔ་གི་ད་ལས་བྱེད་དམིགས་བསལ་གྱི་ཟབ་སྦྱོང་ཅིག་ཟབ་ཁྲིད་ཅིག་གནང་དགོས་རེད། བྱས་ཙང་འདི་ཡིན་དུས་ག་འདི་འདི་ཚོའི་ནང་ནས་ས་གནས་འགོ་འཛིན་ལ་ཡང་ཟུར་དུ་དེ་འདྲའི་ཟབ་ཁྲིད་གནང་དགོས་རེད། གནས་སྟངས་ག་འདྲའི་ཛ་དྲག་ཆགས་ན་འདི་ལ་གདོང་ལེན་གནང་ཐུབ་ཡ་རེད་བ། མི་སྒེར་གྱི་གནས་སྟངས་དེ་ཚོ་རྒྱུས་ཡོད་གནང་ཐུབ་ཡ། འདི་ངས་ཧ་ཅང་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ད་ད་ལྟ་བློ་ཕམ་པ་ཞིག་ལ་ཞུ་དགོས་རེད། ག་རེ་ལབ་དགོས་རེད། ད་ལྟའི་ཁ་སང་དེ་བ་གསལ་བཤད་གནང་དུས་ག་འདི་ས་གནས་འགོ་འཛིན་འགྲོ་མཁན་རག་གི་མི་འདུག་གསུངས་པ་ཡིན་ན་ལས་བྱེད་ནས། འདི་ངས་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག་འདི་མ་མི་མང་ལ་གོ་ནའི་བློ་ཕམ་གཅིག་རེད་ད། ལས་བྱེད་དེ་ཚོ་ནང་ལ་གི་ཁོ་རང་ཚོ་ལ་གཅིག་མཐོང་ཚུལ་གཅིག་ཆགས་ཀྱི་རེད་བསམ་གྱི་འདུག་གཞུང་གི་བཀོད་སྒྲིག་གི་ལས་བྱེད་ཅིག་ཡིན་པ་ས་ནས་ཞུ་དགོས། ཁོ་རང་གཞུང་གིས་ག་པར་བཏང་བ་ཡིན་ན་འཇོན་ཐང་ཅིག་དང་གཞུང་གིས་བཏང་གནང་དུས་ག་འདི་མི་དེ་གི་འཇོན་ཐང་ཅིག་དང་མི་དེ་དེ་འདྲའི་འོས་བབ་ཅིག་ཟིན་བཏང་གནང་གི་རེད། འདི་ལ་ས་གནས་འགོ་འཛིན་བཏང་གནང་རྒྱུ་དེ་གས་ང་རང་ལ་ཆེ་མཐོང་ཡིན་བསམ་ནས་ཕེབས་དགོས་རེད་བསམ་གྱི་འདུག་འདི་སོ་སོ་མི་མང་ལ་ཞབས་ཕྱི་ཞུ་ཡ་ཡིན་ན་སོ་སོ་གི་རྣམ་དཔྱོད་སྟོན་ས་གོ་སྐབས་ཡག་ཤོས་ཅིག་རེད། ད་རེས་ངས་འདི་རྒྱུན་ཞུ་ཡ་ཡིན། ང་རང་གཞུང་ཞབས་ལས་བྱེད་དེ་འདྲ་མང་པོ་ཤེས་ཀྱི་ཡོད། ང་ཚོ་ད་འགྲོ་ས་རེད་ལབ་ཀྱི་འདུག་བྱས་ཙང་ངས་འདི་ཡིན་དུས་འགྲོ་མཁན་མེད་པ་ཙང་ངས་རྩ་བ་ཉིད་ནས་མ་རེད་ཤག་ངས་འདི་ཞུ་ཡ་ཡིན་རོ། ད་རེ་ཟུང་རེ་ཟུང་དཀའ་ངལ་ཡོད་སྲིད་ཀྱི་རེད། སོ་སོ་སྒེར་གྱི་དཀའ་ངལ་ཡོད་སྲིད་ཀྱི་རེད། དེ་ནས་སྤྱི་ཡོངས་ཀྱི་སྒྲིག་འཛུགས་ཅིག་བཟོས་དགོས་རེད་བསམ་གྱི་འདུག་མི་ཤེས་འདི་འདྲས་ཀྱི་ན་ཚང་མས་ང་དེ་འགྲོ་གི་མེད་དེ་འགྲོ་གི་མེད་ལབ་ན་སྣང་བ་ག་འདྲས་བྱས་ན་ནི་ང་རང་ཚོ་ལས་བྱེད་ཀྱི་འདི་ག་འདྲས་བསྡད་ཀྱི་རེད། ང་ཚོ་ཆབ་སྲིད་པ་གནས་སྟངས་ག་འདྲས་ཡིན་ནའི་ཁོ་འགྱུར་བ་འགྲོ་འགྲོ་གི་རེད་ན་རྒྱ་གར་གཞུང་ནང་བཞིན་བྱས་ནས་གཞུང་གི་འཛིན་སྐྱོང་འདི་བརྟན་པོ་བྱས་ན་དཀའ་ངལ་ཡོད་མ་རེད། བྱས་ཙང་འདི་ཡིན་དུས་ངའི་བསམ་པ་ལས་བྱེད་ཚང་མ་ལྷག་བསམ་རྣམ་དག་ཁོ་རང་ཚོ་དེ་ཞུས་ཚར་ནས་གཞུང་དངོས་གནས་ཀྱི་ད་ཅིག་མི་མང་ལ་ཞབས་ཕྱི་ཞུ་ཡ་རེད། གཞུང་འདིའི་སྒྲིག་འཛུགས་ལ་འགན་འཁྱེར་གྱི་རེད། འཁྱེར་ཡ་གི་དེ་འདྲའི་རྐྱང་རྐྱང་རེད་བསམ་གྱི་འདུག་ང་རང་ད་ག་རང་ཡིད་ཆེས་བྱེད་ཀྱི་ཡོད། ཙང་འདི་ཡིན་དུས་ག་དེ་ཁོང་ཚོ་གི་ཆེ་མཐོང་ལ་ཡི་གནོད་ཀྱི་རེད་བསམ་གྱི་འདུག་ད་དེ་ནས་ང་ག་རེ་འབོད་སྐུལ་ཞུ་འདོད་བྱུང་ཟེར་ན། ས་གནས་འགོ་འཛིན་གྱི་གནས་རིམ་འདི་སྤར་ན་ཡག་ས་རེད་བསམ་གྱི་འདུག་ས་གནས་ཁག་ལ་དཀའ་ངལ་གཅིག་འདི་འཕྲད་འདུག་མཚམས་མཚམས་གནས་རིམ་འདི་ད་ཁོ་རང་གནས་སྤར་ཆགས་རེད། ཨ་ནི་བེ་གས་བཞག་ན་འགྲིག་གི་མ་རེད་བསམ། ནས། ལས་ཀ་གནད་འགག་གལ་ཆེན་པོ། ལས་འགན་གལ་ཆེན་པོ་ཡིན་དུས་གང་དེ་འདི་གནས་རིམ་འདི་གཞི་བཟུང་ཅིག་སྤར་དགོས་བསམ། དྲུང་འཕར་སྤར་དགོས་ན་ར་ཟུང་དྲུང་སྤར་དགོས་ན་ག་རེ་སྤར་དགོས་ན་གང་ཅི་འདི་སྤར་དགོས་འདུག་བསམ་གྱི་འདུག་མི་ཤེས། ད་ང་ཚོ་གི་ད་ལྟ་ང་ཚོ་ཚང་མ་སེམས་འཚབ་ཡོད་དེ་ལྔ་དང་50་གསུང་གི་ཡོད་རེད། ལྔ་དང་50་ལ་ག་རེ་ག་རེ་གྲ་སྒྲིག་གནང་གལ་ཆེ་ཤོས་གྲ་སྒྲིག་གནང་དེ་སྒྲིག་འཛུགས་འདི་ཧྲག་ཐག་ཐག་བསྡད་ཐུབ་ཡ་གི་གྲ་སྒྲིག་གནང་དགོས་དེ་གནད་འགག་ད་གལ་ཆེ་ཤོས་རེད་བསམ་གྱི་འདུག་སྒྲིག་འཛུགས་འདི་གི་ཕྱག་ལས་གནང་མཁན་འགོ་ཁྲིད་མཁན་དེ་ཚོ་ཡག་པོ་དགོས་ཡ་དང་མུ་མཐུད་ནས་གནས་ཐུབ་ཡ་དེ་གལ་ཆེན་པོ་ཡིན་དུས་ག་དེ། ཨ་ནི་ས་གནས་འགོ་འཛིན་ང་ཚོ་ད་ལྟ་འཕྲལ་སེལ་འཕྲལ་སེལ་འདྲ་བོ་རྐྱང་རྐྱང་བྱས་པ་ཡིན་ན། ནི་ཕུགས་རྒྱང་རིང་པོ་གནས་སྟངས་ག་འདྲས་ཆགས་ཀྱི་རེད། ད་དོན་ངས་ཞུ་ཡིན། ས་གནས་འགོ་འཛིན་དེ་ཚོ་ཧྲ་ཏག་ཏག་ཡག་པོ་ཕྱག་ལས་གནང་ནས་དེ་བྱེད་དུས་ཉམས་མྱོང་བསགས་ས་སྡིངས་ཆ་ཡག་ཤོས་རེད། ད་དེ་ལ་ཕྱག་ལས་གནང་ནས་ཡར་ཕེབས་ནས་ལྷན་ཁང་ཁག་ལ་དྲུང་ཆེ་གནང་རྒྱུ་དང་དེ་ཚོ་གི་དངོས་གནས་ཀྱི་གནས་སྟངས་ཚང་མ་མགོ་ཚོས་ནས་ཕྱག་ལས་གནང་བདེ་བོ་དང་ག་རེ་ཡིན་ན་གི་ཅིག་འཆར་གཞི་སྒྲིག་ན་སྒྲིག་བདེ་བོ་ཡོད་རེད། བྱས་ཙང་འདི་ཡིན་དུས་ང་དེ་འདི་ངས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་ནང་སྲིད་གཅིག་པོ་ཅིག་མ་རེད། བཀའ་ཤག་ལྷན་རྒྱས་ཚང་མ་གི་དགོངས་པ་བཞེས་དགོས་ཡ་ད་འདི་གནད་འགག་ཅིག་འདུག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོས་གོ་སྐབས་གནང་བ་ཐུགས་རྗེ་གནང་། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ལས་ཁུངས་དང་འབྲེལ་བྱས། ཨ་ནི་ད་ལྟ་དེ་ད་ལྟ་མོ་ཧ་ལི་ད་ལྟ་སུད་ཚོང་རྒྱབ་ས་ལ་དུས་ཚོད་དཀའ་ངལ་ཆེ། ད་དེ་སྔ་དུས་མ་ཞུས་པ་བྱས། ཨ་ནི་ཕྱིས་སུ་དུས་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཤག་ད་ལྟ་ཁོ་རང་ཚོ་ཚོང་རྒྱག་ས་གི་ད་ལྟ་ས་ཆ་དེ་ས་གླ་དང་འབྲེལ་བྱས། ཁོ་རང་ཚོ་དུས་འདི་སྔོན་དུ་བ་དཀའ་སྡུག་མང་པོ་ཞུས་ཤག་ཨ་ནི་ཕལ་ཆེར་འདི་སྔོན་དུ་བ་ཕལ་ཆེར་ཕྱག་གྲོགས་བཀའ་བློན་གཅིག་གིས་དུས་ཅིག་རོགས་པ་ཡ་འབད་བརྩོན་ཞུས་ཡོད་ས་རེད། ད་ཡིན་ནའི་ད་ལྟ་དཀའ་ངལ་འདི་ད་ལྟ་སེལ་ཐུབ་མི་འདུག་དེ་ཡིན་དུས་ཁ་སང་ང་དེ་ས་གནས་ས་ཐོག་ལ་དུས་མ་སྐོར་སྐྱོད་འགྲོ་དུས་དེ་ལ་རྟོག་ཞིབ་འདྲ་བོ་བྱེད་ཡས་ཀྱི་འབད་བརྩོན་བྱས་ཡིན་ཏེ། ད་ཐུག་ས་འདྲ་བོ་དེ་ཁོ་རང་ཚོ་དེ་ད་ལྟ་ས་ཆ་དེ་དུས་རང་སྐྱོང་སྡེ་ཚན་ཅིག་བྱས། ཨ་ནི་དེའི་གི་ད་ལྟ་ཚོགས་གཙོ་འདྲ་བོ་དེ་མི་སྒེར་ད་ལྟ་པན་ཇབ་ཀྱི་སྤྱི་ཁྱབ་བློན་ཆེན་ཁོ་རང་ཆགས་བསྡད་ཡོད་དུས་ད་ཁོ་རང་རང་ལ་ཐུག་བསྡད་ཡོད་ས་རེད། ཨ་ནི་ཁོ་རང་རང་ལ་ཐུག་ཡོད་དུས་ད་ལྟ་ང་ཚོའི་གི་ད་ལྟ་ས་གནས་འགོ་འཛིན་ཐད་ཀར་འབྲེལ་བ་ཡོད་པ་ད་ལྟ་སྤོན་ཊ་ཁོ་རང་གིས་དུས་འབད་བརྩོན་ད་གནང་གི་འདུག་དེ་ད་ཡིན་ནའི་ཁོ་རང་གིས་ག་ཚོད་སྙོབ་ཐུབ་ཀྱི་ཡོད་ན་བསམ་གྱི་འདུག་དེ་ཡིན་དུས་ནང་སྲིད་ལྷན་ཁང་རང་ནས་ད་དུས་ཅིག་འབད་བརྩོན་གནང་རོགས་བྱེད་དང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ད་འདི་ལྷན་ཁང་ལ་ཞུས་ན་ད་འགྲིག་འདུག་དེ་ཡིན་ནའི་འདི་དང་འབྲེལ་བ་བཏགས་བྱས་ཡང་ང་ད་ལྟ་འབོད་སྐུལ་ཅིག་ཞུ་ཡ་ཡོད། ད་ལྟ་མེག་ལོར་ལ་ང་ཚོ་དེ་གསེར་ཁོང་མགྲོན་ཁང་བ་དེ་ལ་ཡ་དུས་བཙུན་མ་བོད་པའི་བཙུན་མ་ང་ཚོ་བདུན་བརྒྱད་ཅིག་འདུག་ཁོ་རང་ཚོ་དགོན་པ་ནང་ལ་མེད་པ་བྱས་སྔས་མ་ནས་ཕྱི་ལོ་1980་དོ་བ་ནས་དུས་ད་མཚམས་འདྲ་བོ་བྱས་བྱས་བསྡད་ཀྱི་ཡོད་གསུངས་སོང་། བོད་ནས་ཕེབས་ཤག་ཚང་མ། ཨ་ནི་ཁོ་རང་ཚོའི་གི་གནས་སྟངས་དེ་དུས་སུ་ཐེ་ཡོང་དུས་ད་ཁང་པ་བསྡད་ས་དང་ནས་ཆུང་ཆུང་དེ་འདྲ་ཞིག་འདུག་དེ་ཡིན་ནའི་ཁྲུས་ཁང་དང་གསང་སྤྱོད་དེ་གས་ད་ཁྲུས་ཁང་ད་འདུག་ཁོ་ར་མི་འདུག་ཨ་ནི་གསང་སྤྱོད་ཆུང་ཆུང་ཅིག་འདུག་རོ། འདིའི་ནང་ལོགས་ལ་གསང་སྤྱོད་གཅིག་ཆུང་ཆུང་ཅིག་འདི་ཆུ་མེད་པ་ཅིག་དེ་འདྲའི་གི་གནས་སྟངས་ཆགས་བསྡད་ཤག་དེ་ཡིན་དུས་དེ་ལས་དུས་ཅིག་སེལ་ཐབས་གནང་སྐྱོང་ཡོང་བ་ཞུ་ཞེས་ཞུ་ཡ་ཡིན། འདི་ཞུས་པ་དང་སྦྲགས་ད་ངེད་ཀྱི་དེ་འབོད་སྐུལ་ཅིག་ག་རེ་ཞུ་ཡ་ཡིན་ཟེར་ཞུས་པ་རེད་བྱས་ན། ད་ང་རང་ཚོའི་གི་འདི་སྔོན་གྱི་ངའི་གྲོས་ཚོགས་ནང་ལོགས་ལ་ཞུས་ཡིན། ང་ཚོའི་གི་མི་རབས་རྒན་པ་ཚོ་དུས་སྐུ་ལས་མང་པོ་བསྐྱོན་བྱས། ཐོག་མར་དུས་ད་ལམ་བཟོ་དེ་འདྲ་རྒྱུགས་བྱས། ད་ལྟའི་ཆ་ལ་ད་ལོ་70 80 90་དུས་ཕེབས་ཡོང་གི་ཡོད་རེད། ཁོང་རྣམ་པ་ཚོ་ནང་ལོགས་ནས་རེད་བ། གནས་སྟངས་དམིགས་བསལ་གྱི་ཁ་ཤས་ལ་ད་བུ་ཕྲུག་ཡོད་པ་རེད་བྱས་ནས་བུ་ཕྲུག་གིས་ད་མ་ལྟ་ནས་བསྡད་མཁན་དེ་འདྲས་ཡོད་རེད། ཁ་ཤས་ལ་སྔོན་ནས་ཁོ་རང་ཚོ་ལ་སྤུན་ཀྱག་མེད་བྱས་བསྡད་མཁན་དེ་འདྲས། དེ་འདྲའི་ང་ཚོའི་གི་ས་ཆ་པ་ར་པ་ར་དུ་བ་ལ་ད་གཞིས་ཆགས་ཁག་དུ་བ་ཡིན་ནའི་རེད། ག་བ་ཡིན་པ་རེད་བྱས་ནས་ཕལ་ཆེར་ཡོད་ས་རེད། དེ་ཡིན་དུས་དེ་འདྲའི་གི་གྲངས་ཐོ་ཅིག་ངེས་པར་དུ་བསྡུ་རོགས་གནང་ཞེས་བཅས་ཞུ་ཡ་ཡིན། ཨ་ནི་ཁོང་རྣམ་པ་ཚོས་ཀྱི་གནས་སྟངས་འདི་གའི་གི་ཐོག་ལ་གཟིགས་ཞིབ་ནན་པོ་བྱས་ནས་གནང་རོགས་གནང་ཞེས་བཅས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་ས་ཡ་23ཅིག་ཨ་རིའི་སྲིད་གཞུང་གི་ཐོག་ནས་ཡར་ལས་འཆར་ཅིག་འདུག་སེ་ཡོད་རེད་དེ། གཞིས་ཆགས་ཁག་གི་ནང་ལ་ཡང་ག་ཚོད་ཙམ་བབས་ཀྱི་ཡོད་མེད་ཐོག་ལ་ཡང་ཐེ་ཚོམ་ཡོད་བསྡད་པ་ཞིག་སྐོར་ལ་ཡང་འདུག་སེ་བཀའ་གནང་སོང་། རྩ་བའི་ཐུགས་ཁག་ཡོད་མ་རེད། ལས་འཆར་ཁོ་དངོས་སུ་ལག་ལེན་བསྟར་མཁན་དང་གཟིགས་བསྡད་མཁན་གཉིས་ཀྱི་གནས་སྟངས་ཞེ་དྲག་ཁྱད་པར་ཡོད་རེད། སོང་ཙང་རྩ་བའི་འདི་ཚོའི་ཐོག་ལ་ཡང་ད་ཞུས་པ་ཡིན་ན། དཔེར་ན་ནང་སྲིད་ལས་ཁུངས་རང་གི་ད་ལོའི་ད་ལོ་གཉིས་ཀྱི་ད་ལྟ་ཨ་རི་གི་ལས་འཆར་ དེའི་ནང་ལ་མར་གཟིགས་ཡོང་པ་ཡིན་ན། ཕལ་ཆེར་བྱེ་བ་8་ཙམ་ཅིག་ལས་འཆར་འདུག་སེ་ཡོད་རེད། ད་དེ་ཡོད་པའི་ནང་ནས་ད་གཅིག་གཅིག་གཉིས་གཉིས་མར་དམིགས་བསལ་ཞུ་ཐུབ་ཡ་མི་འདུག་རྒྱས་པོ་ཞེ་དྲག་རེད། རེད་དེ་ད་གང་ལྟར་དེའི་ནང་ལས་སྙིང་བསྡུས་ཤིག་དེ་རིང་དེ་དྲི་བ་ཕེབས་པ་ཡིན་དུས། ངས་བསམ་མ་ཤེས་ན་ཕལ་ཆེར་མ་འགྲིག་ངེས་སུ་ད་ཆགས་བསྡད་ཀྱི་འདུག་དེའི་ནང་ལ་ཡ་ད་ད་ལྟ་ང་ཚོ་གནད་འགག་ཆེ་ཤོས་གཅིག་བར་ལམ་གཞིས་ཆགས་ཁག་མང་པོ་ཞིག་ནང་ལ་ཡ་སྐོར་སྐྱོད་བྱས་བྱས་ནས་ས་གནས་སོ་སོའི་ནང་ལས་འཆར་གང་དང་གང་འོས་པ་འདུག་མ་འོངས་པ་ལ་ཡ་ལོ་5འི་གི་ལས་འཆར་དེ་རྫོགས་པའི་རྗེས་ལ་ཡ་གཞིས་ཆགས་དེ་རང་ཁ་རང་གསོ་ཐུབ་ཡ་ལ་ཡ་ལས་འཆར་ག་རེ་འདུག་ད་འདི་ས་གནས་འགོ་འཛིན་འདིའི་ནང་ལ་ཆ་ཤས་ལེན་ཆོག་གི་རེད་མ་གཏོགས། དངོས་སུ་འདི་བྱེད་དགོས་རེད་འདི་བྱེད་རྒྱུ་ཡོད་མ་རེད་ཟེར་ཡག་གི་ཆ་ཤས་ལེན་ཡག་དེ་འགྲིག་གི་མི་འདུག་ད་འདིའི་ནང་ལ་ཆ་ཤས་ལེན་མཁན་གཙོ་བོ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་མཉམ་འབྲེལ་ཆགས་བསྡད་ཀྱི་ཡོད་རེད། སློབ་གྲྭ། དགོན་སྡེ་གྲྭ་ཚང་། གཅིག་ཕ་གི་ས་གནས་འཐུས་ཚོགས། དེ་དང་དེ་འབྲེལ་བའི་གི་ད་གང་ལྟར་ས་གནས་སོ་སོའི་ནང་ལ་ཡང་འགན་ཡོད་མཁན་གྱི་སི་ཊེག་ཧོལ་ཌར་དཔལ་ལྡན་ཚོགས་གཙོ་མཆོག་དེ་ཚོ་ཚང་མ་ཚུར་རུག་རུག་བྱས་བྱས་ནས་ད་ང་ཚོའི་གཞིས་ཆགས་འདིའི་ནང་ལ་མ་འོངས་ད་ལོ་50་གནས་དགོས་ཡ་གི་གནས་སྟངས་ཆགས་པ་ཡིན་ན་ད་མཐུན་རྐྱེན་ག་རེ་ག་རེ་ག་རེ་བྱ་དགོས་ཀྱི་འདུག་ཕུགས་རྒྱང་རིང་པོའི་གི་ཅིག་དེ་ཚོ་ལས་འཆར་བཀོད་ཤོག་ཞེས་བྱས་ནས། ཟབ་སྦྱོང་སྔ་རྗེས་མང་པོ་གནང་ཡོད་རེད། འཆར་འགོད་དང་ས་གནས་འགོ་འཛིན་ཚོ་ལ་ཡང་ས་ཆ་ཕྱོགས་བགོས་བྱས་བྱས་ནས། འཆར་གཞི་བཟོ་སྟངས་དང་བསམ་བློ་བཏང་སྟངས་ཡན་ཆད་ནས་བྱས་བྱས་ནས་ཆ་ཚང་ཟབ་སྦྱོང་རབ་དང་རིམ་པ་འདུག་སེ་ཕུལ་ཡོད་རེད། ཕུལ་བའི་མཐའ་མ་དེ་ཡང་ད་འཆར་གཞི་སྤུས་དག་ལོས་ལ་ཡང་རག་ལུས་ཀྱི་ཡོད་རེད། འཆར་གཞི་སྤུས་དག་པོ་ཡོད་ན་དེའི་ནང་ལ་ཚུད་ཀྱི་ཡོད་རེད། རིགས་གཅིག་འཆར་གཞི་སྤུས་དག་པོ་ཡིན་པ་གང་ཞིག་གཅིག་ལ་ཡང་ཨ་རི་གི་སྲིད་གཞུང་གི་དངུལ་གནང་ཡ་དེ་གི་ལྟ་གྲུབ་དང་མ་བསྡད་པ་ཡིན་ན་ཚུད་ཀྱི་ཡོད་མ་རེད། འཆར་གཞི་ག་ཚོད་སྤུས་དག་པོ་ཡིན་པ་ཡིན་ནའི། སོང་ཙང་དེ་འདྲའི་གི་ད་གང་ལྟར་ཆ་རྐྱེན་མང་པོ་ཅིག་བསྐྲུན་པའི་ནང་ནས་ཡང་དཔེར་ན་འདས་པའི་གི་ལོ་གཉིས་ཀྱི་ནང་ལ་ཆ་བཞག་པ་ཡིན་ན། ལྡེ་ར་ལྡུན་ཁུལ་ལ་ཡང་ལས་འཆར་བཟོས་ཡོད་རེད། འབུམ་40་དང་སྟོང་ཕྲག་88་ཀྱི་ཡོད་རེད། མེན་པཱཊ་ལ་ཡང་འབུམ་36་ཙམ་ཞིག་ཡོད་རེད། ད་ནང་བཞིན་བན་དྷ་ར་ལ་ཡང་འབུམ་18་དང་ཁྲི་5་ཙམ་ཞིག་ཡོད་རེད། ཨོ་རི་ས་ལ་ཡང་འབུམ་26་དེ་ཡོད་རེད། མོན་གྷོ་ལ་ཡང་འབུམ་57་ཡོད་རེད། ཧུན་སུར་ལ་ཡང་འབུམ་26། ད་ནང་བཞིན་ལྕགས་སྐུ་དང་དེའི་ཁུལ་ལ་ཡང་འབུམ་67། ཅེས་བྱས་ནས་ད་དེ་ནས་ལུགས་བསམ་དང་དེའི་ཁུལ་ལ་ཡང་འབུམ་58་བྱས་བྱས་ནས་བསྡོམས་པས་ཁེ་ཨ་ནི་བྱེ་བ་གསུམ་དང་ད་བཞི་མན་ཙམ་ཞིག་གི་ལས་འཆར་གཅིག་ཏུ་བཟོས་ཡོད་རེད། ད་དེ་དང་དེ་འབྲེལ་བའི་གི་ནང་སྲིད་ཀྱི་ད་ལྟ་སོ་ནམ་སྦྱོང་བརྡར་ཁང་གི་ནང་ལ་ཆ་བཞག་པ་ཡིན་ནའི་ཕལ་ཆེར་ད་བྱེ་བ་གསུམ་ཙམ་ཅིག་བྱས་ནས་གང་ལྟར་བསྡོམས་པས་བྱེ་བ་8་ཙམ་ཅིག་གི་ལས་འཆར་འདུག་སྤེལ་ཡོད་རེད། ད་འདི་འདས་པའི་ལོ་གཉིས་ཀྱི་ནང་ལ་ད་ལྟ་འགྲོ་བཞིན་པའི་གི་ལས་འཆར་གཅིག་ཆགས་བསྡད་ཡོད་རེད། ད་འགྲོ་རྒྱུ་འདས་པའི་གི་ལོ་གསུམ་གྱི་ནང་ལ་ཡ་ལས་འཆར་བསྐྱར་དུ་ས་གནས་སོ་སོའི་ནང་ལ་ཡ་ད་མ་ཚུད་པ་དེ་ཚོའི་རིགས་དེ་ཆ་ཚང་ཞིབ་འཇུག་ཆ་ཚང་བྱས་ནས་ཨ་ནི་ལས་འཆར་ནང་ལ་ཚུད་ཡག་གི་བང་དང་མ་སོན་ང་ཚོས་འདུག་སེ་བྲིས་ཡོད་རེད། ཅེས་ཞུ་བ་ཡིན། ད་ཞིབ་འཇུག་དང་སྦྱོང་བརྡར་ཟེར་ཡ་དེ་ཚོ། ད་ལྟ་ཨ་རི་གི་སྲིད་གཞུང་གི་དངུལ་འདི་ལ་ཡ་ལས་འཆར་ག་འདྲ་ཞིག་ཕུལ་བ་ཡིན་ནའི་ཞིབ་འཇུག་ཚད་དང་ལྡན་པ་ཞིག་མེད་པ་ཡིན་ན་འཆར་གཞི་ཁོ་རང་ཁས་ལེན་གྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ཡ་ད་ལྟ་གྲུབ་གང་ཅིའི་ཆ་ནས་ཡ་གང་ལྟར་ཞིབ་འཇུག་དེ་ཚད་དང་ལྡན་པ་ཞིག་དགོས་ཡ་དེ་ཆ་རྐྱེན་ད་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་ཚོའི་ཐོག་ལ་ཆ་བཞག་པ་ཡིན་ནའི་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་དེ་འདྲའི་གི་ཞིབ་འཇུག་ཚད་དང་ལྡན་པ་བྱེད་ཐུབ་མཁན་ཞིག་མེད་པ་ཡིན་དུས་ཕྱི་ལོགས་ཀྱི་མཁས་དབང་དེ་འདྲའི་སླེབས་བྱས་བྱས་ནས་གླ་ཆ་སྤྲད་དགོས་ཡ་གི་གནས་སྟངས་དེ་འདྲའི་ཆགས་ཏེ་ད་རིམ་པས་དེ་ཚོའི་རིགས་དེ་ང་ཚོའི་སྤྱི་ཚོགས་ནང་ལ་མ་ཡོང་ཡ་ཅིག་ཞིབ་འཇུག་ག་རེ་བྱེད་དགོས་འདུག་ནས་ཚད་དང་ལྡན་པ་ཅིག་ང་རང་ཚོའི་སྒྲིག་འཛུགས་རང་གི་ནང་ལ་ཡ་ཤེས་ཡོན་ཡོད་བསྡད་མཁན་མི་མང་པོ་ཡོད་པ་ཡིན་དུས་དེ་ཚོའི་ཐོག་ནས་འགན་འཁྱེར་ཐུབ་དགོས་ཡ་ཅིག་ཏན་ཏན་ད་དགོངས་པ་བཞེས་ཡ་གི་དུས་ལ་བབས་ཤག་ཞེས་དེ་ཞུ་འདོད་བྱུང་། ད་གཞུང་འབངས་གཉིས་ཀྱི་ལས་དོན་བྱེད་ཕྱོགས་དང་གཅིག་དེ་ཚོའི་རིགས་དེ་ད་དྲ་ལ་ཕྲན་བུ་ཏན་ཏན་ས་གནས་འགོ་འཛིན་འདྲ་མ་འདྲ་རེད། ས་གནས་ནང་ལ་ཡ་མང་ཚོགས་ཀྱིས་འོས་འདེམས་བྱས་བཞག་པའི་འཐུས་མིའི་བསམ་བློ་བཏང་ཕྱོགས་དང་དགོངས་པ་བཞེས་ཕྱོགས་འདྲ་མ་འདྲ་ཡོང་དུས་སྒང་ལ་སྐབས་རེ་དེ་འདྲའི་གི་ལྟ་བ་མཐུན་མ་མཐུན་གྱི་ཐོག་ནས་ཡ་གཅིག་ལས་དོན་ནང་ལ་ཡ་ཐོག་ལ་ཡ་འཐུས་ཤོར་འགྲོ་ཡ་གི་གནས་ཚུལ་འདྲ་དེ་འདྲ་རབ་དང་རིམ་པ་ཡོང་གི་འདུག་སོང་ཙང་ཅིག་ད་ག་རེ་ཡིན་མིན་ལ་མ་ལྟོས་པའི་གི་གང་ལྟར་ང་ཚོའི་གི་ས་གནས་འགོ་འཛིན་ཚོ་ཐོག་ལ་ཡ་སྐབས་རེ་ཟབ་སྦྱོང་ཕུལ་ཡ། ལས་གཞི་འདེམས་ངོ་ལྷན་ཁག་རང་ནས་དམིགས་བསལ་གྱི་ད་ན་ནིང་ཆ་བཞག་པ་དཔེར་ན་སིམ་ལ་དང་གཅིག་དེ་ཚོའི་ཐོག་ལ་ཡ་ཟབ་སྦྱོང་སྔ་ཕྱི་ཕུལ་ཡོད་རེད། འདིའི་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ལས་བྱེད་ཚོ་ཐོག་ལ་ཆ་བཞག་པ་ཡིན་ན་ཟབ་སྦྱོང་དེ་ཚོ་རིགས་དེ་ཕུལ་དགོས་ཡ་དེ། དེང་དུས་ཀྱི་ད་འགྲོ་ལུགས་དང་གནས་སྟངས་དང་མཐུན་པའི་གི་འཛིན་སྐྱོང་བྱེད་ཡག་གི་ཨ་ནི་བསམ་བློ་ཅིག་འཁོར་དགོས་ཀྱི་ཡོད་པ་ཡིན་དུས། དུས་ཚོད་དང་བསྟུན་བྱས་ནས་ཟབ་སྦྱོང་གནང་ཡ་དེ་ཚོའི་རིགས་དེ་ཏན་ཏན་འགོ་ཁྲིད་དུས་སྐབས་མ་ཤོར་ཅིག་ཏན་ཏན་གནང་བསྡད་ཀྱི་ཡོད་པ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། ད་ད་ལོའི་གི་དཔེར་ན་ང་ཚོའི་གི་གཞིས་ཆགས་ནང་ལ་ཡ་གཞིས་འགོ་འགྲོ་ཡ་དང་ཅིག་དེ་ཚོའི་རིགས་དེ་སྐབས་སྐབས་ལ་ཏན་ཏན་རང་བཞིན་བཀའ་ཤག་ལ་དཀའ་ངལ་མང་པོ་འཕྲད་ཡོང་གི་འདུག་སོང་ཙང་ས་གནས་ཁུལ་གྱི་གནས་སྟངས་དང་བསྟུན་པའི་གི་མི་གི་ནུས་པ་དེ་ས་གནས་དེ་གི་གནས་སྟངས་དང་བསྟུན་པ་ཅིག་ལས་ཀ་ལས་དེ་ངོས་ཅིག་གཟིགས་དགོས་ཀྱི་ཡོད་རེད། སྐབས་རེ་ས་གནས་ཀྱི་གནས་སྟངས་དང་ད་དེ་འདྲའི་མ་མཐུན་པའི་དབང་གིས་ལས་བྱེད་མ་གིར་སླེབས་ཡོང་པའི་སྒང་ལ་ཡ་ཨ་ནི་སྤྱི་ཚོགས་ནང་ལ་ཡ་ཁྲ་ལ་ཕྲན་བུ་ཅིག་གི་གོ་བརྡ་མ་འཕྲོད་པའི་གི་རྐྱེན་བྱས་ནས་དཀའ་ངལ་འཕྲད་ཡ་འདྲ་དེ་འདྲའི་གི་སྐབས་རེ་གནས་ཚུལ་ཏན་ཏན་ཡོང་གི་འདུག་སྟེ། ད་ད་རིང་དཔེར་ན་ད་ལོའི་ལོ་ལ་ཆ་བཞག་པ་ནི་འདས་པའི་གི་བཀའ་ཤག་གི་དགོངས་པའི་ནང་ལ་ག་རེ་ཡོད་རེད་ཟེར་ན། ལས་བྱེད་ཀྱི་བརྒྱ་ཆ་37་ཨ་ནི་ཕྱོགས་མཐའ་ཁག་གི་ས་གནས་འགོ་འཛིན་ཚོགས་པ་མེད་བཏང་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན་ཞེས་བཞིན་ད་གྲོས་ཚོགས་སྔ་ཕྱིའི་ནང་འདུག་སེ་བཀའ་མོལ་བྱུང་བ་རེད། ད་37་ཆ་ཚང་ལོངས་ཐུབ་ཀྱི་ཡོད་མེད་ཞུ་ཐུབ་ཀྱི་མི་འདུག་སྟེ། དེ་རིང་བར་གྱི་གནས་སྟངས་ལ་བལྟས་ཡོང་པ་ཡིན་ན་ཕྱོགས་མཐའ་ཁག་གི་ས་གནས་འགོ་འཛིན་ད་བུད་མེད་ཁག་བདུན་ཙམ་ཞིག་ཡོད། ཕྱོགས་མཐའ་ཁག་གི་ས་གནས་ནང་ལ་ཡང་ཕྱག་ལས་གནང་བསྡད་མཁན་ལས་བྱེད་གྲངས་25་ཙམ་ཞིག་བྱས་ནས་32་དེ་འདྲ་ཆགས་ཀྱི་འདུག་ཞེས་བྱས་ནས་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོར་མཁྱེན་རྟོགས་ཆེད་དུ་ཡང་སྙན་སེང་ཡིན། ད་དེ་ནས་གནས་རིམ་སྤར་ཡག་དང་ཅིག་དེ་འདྲའི་གི་ལས་ཀའི་ཐོག་ལ་ཡང་གང་ལ་གང་འཚམ་འགྱུར་བ་འགྲོ་གི་ཡོད་པའི་གི་འདི་བཀའ་གནང་སོང་བས། གནས་རིམ་མཐོ་ནས་ལས་དོན་ཡག་སྒྲུབ་ཐུབ་ཡ་ཅིག་དང་། གནས་རིམ་དམའ་ནས་ལས་དོན་སྒྲུབ་མ་ཐུབ་པའི་གནས་སྟངས་དེ་འདྲ་ཅིག་ཕལ་ཆེར་ག་འདྲ་ཆགས་ཀྱི་ཡོད་དང་འདི་ང་རང་རང་བཞིན་ཐེ་ཚོམ་ཅིག་སླེབས་ཡོང་གི་འདུག་སོང་ཙང་རིགས་གཅིག་གནས་རིམ་གང་ལ་གང་འཚམ་ཡར་སླེབས་བསྡད་པ་ཡིན་ནའི་ཅིག་ལས་དོན་ཐོག་ལ་ཏག་ཏག་འགན་འཁྱེར་མ་ཐུབ་པའི། རིགས་གཅིག་ཡང་གནས་རིམ་དམའ་ཙམ་ཡིན་པ་ཡིན་ནའི་ལས་འགན་མཐོ་ཙམ་སྤྲད་ཡོང་པའི་སྒང་ལ་ཡང་ཆ་ཚང་ལས་དོན་ཞུ་ཐུབ་མཁན་དེ་འདྲའི་རབ་དང་རིམ་པ་ཡོང་གི་འདུག་ད་དེ་ཚོ་ང་ཚོ་རྩ་བའི་འདེམས་བསྐོ་ལྷན་ཁང་རེད། བཀའ་ཤག་རེད། སྤྱི་འཐུས་ཚོགས་དང་རིམ་པས་དཔྱད་པ་བྱེད་ཡག་གི་གནས་སྟངས་ཅིག་ཆགས་ཀྱི་རེད་དྲན་གྱི་འདུག་ད་གཉིས་པ་དེ་ཡང་བཀུར་འོས་སྤྱི་འཐུས་ཀྱིས་མོ་ལི་ལ་ཡང་ཕ་གིའི་སུད་ཚོང་ཚོགས་ཐོག་ལ་ཡང་ས་ལས་ཀྱི་སབ་ལས་ཀྱི་སྤྲད་ཕྱོགས་ཐོག་ལ་དཀའ་ངལ་གང་ལ་གང་འཚམ་ཅིག་འཕྲད་བསྡད་ཀྱི་འདུག་ཞེས་བཀའ་ཕེབས་སོང་། སོང་ཙང་རྩ་བའི་ད་སོ་ཊར་ཚོང་པ་དང་ཅིག་དེ་ཚོ་གི་ས་གནས་ག་འདྲ་ཅིག་ནང་ལ་ཡང་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་ཡིན་ནའི་དེ་གཟིགས་རྟོག་གནང་དགོས་ཡ་དེ་ང་ཚོའི་སྒྲིག་འཛུགས་ཀྱི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ཚན་ནས་ད་ཕྱོགས་མཐའ་ཁག་ལ་ཡོད་བསྡད་པའི་ས་ཁུལ་ཁག་དེ་ཚོའི་རིགས་དེ་ཐག་ཉེ་འབྲེལ་གསུམ་གྱི་ས་གནས་འགོ་འཛིན་སོ་སོའི་ཐོག་ལ་མར་ས་ཆ་ཕྱོགས་བགོས་བྱས་བཞག་ཡོད་རེད། ས་གནས་ག་འདྲའི་ཅིག་ནང་དཀའ་ངལ་འཕྲད་པ་ཡིན་ན་ས་གནས་དེའི་འགོ་འཛིན་གྱིས་དངོས་སུ་མར་ཕྱིན་བྱས་ནས་ས་གནས་ཀྱི་དཔོན་རིགས་ཁག་ལ་ཡང་ཅིག་ཞུ་སྐུལ་འདྲ་ག་རེ་ཞུ་དགོས་འདུག་ཞུས་ནས་དོན་དག་སོན་ན་རབ་རེད། དེ་ལྟར་མ་བྱུང་པ་ཡིན་ན་ཡང་དབུས་ལ་ཡང་སྙན་སེང་བྱུང་བ་ཡིན་ན་ཨ་ནི་དབུས་ནས་མར་ཡང་ཐུན་མོང་གི་ཐོག་ནས་ཡང་མི་འགྲོ་བཏང་དགོས་ཀྱི་འདུག་གས། དེ་ག་ཡང་ས་གནས་ཀྱི་གནད་ཡོད་ཚོ་ལ་ཡང་ཕྱག་བྲིས་ཕུལ་དགོས་ཀྱི་འདུག་གས། དེ་ཚོ་བྱས་བྱས་ནས་ད་ལྟ་ཕན་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། དཀའ་ངལ་སེལ་གྱི་སེལ་གྱི་བྱས་བྱས་ནས་གང་ལྟར་ང་རང་ཚོའི་གི་སྒྲིག་འཛུགས་ངོས་ནས་ད་བོད་མི་ས་གནས་ག་འདྲ་ཅིག་གི་ནང་ལ་ཡང་ལས་དོན་ག་རེ་ཞིག་གནང་གི་ཡོད་པ་ཡིན་ན་དཀའ་ངལ་འཕྲད་པའི་སྒང་ལ་ཡང་ད་རོགས་པ་ཞུ་ཡ་དེ་ལས་འགན་ཡིན་པ་རང་ལ་ངོས་འཛིན་ཞུས་བྱས་ནས་གང་ཐུབ་ཅི་ཡོང་ང་ཚོས་ཞུ་གི་ཡོད། མ་འོངས་པ་ལ་ཆ་བཞག་པ་ཡིན་ནའི་དེ་ཚོ་དཀའ་ངལ་ཡོད་པ་ཡིན་ན་ས་གནས་ནས་སེལ་ཐུབ་ཀྱི་མེད་ན་དབུས་ལ་སྙན་སེང་བྱུང་པའི་མཚམས་ལ་ཏན་ཏན་ང་ཚོས་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ད་དེ་ནས་འབོད་སྐུལ་ཞུ་ཡ་ནང་ལ་ཡ་མེག་ལོར་ལ་ཡ་བཙུན་མ་བདུན་ཙམ་སྐུ་མཚམས་བཞུགས་བསྡད་པ་དེ་ཚོ་གི་འཐུང་ཆུ་རེད་ཅིག་གི་གཙང་སྦྲ་འཕྲོད་བཞེས་ཐོག་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་ཅིག་འདུག་བཀའ་གནང་སོང་། སོང་ཙང་དེ་ཚོ་ད་ང་ཚོ་འབྲེལ་ཡོད་ལྷན་ཁང་ཚང་མས་སྐུ་ངོ་བཀའ་བློན་རྣམ་པ་ཚོ་དེ་བཞུགས་ཡོད་པ་ཡིན་དུས་སྐབས་མཚམས་སོ་སོའི་འབྲེལ་བ་སུ་ལ་ཆགས་ཀྱི་ཡོད་པ་ཡིན་ནའི་དེ་ཚོའི་ཐོག་ནས་ཏན་ཏན་དགོངས་པ་བཞེས་ཡ་གི་གནས་སྟངས་ཤིག་ཆགས་ཀྱི་རེད་དྲན་གྱི་འདུག་ད་ཁ་ཐོར་གྱི་རིགས་ལ་ཡང་ཁུ་ཁུ་སིམ་སིམ་ལྷག་བསྡད་པ་དེ་ཚོའི་རིགས་དེ་ཨ་ནི་མ་ཡོང་ཡ་ལ་ཡ་དེ་ཚོའི་གི་ཅིག་མཚན་ཐོ་འདྲ་ཞིག་ཆ་ཚང་འདུ་ཤེས་གནང་བྱས་ཕྱིན་ཕུལ་ཐུབ་ན་ཡག་པོ་འདུག་ཟེར་བཀའ་གནང་སོང་། རྩ་བའི་ང་ཚོ་ས་གནས་སོ་སོའི་ནང་ལ་ཡ་ས་གནས་ག་འདྲ་ཕྱིན་པ་ཡིན་ནའི་ས་གནས་རེ་རེ་ནང་ལ་ས་གནས་འགོ་འཛིན་རེ་རེ་ཡོད་རེད། དེའི་ཁྱབ་ཁོངས་ཀྱི་ཨ་ནི་ལས་བྱེད་རིམ་པ་འདྲ་ད་གཞིས་ཆགས་ཀྱི་མི་འབོར་མང་ཉུང་ལ་དཔག་པའི་གི་ལས་བྱེད་ཅིག་བཏང་ཡོད་རེད། སོང་ཙང་དེ་ཚོའི་ཐོག་ནས་ཡ་ ད་ཉམ་ཐག་གི་གནས་སྟངས་དང་དཀའ་ངལ་ཅན་རིགས་དེ་ཚོའི་རིགས་དེ་ས་གནས་སོ་སོའི་ནང་ལ་ཡ་ས་གནས་འགོ་འཛིན་གཙོ་བོ་བྱེད་པའི་ཐོག་ལ་ཡ་ཉམ་ཐག་གི་ཚོགས་ཆུང་ཟེར་ཡ་ཞིག་ས་གནས་རེ་རེ་སྒང་ལ་ཡོད་བསྡད་པ་ཞིག་རེད། ད་དེ་ཚོའི་ལས་འགན་དེ་དུས་རྒྱུན་དུ་ང་ཚོས་ག་རེ་ཞུ་བསྡད་ཀྱི་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་ཐད་ཀར་དོ་བདག་རང་ཉིད་ལ་ཆ་བཞག་པ་ནས་འདས་པའི་ཕྱོགས་མཐའ་ཁག་ལ་ཡ་འདས་པའི་སྒང་ལ་ཡ་བཀའ་རབ་དང་རིམ་པ་ཕེབས་མྱོང་། ང་ཚོ་ཁུ་ཁུ་སིམ་སིམ་ལྷག་བསྡད་མཁན་གྱི་དེ་ཚོའི་རིགས་ལ་ཡ་དམིགས་བསལ་མ་ལྷག་བྱེད་ཕྱིན་དོ་སྣང་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་ཡ་ཅིག་དེ་བཀའ་ཕེབས་པ་གཞིར་བཟུང་གིས་སོ་སོའི་ངོས་ནས་ཆ་བཞག་པ་ཡིན་ན་ཕྱོགས་མཐའ་ཁག་ལ་བསྡད་པ་ཡིན་ན་འདྲ། དབུས་ལ་ཡོད་པ་ཡིན་ན་འདྲ། ཅིག་དེ་ཚོའི་ཐོག་ལ་ཡང་དམིགས་བསལ་འབད་བརྩོན་བྱེད་ཕྱིན་ན་ས་གནས་ཀྱི་ཉམ་ཐག་ཚོགས་ཆུང་རེད། ཅིག་དེ་ཚོ་ས་གནས་འགོ་འཛིན་རེད། ཅིག་དེ་ཚོའི་ནང་ལ་ཡང་ཁུ་ཁུ་སིམ་སིམ་ལ་ཡང་རིགས་གཅིག་དཔེ་ངོས་འདྲ་མ་འདྲ་བྱས་བྱས་ནས་གང་ལྟར་དང་པོ་བདེ་སྡུག་ཞུ་ཡོང་གི་རེད། དོན་དག་སོན་གྱི་འདུག་གས། མཐའ་མའི་མེད་ན་ནི་རྒྱག་རེས་རྒྱབ་བྱས་བྱས་ནས་ནི་ཡིག་ཚང་ནང་སྐད་རྒྱབ་དམར་བཤད་བཏང་བྱས་བྱས་ནས་དེ་འདྲའི་གི་ཐབས་ཤེས་བཏང་དེ་ངས་རིགས་གཅིག་ཡོད་རེད། རིགས་གཅིག་དངོས་ཡོད་དཀའ་ངལ་ཡོད་པ་ཡིན་ན་ད་གཞུང་གི་སྒྲིག་འཛུགས་ཐོག་ནས་ཡང་ངས་རྩ་བ་རང་ནས་ཞུ་གི་མེད། ཡར་ཕུལ་མ་ཐུབ་པ་ནས་ཡིན་ད་མར་རྩ་བ་རང་ནས་ཞུ་གི་མེད་ཟེར་བྱས་ནས་དངོས་གནས་དྲང་གནས་སྐད་རྒྱབ་བྱས་ཡིག་ཚང་ལ་ཡོང་སྡོད་མཁན་གྱི་མི་ལས་གནས་སྟངས་ལས་སྐྱོབ་ཟེར་དེ་འདྲའི་ཡིན་བསྡད་པ་ཅིག་ལ་ཡང་རྩ་བ་རང་ནས་གཞུང་ལ་ཡང་བཅུག་ནས་ཞུ་མི་དགོས་འབད་བརྩོན་བྱེད་བྱས་ལྷག་དེ་ངས་དེ་འདྲ་རབ་དང་རིམ་པ་ཡོད་རེད། སོང་ཙང་དེ་ཚོ་གང་ཞུ་གི་མི་འདུག་དྲན་བྱེད་བྱས་ནས་བཞག་མ་བཞག་བྱེད་བྱས་ནས་དངོས་ཡོད་གནས་སྟངས་ག་རེ་རེད་འདུག་དེ་ཚོ་ཐོག་ལ་ཐུགས་སྣང་གནང་བྱེད་བྱས་ནས་ཨ་ནི་ཡ་སྙན་སེང་ཞུ་དགོས་དེ་གལ་ཆེན་པོ་རེད་བྱེད་བྱས་ནས་དཔེར་ན་ང་རང་ཆ་བཞག་པ་ཡིན་ནའི་དེ་ཚོ་ཐོག་ལ་ཡང་དམིགས་བསལ་གྱི་དོ་སྣང་བྱེད་ཡག་གི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད། ཨ་ནི་དེ་ཚོ་མཚན་ཐོ་འདྲ་ཡང་ཟུར་དུ་དགོས་ཀྱི་ཡོད་ན་ང་ཚོ་ས་གནས་སོ་སོ་ལ་མར་བཀོད་ཁྱབ་བྱེད་བྱས་ནས་ཡར་འབྱོར་བའི་མཚམས་ལ་ཕུལ་ཆོག་པ་བྱེད་ཞུ་བ་ཡིན། ཚོགས་གཙོ་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བར་ཚོགས་མཆོག་ནང་སྲིད་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་ཐོག་ལ་བསམ་འཆར་བཟོ་རུ་ཆགས་འགྲོ་འདུག་ད་སྤྱིར་བཏང་ནས་ནང་སྲིད་ལས་ཁུངས་ཀྱི་ཕྱག་ལས་འདྲ་བོ་ཆ་བཞག་ན་ཐུགས་རྒྱ་ཆེ་ཤོས་ཤིག་ཆགས་བསྡད་ཀྱི་འདུག་ང་ཚོའི་ལྷན་ཁང་ཆ་ཚང་ནང་ལོགས་ཆ་ཚང་དེ་འདྲ་ཡོད་དུས། ཨ་ནི་ང་ཚོ་དབུས་ནང་བཞུགས་པ་ཡིན་ནའི་རེད། ས་གནས་ས་ཐོག་བཞུགས་མཁན་གྱི་ས་གནས་འགོ་འཛིན་གཙོས་པའི་ཨ་ནི་འོག་ལ་ཕྱག་ལས་གནང་མཁན་ཆ་ཚང་གིས་ཁོ་རང་ཚོའི་གི་ད་ཕྱག་ལས་རྒྱུན་ལྡན་གྱི་ཕྱག་ལས་ཐོག་ལ་མང་པོ་ཅིག་བཟོད་བསྲན་གནང་ཡ་དང་ཧུར་ཐག་གནང་ཡ་ཚང་མ་ལ་བསྔགས་བརྗོད་དང་སྦྲགས་ད་རེས་ཐུགས་རྗེ་ཞུ་འདོད་བྱུང་སོང་ཐོག་མ་དེ། ཨ་ནི་ད་སྤྱིར་བཏང་ནས་ང་ཚོའི་གི་ད་བཀའ་ཤག་ཁག་ནས་ཡིན་པ་ནས་རེད། གཞུང་ཞབས་ཡིན་པ་ནས་རེད། གང་ལྟར་སྤྱི་འཐུས་ཁག་གིས་དེ་ནས་ཕར་ས་གནས་ཁག་ལ་སྐོར་ར་རྒྱག་ཡོང་དུས་དཀའ་ངལ་རབ་དང་རིམ་པ་གསར་བ་དུས་ཚོད་ལོགས་ཀ་ལོགས་ཀ་ལ་གསར་བ་གསར་བ་གནས་ཚུལ་མང་པོ་ཡོང་གི་འདུག་བྱས་ཙང་དེ་འདྲ་ཡོད་དུས་སྐབས་རེ་མི་མང་ནང་ལོགས་ལ་བསམ་ཚུལ་དེ་ང་རང་ཚོའི་དཀའ་ངལ་དང་ང་རང་ཚོ་ས་གནས་དཀའ་ངལ་དང་མི་མང་ཁ་ཤས་ཀྱི་དཀའ་ངལ་ལ་དོ་སྣང་བྱུང་གི་མི་འདུག་ཨ་ནི་དཀའ་ངལ་སེལ་ཐབས་གནང་གི་མི་འདུག་ཅེས་བྱས་དོགས་པའི་རྩ་བ་འདྲ་བོ་ཅིག་མང་པོ་ཆགས་བསྡད་ཀྱི་ཡོད་ཙང་ད་ངས་འདི་བསམ་འཆར་རང་ཡིན། ད་ཕྱག་བསྟར་གནང་ཐུབ་མ་ཐུབ་ནང་སྲིད་ལྷན་ཁང་ངོས་ནས་གཟིགས་གནང་གི་རེད། ཁ་སང་ང་ཚོའི་གི་འཕྲོད་བསྟེན་ལས་ཁུངས་ནང་ལོགས་ཅིག་གཟིགས་པ་ཡིན་ན་འཕྲོད་བསྟེན་ནང་ལོགས་ཀྱི་འཕྲོད་བསྟེན་གྲངས་ཐོ་ཞིག་བྱས་ངས་དོ་སྣང་བྱུང་སོང་། ད་སྔ་ལོ་གཅིག་ལྷག་ཅིག་ང་ཚོས་ཕྱག་བསྟར་གནང་བཞིན་པ་ཅིག་རེད། བྱས་ཙང་དེ་ལ་གཞི་བཞག་པའི་ཐོག་ནས་གལ་ཏེ་ནང་སྲིད་ལྷན་ཁང་གིས་ཡང་འདི་དང་འདྲ་བའི་གྲངས་ཐོ་བཟོ་རོགས་ཅིག་དཔོན་ཚོགས་མཆོག database ཡང་ན་to do list བྱས་བྱས་དེ་འདྲས་ཅིག་བཟོས་གནང་བྱས། ད་ད་ལྟ་ང་ཚོའི་གི་ཐོ་གཞུང་ནང་བལྟ་ཡོང་དུས་རྒྱ་བོད་འབྲུག་གསུམ་ནང་ལོགས་ལ་རྩིས་བརྒྱབ་པ་ཡིན་ན་ས་གནས་འགོ་འཛིན་དང་ད་འབྲེལ་མཐུད་པ་ཡོད་པ་ས་33ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ལ་ས་གནས་རེ་རེ་ནང་ལོགས་ལ་ད་ལྟ་ཁ་ཚ་དགོས་གཏུགས་ཀྱི་གནས་ཚུལ་ག་རེ་ཆགས་བསྡད་ཀྱི་འདུག་ད་དཔེར་ན་ཆ་བཞག་ན་ད་ཧ་ལམ་སྲོག་དང་ཐུག་ཡས་དང་འཚོ་བ་དང་ཐུག་ཡས་ཀྱི་གནས་ཚུལ་གྱི་དེ་འདྲས་ག་རེ་ག་རེ་ཆགས་བསྡད་ཀྱི་འདུག་ཡང་ན་ལོ་གཉིས་གསུམ་ནང་ལོགས་ལ་སེལ་དགོས་ཡོད་པ་གི་དེ་བསམ་ཚུལ་ག་རེ་ཆགས་བསྡད་འདུག་ཡང་ན་ལོ་10ནང་ལོགས་ལ་དཀའ་ངལ་སེལ་དགོས་ཡོད་པ་ག་རེ་ཆགས་བསྡད་འདུག་གང་ལྟར་འདི་དང་འདི་འདྲ་བའི་བསམ་ཚུལ་རིམ་པ་ཁག་ཅིག་མི་མང་ནང་ལོགས་ནས་བསྡུ་རུབ་གནང་ཡ། འདི་ནང་བཞིན་ད་གཞིས་ཆགས་ཁག་ནས་བསྡུ་རུབ་གནང་ཡ། འདི་ནང་ལོགས་ནས་ས་གནས་འགོ་འཛིན་ཡོད་རེད། ཨ་ནི་ས་གནས་གྲོས་ཚོགས་ཡོད་རེད། ཨ་ནི་ས་གནས་ཁ་ཤས་ནང་ལོགས་མཉམ་འབྲེལ་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡོད་རེད། མི་མང་རང་ཡོད་ཙང་མི་མང་ནང་ལོགས་ནས་ཁྱེད་རང་ཚོ་ས་གནས་ནང་ལོགས་ལ་ཁྱེད་རང་ཚོ་དཀའ་ངལ་དམིགས་བསལ་ག་རེ་འདུག་ངེས་ཅན་ཐག་གཅོད་བྱེད་དགོས་ཡོད་པ། ལོ་ཁ་ཤས་ནང་ཐག་གཅོད་བྱེད་དགོས་ཡོད་པ། ད་ལོ་མང་ནང་ལ་ཡིན་གཅིག་དཀའ་ངལ་དེ་སེལ་ཐབས་བྱེད་དགོས་ཡོད་པ། དཀའ་ངལ་ག་རེ་འདུག་ཟེར་བྱས་དེ་འདྲའི་གི་ཐོ་གཞུང་ཅིག་བཟོ་ཐུབ་པ་ཡིན་ན་ཡང་ག་རེ་ཞུ་དགོས་རེད། མི་མང་ལ་ཕར་ལན་འདེབས་གནང་ཡ་ཡིན་ནའི་རེད། མི་མང་ཡིན་པ་ནས་ཨོ་དཀའ་ངལ་དེ་ཚོ་སེལ་ཐུབ་སོང་ཟེར་བྱས་དེ་ལས་ཅིག་མིག་མདུན་ལ་མཐོང་ཡ་ཅིག་ཁྱད་པར་ཞེ་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ངོས་ནས་ད་ལྟ་བར་དུ་ཕྱག་ལས་ག་རེ་གནང་བ། འཆར་གཞི་ག་རེ་ཡོད་པ་ཞིག་རབ་དང་རིམ་པ་མང་པོ་ཅིག་གསུངས་སོང་། ད་རིང་ཡིན་པ་ནས་ད་ག་རང་གསུངས་ཡོང་གི་འདུག་ད་ལོ་ཡིན་ནའི་འཆར་གཞི་དམིགས་བསལ་ང་རང་ཚོའི་གི་སོ་ནམ་པའི་དང་འབྲེལ་བའི་ཐོག་ནས་འཆར་གཞི་མང་པོ་ཞེ་པོ་ཞིག་འདུག་དེ་ཡིན་པ་ནས་སྐབས་རེ་མི་མང་ནང་ལོགས་ལ་ཐད་ཀར་ཅིག་མ་མཐོང་ཡ་ཅིག་ཆགས་བསྡད་ཀྱི་ཡོད་ཙང་ཡང་གཞིས་ཆགས་གཞིས་ཆགས་ ཁོ་རང་ཚོ་ལ་དམིགས་ནས་ཅིག་གསུངས་པ་ཡིན་ན་ཏན་ཏན་ཁྱད་པར་ཅིག་བཟོ་གི་རེད་བསམ་གྱི་འདུག་ཨ་ནི་ངས་དཔེ་བརྗོད་ཞུས་པ་ཡིན་ན་དཔེར་ན་ཆ་བཞག་ན་ཨོ་རི་ས་ཐོག་ལ་ཅིག་ཞུ་ཆོག་པ་ཅིག་རབ་རྒྱས་ག་རེ་ཟ་ཨོ་རི་ས་གི་ས་གནས་ཐོག་ལ་ཅིག་ཞུས་པ་ཡིན་ན། ཁོ་རང་ཚོ་ས་གནས་གནས་བབ་ལ་དཔག་པའི་དཀའ་ངལ་འཕྲད་ཅིག་ས་གནས་གཞན་པ་དང་མི་འདྲ་བ་རྒྱ་གར་ནང་ལོགས་དང་དཀའ་ངལ་མི་འདྲ་བ་ཅིག་མ་ལེ་རི་ཡ་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཡོང་གི་རེད། དེ་ལ་གཞི་བཞག་པའི་ཐོག་ནས་ས་གནས་ས་ཐོག་ལ་ཁོ་རང་ཚོ་ཕྱག་ལས་ཕྱག་རོགས་ག་འདྲས་གནང་དགོས་འདུག་སྨན་ཁང་ཐོག་ནས་ད་འཕྲོད་བསྟེན་དང་ཧ་ལམ་འབྲེལ་བ་ཆགས་འགྲོ་གི་འདུག་ཡིན་པས་ནས་ད་ས་གནས་ཀྱི་དཀའ་ལས་ཡིན་ཙང་ཁོ་རང་ཚོ་ལ་ད་ཁྲག་གི་བརྟག་དཔྱད་བྱེད་ཡས་ཀྱི་འཕྲུལ་ཆས་དེ་ཡིན་པ་ནི་རེད། གང་ལྟར་ཁྲག་གི་བརྟག་དཔྱད་ཀྱི་འཕྲུལ་ཆས་དེ་ལ་ཕྱག་ལས་གནང་ཐུབ་མཁན་གྱི་ལས་བྱེད་པ་ཡིན་ནའི་ཁོ་རང་ལ་ཡང་རྩལ་དེ་འཕེལ་ཆེད་དུ་ཟབ་སྦྱོང་ཐད་ཡིན་ནའི་གང་ལྟར་འདི་དང་འདི་འདྲ་བའི་ད་ལྟ་ཁོ་རང་ཚོ་དཀའ་ངལ་དེ་འདྲ་ཞིག་འཕྲད་བཞིན་པ་རེད་ཤག་བྱས་ཙང་དེ་འདྲའི་ཐོག་ལ་ག་འདྲས་ཕྱག་ལས་གནང་ཐུབ་ཀྱི་འདུག་འདི་ནང་བཞིན་ཡང་ས་གནས་ལ་དྭགས་བྱང་ཐང་དུ་བ་ལས་དཀའ་ངལ་ལོགས་ཀ་མང་པོ་ཞིག་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོ་གཞུང་ཅིག་བཟོས་གནང་ཐུབ་པ་ཡིན་ན་མི་མང་ལས་ད་དེ་ཚོ་ཚང་མ་ཚར་སོང་ཅེས་བྱས། ག་རེ་ཞུ་དགོས་རེད། དཔོན་ཚོགས་མཆོག་ཀྲིག་བརྒྱབ་བྱས་འདི་ཚར་བ་རེད་འདི་ཚར་བ་རེད་ཅེས་བསྐྱོན་པ་ཡིན་ན་ཏན་ཏན་སྒྲིག་འཛུགས་ནས་མར་ལྗགས་ལན་གནང་ཡ་ཡིན་ནའི་རེད། མི་མང་ཡིན་ནའི་དེ་དོ་སྣང་བྱུང་ཡས་ལ་ཁྱད་པར་འགྲོ་གི་མེད་འགྲོ་བསམ་པའི་ངའི་བསམ་འཆར་རང་ཞིག་ཅེས་ཞུ་ཆོག་པ་ཅིག་འདི་ལ་གཞི་བཞག་པའི་ཐོག་ནས་ང་རང་ཚོའི་གི་ལོ་རྗེས་མའི་གི་འཆར་གཞི་བཟོ་ཡ་ཡིན་པ་རེད། ད་ལྟ་ཛ་དྲག་གི་འཆར་གཞི་བཟོ་ཡ་ལ་ཡིན་ནའི་རེད། ཏན་ཏན་ཁྱད་པར་བཟོ་གི་རེད་བསམ་པའི་འདི་ངའི་བསམ་ཚུལ་ཅིག་ཡིན། ཨ་ནི། མི་མང་ལ་ལྗགས་ལན་གནང་ཡས་དེ་གཙོ་བོ་གལ་ཆེན་པོ་ཆགས་འགྲོ། འདི་ནང་བཞིན་ང་རང་ཚོ་གྲོས་ཚོགས་ར་བ་ནང་བཞུགས་མཁན་གྱི་སྤྱི་འཐུས་ཁག་ཡིན་པ་ཡིན་ནའི་རེད། ང་རང་ཚོ་ས་གནས་ཚང་མ་ལ་སྐོར་ཡ་གི་གོ་སྐབས་བྱུང་གི་ཡོད་མ་རེད། ང་རང་ཚོ་ཡིན་ནའི་རེད། ཡང་ཐོ་གཞུང་ཅིག་མཐོང་པ་ཡིན་ན། ཨོ་ས་གནས་དེ་ལ་མི་མང་གི་དཀའ་ངལ་འདི་གོ་དཀའ་ངལ་འདི་སེལ་ཐབས་བྱེད་དགོས་འདུག་ཟེར་བྱས་ང་རང་ཚོ་ཐོ་གཞུང་མཐོང་ཡོང་དུས་དེ་ལ་གཞི་བཞག་པའི་ཐོག་ནས་ང་རང་ཚོའི་བཀའ་ཤག་ལ་བཀའ་འདྲི་ཞུ་ཡ་ཡིན་པ་ཡིན་ནའི་ད་ཚིག་ཏག་ཏག་འགྲིག་ཡོད་ན་རྩིས་ར་ཡིན་པ་ཡིན་ནའི་དེ་ཚོ་ལས་སྟབས་བདེ་རོ་ཅིག་མེད་འགྲོ་ཟེར་བྱས། དེ་འདྲ་ཡོད་དུས་དེ་འདྲའི་གི་ཐོག་ལ་དགོངས་བཞེས་ཅིག་གནང་རོགས་གནང་ཞེས་བྱས་ངའི་ངོས་ནས་འབོད་སྐུལ་དང་སྦྲགས་ད་ག་རང་ཞུ་ཡིན། དཔོན་ཚོགས་མཆོག་ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་གྲགས་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཀྱི་དེ་ཕྱག་ལས་གནང་ཕྱོགས་སྐོར་ལ་སོ་སོ་ངོས་ནས་གནད་དོན་གཅིག་སྒང་ལ་ཞུ་ཆོག་པ་བྱེད་ཅེས་དེ་ཞུ་ཡ་ཡིན། ཐོག་མ་དེ་ལ་ད་ནང་སྲིད་ལས་ཁུངས་ཀྱི་ནས་བཀའ་བློན་གཙོས་པའི་ལས་བྱེད་རྣམ་པ་གིས་ད་གཞི་རྒྱ་ཆེ་ཤོས་ཀྱི་ནས་ཕྱག་ལས་ཅིག་གནང་བསྡད་ཡོད་ཙང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གོང་དུ་ནས་དཔལ་ལྡན་བཀའ་བློན་མཆོག་གིས་འདུག་སེ་ལན་རེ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 ་བྱས་བྱས་རྒྱབ་ཡོང་དུས་ཙམ་པ་ལ་དཔེ་མི་སྲིད་ཀྱི་ག་རེ་ཟེར་དགོས་ད་གཞིས་ཆགས་སྲ་བརྟན་དང་གཞིས་ཆགས་ཁག་ལ་དཔེ་འགྲོ་སོང་ཡིན་ན་རེད། ལས་འཆར་ཡིན་ན་རེད། འབུམ་600 700གི་དེ་འདྲའི་གི་ནས་ཡོད་པ་ཅིག་མཐོང་ཡོང་དུས་ཡག་པོ་རེད་བསམ་འདུག་ཨ་ནི་བྱེད་དགོས་ཡས་ཅིག་རེད། ད་ཡིན་ན་ལས་གཞིས་ཆགས་ལ་འདུག་སེ་བཞུགས་མཁན་གྱི་ཨ་ནི་བོད་པ་རྣམ་པ་ཚོ་ལ་ད་གང་ལྟར་ཀྱང་བཟང་ངན་ལ་མ་ལྟོས་པ་འགོ་འཛུགས་ས་ཅིག་དང་སོ་སོ་བསྡད་ས་ཅིག་སོ་སོ་གི་ཁང་པ་ཡིན་ཡ་བསམ་པ་གི་ཚོར་བ་ཅིག་ཡོད་དུ་ཡོད་པ་ཅིག་རེད། དེ་དང་མཉམ་དུ་ང་ཚོ་གི་ཨ་ནི་བོད་ནས་སླེབས་མཁན་གྱི་གསར་འབྱོར་བ་དེ་ཚོ་ལ་ཐ་ན་འགོ་འཛུགས་ས་གི་ཨ་ནི་ཁང་པ་ཅིག་ཡོད་མ་རེད། སོ་སོ་གི་ཁང་པ་ཡིན་ཡ་བསམ་པ་གི་ཚོར་བ་ཅིག་ཡོད་མ་རེད། སྔོན་མ་ནས་ད་ལྟ་བར་དུ་ང་རང་གིས་ཨ་ནི་ཞུས་པ་ཡིན་ལ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་གསུངས་ཡོད་རེད། ངས་མཚམས་མཚམས་ལ་ཨ་ནི་ང་ཚོ་གི་འདི་གྲོས་ཚོགས་ར་བ་ནང་ལོགས་ལ་ཚང་མ་གིས་ཅིག་བཤད་དེ་རེད་མ་གཏོགས་རེད་བ། ལྷག་པར་དུ་ཨ་ནི་འབྲེལ་ཡོད་ཀྱི་ལྷན་ཁང་ཁག་རེད། བཀའ་ཤག་རེད། དེ་ཚོ་གིས་དངོས་གནས་དྲང་གནས་ཀྱི་ཨ་ནི་གསར་འབྱོར་གྱི་འཚོ་བ་ངོ་མ་དེ་ད་དུང་ཡིན་ན་ཡང་ཧ་གོ་མི་འདུག་བསམ་འདུག་དེ་ཧ་གོ་ན་ང་ཚོའི་གསར་འབྱོར་བ་དེ་ཚོ་དངོས་གནས་འདི་འདྲའི་གི་དཀའ་ངལ་ཅིག་མྱངས་བྱས་བསྡད་དགོས་ཅིག་ཆགས་དགོས་ཀྱི་མ་རེད་བསམ་འདུག་རྩ་བའི་ཨ་ནི་སྐབས་ཨ་ནི་14པ་དང་15པའི་བཀའ་ཤག་གིས་ཨ་ནི་གསར་འབྱོར་ལ་གཞིས་ཆགས་ཨ་ནི་གསར་རྒྱག་བྱེད་ཡག་གི་ལས་གཞི་བསྐྲུན་པ་དེ་ཚོ་དཔེ་མི་སྲིད་ཀྱི་རླབས་ཆེན་རེད། གཟི་བརྗིད་རེད། དེ་ལ་རྗེས་སུ་ཡི་རང་ཡོད། ཡིན་ན་ལས་ད་བར་དུ་ཨ་ནི་ད་དུང་ཡིན་ན་ཡང་གསར་འབྱོར་བ་མང་པོ་ཅིག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཤག་འཕྲད་པ་དེ་ཡང་ང་ཚོ་གི་ཕམ་ཁ་ཞེ་པོ་ཅིག་རེད་བསམ་འདུག་ངས། བསྡད་ས་ཅིག་སྒང་ལ་ཞུས་པ་ཡིན་ན་ཡང་ཨ་ནི་གསར་འབྱོར་བ་ང་ཚོ་ད་ལྟ་མཐོང་བསྡད་རེད། རྡ་རམ་ས་ལ་ལ་དཀའ་ལས་ཞེ་པོ་རེད། ཞེ་པོ་དཀའ་ལས་འཕྲད་བསྡད་རེད། རྡ་རམ་ས་ལ་བཞུགས་མཁན་གྱི་ཨ་ནི་སྤྱི་འཐུས་རྣམ་པ་ཡིན་ན་རེད། བཀའ་བློན་རྣམ་པ་ཡིན་ན་རེད། ཅིག་མཁྱེན་ན་ཡག་པོ་ཡོད་རེད་བསམ་འདུག་ཁ་ཤས་ཀྱིས་མཁྱེན་བསྡད་ཡོད་ཀྱི་རེད་ལ། ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་རོགས་པ་མང་པོ་བྱས་བསྡད་ཤག་རྗེས་སུ་ཡི་རང་ཡོད། ཡ་གི་ལ་དངོས་གནས་རྒྱ་གར་དེ་ཚོ་གིས་ང་ཚོའི་ཁང་པ་ད་མགྲོན་ཁང་བྱས་ཡིན། ཁྱོད་རང་ཚོ་རྒྱུགས། ལབ་ཡོང་དུས་མ་འགྲོ་རང་འགྲོ་རེད། ང་ཚོའི་ཁང་པ་ཡོད་ད་རྡ་རམ་ས་གི་ས་བབ་ལ་བརྟེན་བྱས་ཁང་གླ་སྤར་ཡས་ཡིན། སྡོད་སྙིང་བྲོ་ན་སྡོད། སྡོད་སྙིང་མ་བྲོ་ན་རྒྱུགས་ལབ་བསྡད་རེད། གང་ཅི་དཀའ་ངལ་ཡོད་རེད། ཁོ་ཚོ་གི་འཚོ་ཐབས་ག་རེ་རེད། གང་ཡོད་མ་རེད། ས་བསྒྲགས་སྒང་ལ་ནི་ཁྲོམ་ར་སྟོན་བྱས་བསྡད་བྱས་ཡོང་འབབ་ཞེ་དྲག་ཆེན་པོ་མ་རེད། དེ་འདྲ་ཡིན་དུས་དཀའ་ངལ་ཞེ་དྲག་རེད། ཐ་ན་ང་ཚོའི་གི་ཨ་ནི་བོད་པ་གི་ཚོགས་པ་སྐྱིད་སྡུག་ཁག་གི་ཨ་ནི་ཁང་པ་དེ་ཚོ་གི་ཡང་ཁང་པ་ཡོད་པའི་ཨ་ནི་དེ་འདྲའི་གི་ཡང་དེང་སང་ང་རང་དངོས་སུ་ཨ་ནི་གོ་ཐོས་ལ་མིག་གིས་མཐོང་ཡས་ལ་ཨ་ནི་བོད་པ་ཁ་ཤས་ལ་ད་རྒྱུགས། ང་ཚོའི་ཁང་པ་དེ་ཨ་ནི་ཅིག་ག་རེ་ཟེར་ཅིག་ཡོང་མི་འདུག་ད་རྒྱུགས་ཟེར་བྱས་བྱས་དེ་འདྲ་བྱུང་སོང་། ད་ལྟ་བྱུང་དང་འབྱུང་བཞིན་པ་རེད། ཚོགས་སྡེ་ཁག་གིས་ཨ་ནི་ད་ལྟ་ངས་མིང་བཏོན་མེད། གང་ལྟར་ཀྱང་དེ་ཚོ་གིས་ཡང་ཐུགས་བསམ་བཞེས་རོགས་གནང་ཞུ་ཡ་ཡིན། གསར་འབྱོར་ཁ་ཤས་རྡ་རམ་ས་ལ་ཁང་པ་འཚོལ་བྱས་རེད་བ། ཁང་པ་མ་རག་བྱས། ཁང་པ་གོང་ཆེ་བྱས། སྦིས་རི་དེ་བ་ལ་ཁང་པ་གླ་ག་འགྲོ་སོང་། ངས་མིག་མཐོང་སར་འགྲོ་སོང་། དེ་འདྲ་རེད། ང་ཚོ་ལས་ཀ་བྱེད་ཡིན་པའི་ཆ་ཡིན་པ་ཡིན་ན་ཡང་དངོས་གནས་གསར་འབྱོར་བ་དེ་ཚོ་ག་རེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཅིག་མཇལ་ཡས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་དྲང་གནས་ཅིག་བྱས་ཡོང་ར་རེད་བསམ་པ་གི་རེ་བ་དང་ཡིད་ཆེས་སྒང་ནས་མི་རྒན་པ་དེ་ཚོ་ཆོས་ཞུ་ག་ཡོང་། དེའི་རྗེས་ལ་གནས་སྐོར་ཡོང་། དེའི་རྗེས་ལ་འདི་ཞུ་མཁན་དེ་འདྲ་མང་པོ་རེད། སོ་སོ་ཕ་མ་བུ་རྒྱུད་ཕ་མ་དེ་ཚོ་གི་བུ་རྒྱུད་དེ་ཚོ་ད་རྒྱ་གར་ལུང་པ་ལ་བཏང་བྱས། རྗེས་སུ་ཡི་རང་དང་ངའི་བུ་རྒྱུད་དེ་ཡག་པོ་ཆགས་ཀྱི་རེད་རེད། དེ་གི་འགྲོ་གར་སོང་མ་འོངས་འཚོ་སྡོད་ལ་ཡིན་ན་དཀའ་ངལ་འཕྲད་མ་རེད་རེད་བསམ་པ་གི་བཏང་རྒྱུ་ཡིན། ང་རང་ཡིན་ན་ད་ག་རང་བཏང་རྒྱུ་ཡིན། དེ་དང་དེ་ནང་བཞིན་བཏང་མཁན་མང་པོ་ཡོད་རེད། ཡིན་ན་ཡང་ད་ལྟའི་གི་གནས་བབ་ལ་ག་འདྲ་ཆགས་འདུག་ད་ང་ཚོ་འདས་ཟིན་པའི་གི་གསར་འབྱོར་དེ་ཚོ་ལ་ཤེས་ཡོན་ཡོད་མཁན་ཡིན་ན་བདག་པོ་ཞེ་དྲག་རྒྱག་ཐུབ་མ་སོང་བསམ་པའི་ཚོར་བ་ཡོད། ཤེས་ཡོན་མེད་མཁན་དེ་ཚོ་ཡིན་ན་བདག་པོ་རྒྱག་ཐུབ་མ་སོང་བསམ་པའི་ཚོར་བ་ཡོད། གསར་འབྱོར་དེ་ཚོ་ཨ་ཆེ་འུ་ཐུག་ཅིག་ཕྱི་རྒྱལ་འགྲོ་རྒྱུ་རེད་བསམ་པའི་སོ་སོ་ཚོར་བ་དེ་ཡོད་མ་གཏོགས་དགའ་དྲགས་སྡུག་རྦད་དེ་ཞེ་པོ་ཅིག་སྤྲོ་དྲགས་ནས་འགྲོ་རྒྱུ་ཅིག་ངས་མཐོང་མེད། དེང་སང་གསར་འབྱོར་དེ་ཚོ་དངོས་གནས་དྲང་གནས་བོད་ལ་ལོག་ནས་ལོག་མི་བསྡད་ཅིག་ཞེ་པོ་ཆགས་བསྡད་ཡོད་རེད་ད། རྒྱ་ནག་གི་རྩ་ཁྲིམས་གཅིག་གིས་གཅིག་དང་འགལ་བསྡད་ཡོད་རེད། རྒྱ་ནག་གི་ཨ་ནི་གར་སོང་ས་མཚམས་ཀྱི་སྒྲིག་གཞི་དོན་ཚན་322་དང་འགལ་བསྡད་ཡོད་རེད་ལབ་བྱས་མར་འགྲོ་མཁན་གཉེན་སྒྲིག་ལ་འགྲོ་མཁན་དེ་ཚོ་པར་དེ་འདྲ་ག་འདྲ་རྒྱག་འདུག་མདུན་ལ་ལངས་ནས་རྒྱག་འཁྲིས་ལ་ལངས་ནས་རྒྱག་ཡ་དེ་ག་རེ་རེད། ནག་ཉེས་མི་སྣ་གི་ཨ་ནི་གྲས་ལ་ཚུད་པར་དེ་ཚོ་རྒྱབ་བསྡད་ཡོད་རེད། ནག་ཉེས་མི་སྣ་གི་དྲན་ཐོ་ནང་ལ་བཀོད་ཡ་གི་པར་དེ་འདྲ་རྒྱབ་བསྡད་ཡོད་རེད། དེ་འདྲ་རྒྱག་དགོས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ད་དུང་དེང་སང་རྒྱ་ནག་གིས་བསྡད་བཅུག་བསྡད་ཡོད་མ་རེད། ཡར་རྒྱུགས་ལབ་བྱས་ཡར་ཕུད་བསྡད་ཡོད་རེད། མ་གི་གི་རྣམ་པ་ཅིག་མཐོང་བཅུག་མ་གི་འཚོ་བ་ཅིག་སྐྱེལ་ཡས་ཀྱི་གནས་སྟངས་དེ་ཚོ་ཅིག་མཐོང་བཅུག་ད་ཁྱོད་རང་ཡར་རྒྱུགས་ལབ་བྱས་དེ་འདྲ་བྱས་བསྡད་ཡོད་རེད། དེ་ང་ཚོ་ལ་ག་རེ་རེད། རྒྱ་ནག་གཞུང་གིས་ང་ཚོ་ལ་ཅ་ཆས་རེད། ཉན། ང་ཚོ་གསར་འབྱོར་བ་དེ་ཚོ་ལ་མདོར་བསྡུས་ནས་བཤད་ན་ཆབ་སྲིད་ཀྱི་གནས་སྤོ་ཅིག་རེད་བསམ་འདུག་ཆབ་སྲིད་ཀྱི་ཐབས་ཇུས་ཅིག་དེ་འདྲའི་གི་གནས་སྤོ་ཅིག་བྱས་བྱས་ད་ལྟ་མར་འགྲོ་ན་འགྲོ་མི་བདེ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སྔོན་མ་འགྲོ་མགྱོགས་དེ་ཚོ་ལ་ཡིན་ན་ཡང་དོགས་པ་དང་རྣམ་རྟོག་ལ་སོགས་པ་སྐྱེས་པའི་གི་ཨ་ནི་ལས་ཀ་ཡིན་ན་ཡག་པོ་མ་རག་ཡས་དང་། འགྲོ་འདུག་སྤྱོད་གསུམ་ལ་ནི་ལྟ་རྟོག་བྱས་དེ་འདྲའི་གི་གནས་སྟངས་ཅིག་འོག་ལ་གསར་འབྱོར་དེ་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ཡར་ཡོང་ན་ག་རེ་ཆགས་བསྡད་རེད། ང་ཚོ་གི་དམིགས་བསལ་གྱི་གལ་ཞེ་པོ་ཞེ་པོ་ཅིག་ལྟ་ཐུབ་མི་འདུག་ཨ། དྲང་པོ་བཤད་ན། ངས་ལྟ་ཐུབ་འདུག་བསམ་པ་གི་བསམ་བློ་ཅིག་འཁོར་མ་སོང་། གསར་འབྱོར་བ་དེ་ང་ཚོ་གཞིས་ཆགས་ཀྱི་བརྒྱ་ཆ་ལ་དཔག་ན་ཧ་ཅང་གི་ཉུང་ཉུང་རེད། རེད། ད་ངས་འདུག་སེ་ལབ་དུས་ཙམ་པ་ལྟ་ཡོད་ལབ་མདོག་ཁ་པོ་རེད། གཞིས་ཆགས་གསར་པ་འདི་རྒྱག་ཡོད་དེ་རྒྱག་ཡོད་ཡང་ལབ་མདོག་ཁ་པོ་རེད། ཡིན་ན་ཡང་ང་ཚོ་གྲངས་ཚད་ལ་དཔག་ན། ཁ་ཡོད་ལག་ཡོད་ཀྱི་རྒྱ་ནག་ལ་ཡིན་ན་བརྡ་ལན་སྤྲད་ཡས་ཀྱི་གནས་བབ་དང་། གསར་འབྱོར་བ་དེ་ཚོ་གི་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་སེལ་ཡས་ཀྱི་ཆབ་སྲིད་ཀྱི་གནས་བབ་ལ་ལྟ་ན་ཡང་ང་ཚོ་གི་ཞེ་དྲག་བྱེད་ཐུབ་མ་སོང་བསམ་པའི་ཚོར་བ་ཡོད། སྤྱི་ཚོགས་ནང་གནོན་ཤུགས་ཡིན་ན་ཡང་ག་འདྲ་ཡོད་རེད། གསར་འབྱོར་བ་དེ་ཚོ་ལ། སྔོན་མ་ཡིན་ན་གོ་ཐོས་དེ་ཚོ་གོ་ཐོས་ཡོད། གཞིས་ཆགས་ཁག་ལ་ཡིན་ན་གསར་འབྱོར་ཉར་མི་ཆོག་ཟེར་ལབ་ཡས་དང་གསར་འབྱོར་ཡོང་མི་ཆོག་ཟེར་ལབ་ཡས་ཀྱི་གནས་སྟངས་དེ་འདྲ་བྱུང་བསྡད་ཡོད་རེད། ནང་མི་ཡིན་ན་གཅིག་ཡིན་པའི་དབང་དུ་བཏང་ནས་གསར་འབྱོར་བ་ལ་མཐོང་ཆུང་བཏང་ཡས་ལ་སོགས་པ་དང་། མག་པ་མནའ་མ་འགྲོ་ན་གསར་འབྱོར་བ་ལ་འགྲོ་ན་ཧ་ལམ་མེད་ན་ཞེ་པོ་ཅིག་གི་ཐབས་སྐྱོ་པོ་བརྩི་ཡས་ལ་སོགས་པ་དང་གནས་སྟངས་མང་པོ་ཅིག་སྒང་ན་གསར་འབྱོར་བ་དེ་ཚོ་ལ་ཆབ་སྲིད་ཀྱི་དཀའ་ངལ་སྒང་ལ་ལྷུང་དུ་འདུག་སྤྱི་ཚོགས་ཀྱི་དཀའ་ངལ་སྒང་ལ་ལྷུང་དུ་འདུག་དཔལ་འབྱོར་གྱི་དཀའ་ངལ་སྒང་ལ་ལྷུང་དུ་འདུག་དེའི་དཀའ་ངལ་ཚང་མ་དེ་ང་ཚོ་གིས་སེལ་ཐུབ་མི་འདུག་ དེ་སེལ་མ་ཐུབ་ཡས་དེ་ང་ཚོས་མི་ལོ་60་ཐམ་པ་ཕྱི་ལོགས་རྒྱག་ཡས་དེ་གི་ཕམ་ཁ་ཆེན་པོ་ཅིག་རེད་ཤག་ད་འདི་གི་གསར་འབྱོར་བ་གི་གྲངས་འབོར་དེ་ཧ་ཅང་གི་ཉུང་ཉུང་རེད། ད་དེ་ཚོ་གི་དཀའ་ངལ་དེ་མུ་མཐུད་ནས་མ་སེལ་བ་ཡིན་ན། ང་ཚོ་དངོས་གནས་དྲང་གནས་ལས་རྒྱུ་འབྲས་དང་ལ་ལྟ་ན་ཅི་མ་རུང་བ་དང་། ང་ཚོ་གི་ཆབ་སྲིད་ཀྱི་གནས་བབ་སྒང་ལ་བཤད་ན་ཡང་ཧ་ཅང་གི་ཕམ་ཁ་དེ་རེད་བསམ་འདུག་ང་ཚོ་གི་ལབ་དུས་2008་ནས་བཟུང་རྒྱ་ནག་གི་ས་མཚམས་དམ་དྲག་བྱས་བྱས་ད་བོད་ནས་སླེབས་མཁན་ཉུང་ཉུང་རེད་ལབ་དུས། ང་སྒེར་འདྲ་ཅིག་ལ་ཆ་མཚོན་ན་ཞུས་པ་ཡིན་ན། ད་རེས་དྲང་པོ་དྲང་རྐྱང་ཡིན། ཡོངས་སུ་རྫོགས་པ་རྒྱ་ནག་གི་ཨ་ནི་དེའི་བྱེད་སྟངས་དབང་གིས་རེད་ལབ་ན་ངས་ཁས་ལེན་མ་རེད། ང་རང་ཚོ་རང་ངོས་ནས་ཡང་ད་བར་དུ་ག་རེ་བྱས་འདུག་དེ་ལ་བརྟེན་བྱས་བོད་ནས་ཡོང་མཁན་གྱི་སྤྲོ་བ་དེ་ག་ཚིག་ག་ཚིག་སླེབས་ཐུབ་ས་རེད། དེ་ཚོ་ལ་བལྟས་པ་ཡིན་ན་ཡང་ང་ཚོ་འདི་བ་ལ་ཨ་ནི་ད་བར་དུ་འཐུས་ཤོར་བཏང་པ་མང་པོ་ཅིག་ལ་རྐྱེན་པ་གི་ཨ་ནི་བོད་ནང་གི་ཨ་ནི་གཞིས་བཞུགས་བོད་རིགས་སྤུན་ཟླ་དེ་ཚོ་གིས་ན་ད་རྒྱ་གར་ལ་བཏང་ན་ཐེ་ཚོམ་བྱེད་དགོས་གི་གནས་བབ་ཅིག་ལ་ངས་སླེབས་བསྡད་ཡོད་རེད་བསམ་པ་ངས་གདེང་ཚོད་ཆེན་པོ་སྒང་ནས་ཞུ་ཐུབ་ཡོད། ད་དེ་ང་རང་འབྲེལ་བ་ཡོད་པའི་ཆ་ནས་ཞུ་ཐུབ་ཡོད། ངས་དེ་དེ་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་གི་ཨ་ནི་གསར་འབྱོར་བ་དེ་ཚོ་སྒང་ལ་དངོས་གནས་དྲང་གནས་ཚེ་ད་དུས་ལ་བབས་ཤག་དུས་ལ་བབས་ཤག་ཨ་ནི་འབྲེལ་ཡོད་ལྷན་ཁང་ཡིན་ན་རེད། བཀའ་བློན་རྣམ་པ་ཡིན་ན་སུ་ཡིན་ན་ཡང་རེད་བ། ང་འདི་ཆོ་སྐར་མ་10་ཟིན་སོང་། ང་ཚོ་གིས་ངེས་པར་དུ་དེའི་སྒང་ལ་ཨ་ནི་ཕྱག་ལས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་ས་གནས་སོ་སོའི་ནང་ལ་ཡང་ད་དཀའ་ངལ་འདྲ་མ་འདྲ་ཡོད་རེད། སོང་ཙང་དེ་ཚོའི་རིགས་དེ་སྐབས་ཐོག་ལ་ཡང་སེལ་ཡག་གི་ཨ་ནི་ཆེད་དུ་ཡང་གྲངས་ཐོ་ཚན་པ་འདྲ་ཅིག་ཉར་ཡོད་རེད་ཡོད་མ་རེད། དེ་ཚོའི་ནང་ལ་ཆ་བཞག་པ་ཡིན་ན་འདས་པའི་གི་ཡོང་རྒྱུ་འདས་པའི་གི་ལོ་10འི་ནང་ལ་ཡང་སྤྱི་ཚོགས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་རེད། ཅེས་དེ་ཚོའི་རིགས་དེ་ཨ་ནི་འཆར་འགོད་བྱས་བྱས་ནས་སྐབས་དུས་སོ་སོའི་ནང་ལ་ཡང་ཨ་ནི་ལག་ལེན་བསྟར་བས་མ་གཏོགས། ཅིག་མཐོང་རྒྱུ་མེད་བསྡད་པའི་གི་ལས་འཆར་མང་པོ་ཅིག་འདུག་བཟོས་བསྡད་པའི་གི་ཕན་ཐོགས་གང་མི་འདུག་ཟེར། ཕལ་ཆེར་ངས་ནོར་མེད་ན་བཀའ་དེ་འདྲ་ཞིག་གནང་སོང་དྲན་གྱི། སོང་ཙང་ད་ང་རང་ཚོས་དེ་ལས་ཀ་ལས་བསྡད་མཁན་གྱི་ཅིག་གང་ལ་གང་འཚམ་གྲུབ་འབྲས་བཏོན་ཡོད་བསམ་བསམ་འདྲ་ཅིག་གནས་སྟངས་ལ་ཡང་དཔག་པའི་གི་ཏན་ཏན་གདེང་སྤོབས་ཆེན་པོའི་ཐོག་ནས་ཡང་ཞུ་གི་ཡོད། དཔེར་ན། ད་ལོ་དངུལ་རྩིས་ཁོ་རའི་ནང་ལ་ཡང་གཟིགས་གནང་དང་། ནང་སྲིད་ལས་ཁུངས་ཀྱི་ཟུར་བཀོལ་གྱི་ལས་འཆར་ཁོ་རའི་ནང་ལ་ཡང་སྒོར་མོ་390,000་ག་ཚད། 3989་ཙམ་ཅིག 4,000་མན་ཙམ་ཅིག་ད་ལོའི་ཟུར་བཀོལ་ལས་འཆར་ཁོ་རང་རང་ནང་ལ་ཡང་འདི་ག་ཚོད་བླུགས་བཞག་པ་དེ། མི་རེ་གཉིས་སྐྱིད་པོ་བཟོ་ཡ་ཆེད་དུ་ང་ཚོ་འཆར་གཞི་རྩ་བ་རང་ཞུས་ཡོད་མ་རེད། མང་ཚོགས་ཀྱི་བདེ་སྡུག་དཀའ་ངལ་སངས་ཡ་དོན་དག་ལ་ཡ་འབད་བརྩོན་ཐབས་ཤེས་བྱེད་བྱས་ནས་འཆར་འགོད་བྱས་བཞག་པའི་ལས་འཆར་ཤ་སྟག་ཆགས་བསྡད་ཡོད་རེད། དེ་ཚོ་རིགས་དེ་དངོས་སུ་ས་གནས་སྒང་ལ་གཟིགས་རྒྱུ་ཡོད་བསྡད་པའི་གི་གནས་སྟངས་ཤ་སྟག་ཆགས་བསྡད་ཡོད་རེད། ཡོང་རྒྱུ་བསྡད་པའི་གི་ལོ་10འི་གི་དཀའ་ངལ་ང་ཚོས་གི་གཟིགས་བྱས་བྱས་ནས་ལས་ཀ་ལས་དགོས་བྱུང་སོང་ན། དཀའ་ངལ་ག་རེ་འཕྲད་འགྲོ་ཡོད། ལོ་10འི་ནང་ལ་ཡ་དེ་གསལ་པོ་ཞུ་ཐུབ་ཡ་ཟེར་དེ་ག་ཡོད་མ་རེད། ཡོད་མ་རེད་དེ། ད་ག་འདྲ་དམིགས་ཚད་དང་མ་སོང་ན། ཅིག་རྒྱང་རིང་པོ་ཅིག་གི་དམིགས་ཚད་སེམས་བྱས་བྱས་ནས་ལས་འཆར་བཀོད་དགོས་ཡ་དེ་ཏན་ཏན་ང་ཚོས་ངོས་ལེན་ཞུ་གི་ཡོད། ད་དེ་དང་འབྲེལ་བའི་གི་དཔེར་ན་ཨོ་རི་ས་ལ་ཡ་མ་ལེ་རི་ཡ་དང་ཅིག་དེ་འདྲའི་གི་ད་ག་འདྲ་དཀའ་ངལ་འདས་པའི་གི་གནས་སྟངས་ཐོག་ལ་ཏན་ཏན་མང་པོ་འཕྲད་ཡོད་རེད། ད་དེང་སང་མ་ལེ་རི་ཡ་གི་གནས་སྟངས་དེ་ཚོ་ཨོ་རི་ས་ལ་ཡོད་རེད་པས་ཟེར་ན། ཧ་ལམ་ད་90%་ཙམ་ཡོད་མ་རེད་ཟེར་ཞུས་པ་ཡིན་ནའི་ངས་རྫུན་མ་ཆགས་ཀྱི་མ་རེད་དྲན་གྱི་འདུག་ཡིན་དུས་གང་ལ་གང་འཚམ་ད་འབྲེལ་ཡོད་འཕྲོད་བསྟེན་ལས་ཁུངས་རེད། རྒྱ་གར་གཞུང་རེད། ཅིག་མངའ་སྡེ་གཞུང་རེད། ཅིག་དེ་ཚོའི་ཐོག་ནས་ཡ་གང་ལ་གང་འཚམ་གྱི་དཀའ་ངལ་དེ་ཚོ་སངས་ཡ་དོན་དག་ལ་ཡ་དངོས་སུ་གང་ལྟར་ཕྱག་ལས་མང་པོ་ཞིག་ཐོག་གནང་བཞིན་ད་ལྟའི་ཆ་ལ་དེ་ག་ཚོད་དཀའ་ངལ་ཆེ་རྩ་བ་རང་ནས་ཡོད་མ་རེད། དེ་སྔ་ཡིན་པ་ནས་ཉི་མ་གཉིས་གསུམ་ཕྱིན་པའི་སྒང་ལ་ཡ་ཨ་ནི་སྨན་ཤོག་ཆག་ལྔ་དྲུག་འཁྱེར་བྱས་ནས་ཕ་གིར་འགྲོ་དགོས་ཡ་གནས་སྟངས་གཅིག་ཡོད་རེད། དེང་སང་གསོལ་སྨན་དེ་ཚོ་འཁྱེར་བྱས་འགྲོ་དགོས་ཡ་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད། ད་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ལས་དོན་དེ་ཚོའི་རིགས་དེ་ད་རྩ་མེད་བཟོ་ཐུབ་ཟེར་ནས་མེད་པ་བཟོ་ཐུབ་པའི་ཐོག་ལ་ཡ་ཕན་ཐོགས་ཏན་ཏན་ཆགས་ཡོད་རེད། དེ་ཞུ་བ་ཡིན། ད་བཀུར་འོས་སྤྱི་འཐུས་གཉིས་པའི་གི་དགོངས་ཚུལ་མང་པོ་གསུངས་སོང་། ང་ཚོ་གསར་འབྱོར་དང་ཁོ་ཚོ་ སྙན་སྦྱོར་ཟེར་ཡག་གི་ཐ་སྙད་མང་པོ་ཅིག་བེད་སྤྱོད་གནང་སོང་། དེ་ཚོའི་རིགས་དེ་ངས་ཀྱིས་མ་གནང་ན་ཨང་བསམ་བསམ་དྲན་གྱི་ཡོད་རེད། གསར་འབྱོར་ཡིན་པ་ཡིན་ན་འདྲ། རྙིང་འབྱོར་ཡིན་པ་ཡིན་ན་འདྲ། ང་རང་ཚོ་བོད་རིགས་གཅིག་རེད། དཀྱིལ་འཁོར་གཅིག་གི་ནང་ལ་ཡ་ང་ཚོས་ཞུགས་བྱས་ལས་ཀ་ལས་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡ་སྒྲིག་འཛུགས་ཀྱི་ངོས་ནས་ཡ་མཐུན་རྐྱེན་སྦྱར་ཡ་དང་ཅིག་དེ་ཚོའི་རིགས་དེ་ཧ་ལམ་འདོད་པ་རྩ་བ་རང་ནས་མ་ཁེངས་པའི་གི་ཚོར་ཤུགས་ཆེན་པོ་འདུག་བཀའ་གནང་སོང་། ད་དེ་ཚོའི་རིགས་དེ་བཀུར་འོས་སྤྱི་འཐུས་ཨ་ནི་མང་ཚོགས་ཀྱིས་ཡར་འོས་འདེམས་བྱས་བྱས་ནས་ཕེབས་བཞག་པའི་གི་བཀུར་འོས་སྤྱི་འཐུས་ཀྱི་གནས་ཚུལ་ཆ་ཚང་མཁྱེན་བསྡད་མཁན་ཅིག་གིས་གྲོས་ཚོགས་ར་བའི་ནང་ལ་ཡ་དེ་འདྲ་ཞིག་བཀའ་གནང་པ་ཡིན་ན་ཏོག་ཙམ་ངས་ག་འདྲ་ཆགས་ཀྱི་ཡོད་དམ་བསམ་བསམ་འདྲ་ཞིག་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡ་བོད་ནང་ཚུར་ཕེབས་བཞག་མཁན་ཚོ་ཐོག་ལ་ཡ་སྣེ་ལེན་ཁང་ཐོག་མ་ཅིག་ཐོག་མ་ད་70་70་བདུན་གྲངས་80འི་ནང་ལ་ཡ་བོད་ནང་ཚུར་ཕེབས་མཁན་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་དུས། སྐབས་འདིའི་སྒང་ལ་ཡ་བོད་ནང་ཚུར་ཕེབས་མཁན་གྱི་རྒྱབ་ལྗོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་ལ་ཡ་དཔེ་མ་སྲིད་གལ་ཆེན་པོ་ཞིག་བརྩིས་བྱས་ནས་དེ་ཚོའི་རིགས་དེ་ཐད་ཀར་སྐུ་སྒེར་ཡིག་ཚང་རང་ནས་གཟིགས་རྟོག་གནང་ཡག་གི་གནས་སྟངས་བྱུང་བ་རེད། 70་བདུན་གྲངས་ནང་ལ། ཨ་ནི་ལོ་རེ་ལོ་རེ་ནས་མར་ཕེབས་མཁན་དེ་མང་རུ་མང་རུ་མང་རུ་ཕྱིན་པའི་གི་རྒྱུ་མཚན་ཐོག་ནས་ཡ་80་གྱ་གྲངས་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་རང་གི་བཀའ་དགོངས་གཞིར་བཟུང་གི་བོད་ཚུར་འབྱོར་བསྡད་མཁན་དེ་ཚོའི་ཐོག་ལ་ཡ་གཟིགས་རྟོག་བྱས་ཡག་གི་ཟུར་དུ་ཡིག་ཚང་ཞིག་བཙུགས་གནང་ཞེས་བྱས་ནས་སྣེ་ལེན་ཁང་ཟེར། སྣེ་ལེན་ཁང་སྣེ་ལེན་འབྲེལ་མཐུད་ཁང་ཟེར་དེ་འདི་རེད། ད་བོད་ནས་ཚུར་ཕེབས་ཡོང་མཁན་ཚོ་ལ་ཡང་སྣེ་ལེན་ཞུ་ཡ་ཙམ་མ་ཡིན་པའི་གི་བོད་ནང་གི་རྒྱ་ཆེའི་མང་ཚོགས་དང་འབྲེལ་བ་མཐུད་བསྡད་མཁན་གྱི་སྣེ་ལེན་འབྲེལ་མཐུད་ཁང་ཟེར་དེ། མིང་རྫིག་པོ་ཞིག་ཡོད་རེད་དེ། སྣེ་ལེན་འགན་འཛིན་ངས་གི་ལོ་2་ལྷག་ཙམ་བསྡད་པ་རེད། སྣེ་ལེན་ཞུ་ཡ་ཙམ་རེད་མ་གཏོགས་འབྲེལ་བ་གང་ཡང་མཐུད་ཐུབ་ཀྱི་ཡོད་མ་རེད། འབྲེལ་བ་མཐུད་ཡ་འགན་ཁོ་རང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ངོ་མ་འདི་རེད། སྣེ་ལེན་འབྲེལ་མཐུད་ཁང་ཟེར་ཏེ། སྣེ་ལེན་ཞུས་པ་ཙམ་མ་ཡིན་པའི་གི་རྒྱ་ཆེའི་མང་ཚོགས་ལ་ཡང་འབྲེལ་བ་མཐུད་བྱས་ནས་དེ་ཚོ་གི་གནས་སྟངས་ག་རེ་ཆགས་ཀྱི་འདུག་སྐབས་བསྟུན་ལག་ལེན་བསྟར་ཡག་གི་གང་ལྟར་དེ་ཚོའི་དགོངས་གཞི་ཆགས་པ་རེད། ད་དེ་བཙུགས་པ་ནས་བཟུང་སྟེ་བོད་ནང་ནས་ཚུར་ཕེབས་ཡོང་མཁན་ད་བལ་ཡུལ་ས་མཚམས་ལ་ཡང་འབྱོར་པ་ནས་བཟུང་སྟེ། དངོས་གནས་དྲང་གནས་བརྒྱུད་ནས་ད་འགྲོ་སོང་ཟེར་མཁན་ཁྱོན་རྩ་བ་རང་ནས་བཏང་མ་དགོས་པའི་གཞུང་རང་གི་བཀའ་དྲིན་ལ་བརྟེན་བྱས་བྱས་ནས་བལ་ཡུལ་ལ་ཡང་ཉི་མ་ལྔ་དྲུག་བཞག་དགོས་ས་བཞག་དེ་རྒྱལ་སྤྱིའི་གི་གནས་ཚུལ་དྲི་བ་དྲི་མཁན་མང་པོ་ཡོད་རེད། དེ་ཚོའི་ཐོག་ལ་དྲི་བ་དྲིས་ལན་བྱས་དེ་ཚོ་ཆ་ཚང་བྱས་ཚར་བའི་རྗེས་ལ་ཡང་ཨ་ནི་བོད་ནས་ཚུར་སྐྱེལ་མི་དང་སྦྲགས་བྱས་བྱས་ནས་ལྡི་ལིར་སླེབས། ལྡི་ལིར་འབྱོར་ཚར་བའི་རྗེས་ལ་ཉི་མ་གཅིག་གཉིས་ཨ་ནི་ཡར་ཡོང་ཡག་གི་ད་སྣུམ་འཁོར་གྲ་མ་འགྲིག་བར་དུ་ཡར་མ་གི་སྣེ་ལེན་ཞུ་ཡ་ཆ་ཚང་བྱས། ད་ཡར་འབྱོར་ཚར་བའི་གི་མཚམས་ལ་ཆ་བཞག་པ་ཡིན་ནའི་དེ་དབུས་སྣེ་ལེན་ཁང་ལ་ཡ་དེ་ག་ཚོད་ཅིག་ད་ག་ད་གྲ་རྒྱས་པོ་དང་ཅིག་ཞེ་པོ་རྫིག་པོ་དེ་འདྲའི་ག་ཡོད་མ་རེད་དེ། ཅིག་ཡ་གི་སྣེ་ལེན་ཁང་ལ་ཡ་ག་ད་ཉི་མ་གཅིག་གི་ཞལ་ལག་དུས་གསུམ་འདི་དངོས་གནས་དྲང་གནས་ཕར་གྲོད་ཁོག་རྒྱགས་ཚད་ཡག་པོ་ཞིག་ཟ་རྒྱུ་ཡོད་བསྡད་པའི་གི་གནས་སྟངས་དེ་འདྲ་ཅིག་གི་ཐོག་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་དེ་སྟབས་མ་འགྲིག་བར་དུ་སྣེ་ལེན་ཁང་བཞག་གི་ཡོད་རེད། དེ་འགྲིག་ཚར་བའི་རྗེས་ལ་ཡ་ཨ་ནི་མི་སོ་སོའི་གི་ལོ་ཚད་ལ་ཡ་དཔག་པའི་གི་ཆུང་ངུ་སློབ་གྲྭ་ལ་བཏང་དགོས་ཡ་སློབ་གྲྭ། གྲྭ་བཙུན་དགོན་སྡེ་ཁག་ལ་བཏང་དགོས་ཡ་དགོན་སྡེ་ཁག་ལ། རྒན་པ་རྒན་པ་ལོ་18་ཡན་འདབ་དང་ཅིག་35་མ་འདབ་དེ་ཡང་སློབ་སྦྱོང་བྱེད་ཡག་གི་འདོད་པ་ཡོད་བསྡད་པ་ཡིན་ན་ཁོ་རང་ཁོ་རང་སྒྲིག་ཁུངས་གཅིག་ནང་ལ་བཏང་ཡག་ད་ལོ་30་ཐམ་པ་བརྒལ་ཚར་བའི་གི་རིགས་དེ་ང་རང་ཚོ་སྐབས་དེའི་གི་བོད་གཞུང་གི་སྲིད་བྱུས་དེ་ག་རེ་ཡོད་རེད་ཟེར་ན། མང་ང་དེ་བོད་རང་ནང་ལ་ཕར་ལོག་ཡ་རང་གི་བསམ་བློ་མ་གཏོགས་ཅིག་རྒྱ་གར་ནང་ལ་གཞིས་ཆགས་བྱས་བྱས་ནས་བཞུགས་ཟེར་ཡ་དེ་གི་དགོངས་པ་དེ་རྩ་བ་རང་ནས་ཡོད་མ་རེད། སྐབས་དེ་གི་སྲིད་བྱུས་ད་ག་རང་ཡོད་རེད། རེད་དེ་ད་མི་གནས་སྟངས་མང་པོ་ཅིག་གི་རྐྱེན་པས་གི་ཨ་ནི་ད་ཚུར་ཕེབས་ཕར་འགྲོ་ཡ་གི་གནས་སྟངས་ཆབ་སྲིད་ཀྱི་གནས་སྟངས་མེད་པའི་ཆ་ནས་ལོག་མ་ཐུབ་དེ་འདྲ་ད་ཏན་ཏན་ཡོང་གི་ཡོད་རེད། ཡོད་རེད་དེ་དེ་ཚོའི་ཐོག་ལ་ད་ག་འདྲ་བོད་ནས་རྒྱ་གར་ལ་ཕེབས་པ་ནས་བཟུང་སྟེ་མཐའ་མའི་སྒྲིག་འཛུགས་གཅིག་གི་ནང་ལ་མ་ཞུགས་བར་དུ་ཡ་ག་འདྲ་མཐུན་རྐྱེན་དེ་ཆ་ཚང་བོད་མིའི་སྒྲིག་འཛུགས་ཀྱིས་སྦྱར་བྱས་བཞུགས་ཡོད་རེད། ད་ད་ལྟ་སློབ་གྲྭའི་ནང་ལ་ཡང་གཟིགས་པ་ཡིན་ན། ད་དེང་སང་མཐོ་རིམ་སློབ་གྲྭའི་ནང་ལ་ཐོན་ཡོང་མཁན་དང་ཅིག་དེ་འདྲའི་གི་ད་རིག་གནས་རབ་འབྱམས་དང་ཅིག་དེ་ཚོའི་རིགས་དེ་ད་ཐོན་ཡོང་མཁན་ག་ཚོད་ག་ཚོད་ད་དེའི་ནང་ལ་བརྒྱ་ཆ་ནང་ལ་གཟིགས་པ་ཡིན་ན་མང་ང་དེ་བོད་ནང་ཚུར་ཕེབས་བསྡད་བཞག་པའི་གི་སློབ་ཕྲུག་ཤ་སྟག་ཆགས་བསྡད་ཡོད་རེད་དྲན་གྱི་འདུག་ང་ཚོ་དེ་གྲོས་ཚོགས་ར་བའི་ནང་ལ་ཆ་བཞག་པ་ཡིན་ནའི་ད་བོད་ཚུར་ཕེབས་བསྡད་མཁན་ག་ཚོད་འདུག་དེ་ཚོ་ལ་ཡ་ང་དང་ཁོ་གི་སྐད་ཆ་གང་ཡང་མེད་པའི་ཆ་རྐྱེན་ཏག་ཏག་བསྐྲུན་ཡོད་རེད་དྲན་གྱི་འདུག་དེ་དང་དེ་འབྲེལ་བའི་གཞུང་གི་ལས་བྱེད་ནང་ལ་གཟིགས་དང་། བོད་ཚུར་ཕེབས་བསྡད་པ་མི་ཉུང་ཞིག་ཏན་ཏན་ཡོད་རེད་དྲན་གྱི་འདུག་ད་ག་ནང་བཞིན་གྱི་དགོན་སྡེ་གྲྭ་ཚང་ནང་ལ་ཆ་བཞག་པ་ཡིན་ན་ཕལ་ཆེར་བརྒྱ་ཆ་80་90་བོད་ཚུར་ཕེབས་བཞག་པའི་གི་གྲྭ་བཙུན་ཤ་སྟག་ཆགས་བསྡད་ཡོད་རེད། དེ་ཚོ་དེ་ག་ཚོད་ད་ མཁས་དབང་དང་ཅིག་དེ་འདྲའི་གི་མཚན་གནས་དགེ་བཤེས་ལྷ་རམས་པ་དང་ཅིག་དེ་འདྲའི་གི་ད་མཚན་ཐོབ་བྱེད་ཡ་དེ་ཚོའི་རིགས་དེ་སྒྲིག་འཛུགས་རང་གི་བཀའ་དྲིན་གྱིས་བརྟེན་ནས་བྱུང་བཞག་པ་ཅིག་ཡིན་པ་ལ་ཏན་ཏན་ངོས་ཟིན་དགོས་ཀྱི་རེད་དྲན་གྱི་འདུག་དེ་རེད་མ་གཏོགས་ཨ་ནི་ཅིག་གི་ད་ཆུང་སའི་གི་ཨ་ནི་ཁང་གླ་ཅིག་རག་མ་རག་དང་དེ་འདྲའི་ཁང་གླ་སྤར་ཆ་དང་ཅིག་དེ་ཚོ་ཐོག་རྩ་བའི་ཆེན་པོ་མ་རེད་ཟེར་ན། སྒེར་གྱི་གནས་ཚུལ་ཐུག་ཡོང་པ་ཡིན་ན་རང་བཞིན་ཆེན་པོ་ཆགས་ཀྱི་རེད་དེ། སྤྱི་ཡོངས་ཀྱི་ང་ཚོའི་སྒྲིག་འཛུགས་ཀྱི་བོད་ཚོ་ཕེབས་དེ་ཡང་ཐོག་ལ་གཟིགས་སྐྱོང་གནང་ཡ་དེ་ཚོའི་རིགས་དེ་དངོས་གནས་དྲང་གནས་ཧ་ལས་པའི་བཀའ་དྲིན་ཆེན་པོ་གནང་ཡོད་རེད་བསམ་ས་ཅིག་ད་ང་རང་རང་དོ་བདག་རང་ཉིད་དེ་བཤད་བསྡད་མཁན་དེ་སྣེ་ལེན་འགན་འཛིན་ངས་ལོ་2་ལྷག་ཙམ་བསྡད་པ་རེད། གང་ལ་གང་འཚམ་རྒྱུས་ཡོད་པའི་གི་རྒྱུ་མཚན་ཐོག་ནས་ཡང་ངས་དེ་ཞུ་གི་ཡོད། སོང་ཙང་དེ་ཚོའི་རིགས་དེ་ནི་སྤྱི་ཚོགས་ནང་ལ་ཡང་ད་བོད་ཚོ་སླེབས་དེ་ངན་ཚོ་ལ་ལྟ་བ་མཐུན་མ་མཐུན་ཐོག་ལ་ཡང་ཁྲ་ལ་ཕྲན་བུ་ཅིག་བཤད་རེས་བཏང་ཡ་དེ་ཚོའི་རིགས་དེ་ང་ཚོ་ལག་ཆ་རང་འཁྱེར་བྱས་བྱས་ནས་གྲོས་ཚོགས་ར་བའི་ནང་ལ་སླེབས་པ་ཡིན་ན་དེ་ཚོ་ཡང་ཅིག་ཅིག་གོ་འདྲ་ཏག་ཏག་ཅིག་བསྡད་ཐུབ་རེད་ཐུབ་མ་རེད་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་རེད། ད་སྤྱི་ཡོངས་ཀྱི་ཐོག་ནས་ཡང་ད་ཞུས་ཡོང་པ་ཡིན་ན་གང་ལྟར་ད་ལྟ་ཡོད་བསྡད་པའི་གི་བོད་ཚོ་ཕེབས་བསྡད་པའི་གི་ཁྱིམ་ཚང་ནང་སྲིད་ལ་ཡང་ད་ལྟ་བར་དུ་ཐོ་འབྱོར་བཞག་པ་དེ་1300་ཙམ་ཞིག་ཡོད་རེད། ད་དེའི་ནང་ནས་ཡང་ལྡེ་ར་ལྡུན་ཁུལ་ལ་ཡང་150་ཙམ་བྱས། ལྡི་ལི་ཁུལ་ལ་ཡང་140་ཙམ་བྱས། ཨ་ནི་800་900་ཅིག་ཕལ་ཆེར་རྡ་རམ་ས་དང་ནོར་བུ་གླིང་ཁ་དང་ཞིག་དེ་གཡས་གཡོན་མཚོ་པདྨ་ཅིག་དེ་ཁུལ་ཆགས་བསྡད་ཡོད་རེད། ད་དེ་ཚོའི་རིགས་ལ་ཡང་ང་ཚོ་ནང་སྲིད་ལས་ཁུངས་ཀྱི་ཁ་སང་བཀའ་འདྲི་གནང་སོང་། ད་ལྟ་བར་དུ་ག་རེ་གནང་ཡོད་རེད་ཟེར་བྱས་ནས། ད་ལྟ་བར་དུ་གང་ལ་གང་འཚམ་ཅིག་ང་ཚོས་ཞུས་ཡོད་རེད། ས་ཆའི་ཐོག་ལ་ཆ་བཞག་པ་ནས་ཅིག་རྡ་རམ་ས་ཉེ་འཁོར་དེ་འདྲ་ནས་ས་ཆ་རག་ཡ་ཐོག་ལ་ཡ་ང་ཚོས་འབད་བརྩོན་ད་ལྟ་མུ་མཐུད་བཞིན་བྱེད་བསྡད་ཀྱི་ཡོད། འདི་བཀུར་འོས་སྤྱི་འཐུས་གཅིག་གཉིས་ཅིག་ཡོད། ང་ཚོ་དེའི་བརྒྱུད་ནས་འབྲེལ་བ་བྱེད་བྱས་ནས་ས་ཆ་དེ་ཚོ་རག་ཡག་གི་འབད་བརྩོན་མུ་མཐུད་བྱས་ནས་ཞུ་བསྡད་ཀྱི་ཡོད། ད་དེ་འདྲ་ཅིག་ཡོང་ཡག་གི་རེ་བའི་ཐོག་ནས་ཡ་ཨ་ནི་ད་ལོ་སྔོན་རྩིས་ནང་ལ་ཡ་ས་ཡ་50་ཐམ་པ་དམིགས་བསལ་རང་གི་ཐོག་ནས་ཡ་དགོངས་བཞེས་གནང་བྱས་བླུག་ཡ་དེ་ཚོ་ཅིག་ཁ་སང་ཞུ་ཡ་བཀའ་ཤག་གི་ལོ་དུས་ད་ལྷག་མ་དེ་མ་རྫོགས་གོང་ལ་ཡ་ཨ་ནི་དེ་ཡོད་བསྡད་པའི་དཀའ་ངལ་ཅན་དེ་ཚོའི་རིགས་དེ་འཛུལ་སའི་ཁང་པ་ཅིག་ད་གང་ལྟར་བསྐྲུན་ཐུབ་ཡ་ལ་ཡ་འབད་བརྩོན་ཞུ་བསྡད་ཀྱི་ཡོད། ཅིག་དོན་དག་སྒྲུབ་ཡ་ལ་ཡ་ཏན་ཏན་ང་ཚོ་འདི་ཞུ་དགོས་ཏེ། རྒྱ་ཆེའི་མང་ཚོགས་ཐོག་ནས་ཆ་བཞག་པ་ཡིན་ནའི་དེ་ཚོ་ལས་དོན་སྒྲུབ་ཡ་ཐོག་ལ་ཡ་ཆ་རྐྱེན་དང་མ་སོང་བཟང་རུ་བཏང་དགོས་ཀྱི་འདུག་མ་གཏོགས་དེ་འགོག་རྐྱེན་མང་པོ་བཟོས་ཡོང་པ་ཡིན་ན་ང་ཚོ་ལས་ཀ་དེ་ཏག་ཏག་འགྲོ་མ་ཐུབ་ཡག་གི་དཀའ་ངལ་འཕྲད་ཀྱི་འདུག་ལས་ཀ་དེ་འགྲོ་མ་ཐུབ་པ་ནི་གྱོང་གུན་དེ་སྤྱི་ལ་ཡ་རག་འགྲོ་གི་རེད། སོང་ཙང་དེ་མ་ཡོང་བ་ཅིག་ད་དགོངས་པ་བཞེས་རོགས་ཞེས་ཞུ་བ་ཡིན། ཐུགས་རྗེ་གནང་། ཚོགས་གཙོ་རིན་པོ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ཀྱི་རྩིས་འགོ་17་གི་རྩིས་འགོ་17་པ་དམིགས་བསལ་གྱི་ད་ལྟ་ཟུར་འཛིན་ཨང་བདུན་པ་འདི་ནང་ལོགས་ལ་ཡ། ལས་བྱེད་བགྲེས་ཡོལ་ལ་ཕེབས་ཚར་མཁན་གྱི་དེ་ནས་བགྲེས་ཤག་མ་ཐོབ་པ་དེ་ཚོ་གི་བགྲེས་ཤག་གི་དུས་ཡོལ་གྱི་ཐོག་ལ་ཡ། ད་ལྟ་སྔས་མ་ལས་ད་ལོ་ཏོག་ཙམ་དཔེ་ཆ་དེ་མར་ཉུང་རུ་ཕྱིན་ཤག་འདི་གི་གནས་སྟངས་དེ་ག་རེ་ཡིན་པ་དང་། ཨ་ནི་སྔས་མ་བཀའ་ཤག་གི་ཐོག་ནས་ཅིག་ཕྱི་ལོགས་ཁག་ལ་ཡོད་པའི་གི་འབྲེལ་ཡོད་ཕེབས་བསྡད་མཁན་དེ་ཚོ་ལ་ཡང་འབོད་སྐུལ་ཅིག་ཞུས་པའི་གནས་ཚུལ་ཅིག་ཡོད་རེད། དེ་གི་གནས་སྟངས་འདྲ་བོ་དེ་ག་འདྲས་ཅིག་ཆགས་ཡོད་ན་ཟེར་བྱས་ནས། དེ་གཅིག་ཡིན། དེ་ནས་ད་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས། ད་ལྟ་བལ་ཡུལ་གྱི་གློ་ཚེ་རོ་ས་གནས་ལ་ཡང་དཀའ་ངལ་ཅིག་ཉེ་ཆར་འཕྲད་བསྡད་པ་དེ་ཕལ་ཆེར་ཐུགས་སྣང་གནང་ཡོད་རེད་བསམ་གྱི་འདུག་འདིའི་ཐོག་ལ་ཡིན་གཅིག་མིན་གཅིག་གི་ཐུགས་སྣང་ཅིག་གནང་བྱས་ནས། ད་ནམ་རྒྱུན་ང་ཚོའི་སྤྱི་ཚོགས་ནང་བཤད་སྲོལ་ཅིག་འདུག་གཞིས་ཆགས་ཆེ་ཁག་དེ་ཚོ་ལ་ཡ་ནི་དཀའ་ངལ་འཕྲད་པ་ཡིན་ན་སྤྱི་འཐུས་དེ་ཚོས་ལམ་ལྷོང་བྱེད་ཀྱི་རེད། པའི་དྲི་བ་འདྲ་བོ་དང་དེ་འདྲ་བྱེད་ཀྱི་རེད། གཞིས་ཆགས་ཆུང་ཆུང་འདྲ་བོ་དང་དེ་ནི་ས་ཁུག་ཀྱོག་དེ་ཚོ་ལ་ཨ་ནི་ལག་གཉིས་འདྲ་བོ་ཞེ་དྲག་རག་གི་མ་རེད་ཟེར་ཡ་བཤད་སྲོལ་ཅིག་འདུག་དེ་འདྲ་ཡིན་ཙང་ད་ལྟ་གློ་ཚེ་རོ་དེ་ས་གནས་ཕར་ཐག་རིང་པོ་བྱས། མི་ཚང་མང་པོ་མེད་རྒྱུ་ས་གནས་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་འདི་ཙང་། དེའི་ཐོག་ལ་ཡིན་གཅིག་གཅིག་ལངས་དགོས་ཡ་གནད་འགག་རེ་ཅིག་མཐོང་ནས། ཨ་ནི་དེའི་ཐོག་ལ་ཐུགས་སྣང་ཅིག་ཡིན་གཅིག་མིན་གཅིག་གནང་རོགས་གནང་། ད་ལྟའི་གནས་སྟངས་འདྲ་བོ་དེ་ག་འདྲས་ཆགས་ཡོད་མེད། དེ་གཅིག་ཡིན། དེ་ནས་ད་གནད་དོན་གཅིག་དེ་ད་ཉམ་ཐག་ཞིབ་འཇུག་དང་འབྲེལ་བའི་ཐོག་ལ་ཡིན། ད་གཞི་རྩའི་ཉམ་ཐག་ཞིབ་འཇུག་དང་འབྲེལ་བའི་ཐོག་ལ་ཡ་ད་ གུས་པ་རང་ཉིད་འདྲ་བོ་ཅིག་ཡིན་པ་ཡིན་ན། གྲོས་ཚོགས་ད་རིམ་པ་ནང་ལོགས་ལ་ཡ་དེ་ཚོར་བ་འདྲ་བོ་དེ་ཆེན་པོའི་ཐོག་ནས་ཞུས་བསྡད་པ་ཡིན། དེ་ཞུ་དགོས་ཡ་གི་རྒྱབ་ལྗོངས་དེ་ཚང་མ་ཡིན་པ་ཡིན་ན་ཡང་ད་མང་པོ་ཞུས་ཚར་བ་ཡིན་ཙང་ངས་བསྐྱར་ཟློས་བྱེད་ཀྱི་མེད། མདོར་ན་ད་ལྟ་བར་དུ་ང་ཚོ་ཉམ་ཐག་ཞིབ་འཇུག་བྱེད་ཡ་དེ་ཚད་ལྡན་ཅིག་ཁྱོན་ནས་ཡོང་གི་མི་འདུག་དེ་ཡིན་ཙང་ད་འདིའི་འོག་ལ་ཉམ་ཐག་ཞིབ་འཇུག་གི་ཅིག་རྩིས་འགོ་གི་ཐོག་ལ་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་དེ་འདྲས་ཡིན་ཙང་ད་ད་ལྟ་ཉམ་ཐག་ཞིབ་འཇུག་ཚད་ལྡན་ཅིག་ཡོང་ཡ་གི་ཆེད་དུ། ད་སྔས་མ་ཉམ་ཐག་ཞིབ་འཇུག་ག་འདྲས་བྱེད་ཀྱི་ཡོད་ན་དེ་གི་རིགས་ལམ་དེ་མ་ཡིན་པ། ཅིག་རིགས་ལམ་གསར་བ་ཅིག་བཏང་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་ཅིག་མཐོང་སོང་། དེ་ཡིན་ཙང་དཔེར་ན་ནང་སྲིད་དཔལ་ལྡན་ནང་སྲིད་བཀའ་བློན་འདྲ་བོ་ཆ་བཞག་པ་ཡིན་ན། ང་རང་གོ་ཐོས་ལ་ཡ་དེ་སྔ་སྲི་ཞུ་ལས་བྱེད་གནང་པའི་སྐབས་སུ། དེ་ནས་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་དཀའ་ངལ་དང་གནད་འགག་ཆེ་ས་དེ་འདྲས་ལ་ཡ་ཨ་ནི་ཅིག་ཞིབ་འཇུག་ཚོགས་ཆུང་ལ་ཡ་བཏང་ཡ་གི་དེ་འདྲས་ཀྱི་ཅིག་ག་དང་གོ་ཆོད་ཅིག་ཡོད་རེད་ཟེར་ཡ་དེ་འདྲས་གོ་མྱོང་། དེ་འདྲས་ཡིན་ཙང་ད་རེས་ཉམ་ཐག་ཞིབ་འཇུག་འདིའི་ཐོག་ལ་ཡ་ཨ་ནི་དཔལ་ལྡན་བཀའ་བློན་མཆོག་ལ་ཡ་བློ་རྩལ་དང་དཔའ་རྩལ་འདྲ་བོ་ག་རེ་སྟོན་རྒྱུ་ཡོད་ན་ཅིག་སྟོན་དགོས་ཀྱི་འདུག་མ་གཏོགས་རྩ་བ་ནས་ཡོང་གི་མི་འདུག་འདི་ཞུ་དགོས་ཡ་དེ་འདི་སྒང་ལ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ནན་པོ་མང་པོ་ཅིག་གནང་ཚར་བ་རེད། དེ་ཡིན་ཙང་ད་གང་ལྟར་ངས་འདི་སྒང་ལ་རྒྱས་བཤད་མི་དགོས་པའི་ཐོག་ནས་འདི་སྒང་ལ་ཅིག་ཐུགས་སྣང་ཞིབ་པོ་ཅིག་གནང་རོགས་གནང་ཟེར་བྱས་ནས་འབོད་སྐུལ་ཞུ་ཡ་ཡིན། དེ་དང་འབྲེལ་ནས་ང་རང་ཚོ་གི་ད་ས་གནས་ཁག་མང་པོ་ཅིག་ལ་ཡ་ད་སེམས་ཁམས་མ་བདེ་བ་ཟེར་གི་འདུག་རིག་ཚོར་མ་ཟིན་པ། འོ་དེ་འདྲའི་རིགས་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ནི་ས་གནས་ལ་ཡ་རིག་ཚོར་མ་ཟིན་པ་ཡོང་པ་དེ་གི་དེ་ཆ་ཚང་ལོ་དེ་ཉམ་ཐག་གི་ཁོངས་ལ་ཡ་འགྲོ་གི་ཡོད་ཡིན་ན་མེད་ན་ཁྱད་པར་འདྲ་ཅིག་ཡོད་ཡིན་ན་མེད་ན་བསམ་བསམ་འདྲ་བོ་ཅིག་དེ་དྲི་བ་དང་མཉམ་དུ། དེ་ནས་ང་ཚོའི་ས་གནས་ས་ཐོག་ནས་ཡིན་པ་ཡིན་ན་ཡང་ད་གཞིས་ཆགས་ག་ས་ག་བ་ལ་ཅིག་དེ་འདྲའི་འདྲ་བོ་ཅིག་ཡོད་ཡོད་པ་འདྲ་ཅིག་རེད་ཤག་དེ་ཡིན་དུས་སྒང་ལ་ཡ་དེ་འདྲའི་གི་ཅིག་སེམས་ཁམས་མ་བདེ་བ་ཟེར་ན་འདྲ་རིག་ཚོར་མ་ཟིན་པ་ཟེར་ན་འདྲ་དེའི་གྲས་དེ། ས་གནས་དེ་དང་དེ་གི་མང་ཚོགས་ངོས་ནས་ཡིན་ན་ཡང་དེ་ཚོ་ལ་ཡ་བྱམས་སྐྱོང་སྤྲད་དགོས་ཡ། དེ་ཚོ་ལ་མཐོང་ཆུང་དང་སྣང་མེད་བཏང་མ་ཉན་ཡ་དེ་དཔེ་མ་སྲིད་པ་གི་ནས་གལ་ཆེན་པོ་རེད། དེ་འདྲའི་གི་དེ་ནས་ན་ཚ་ཟེར་ན་འདྲ་ད་དེ་གི་དཀའ་ངལ་འདྲ་བོ་དེ་མི་གི་མཐོང་ཆུང་དང་སྣང་མེད་དང་དེ་འདྲས་ཡོང་བའི་གི་དབང་གིས་ཡོང་བསྡད་པའི་གི་བརྒྱ་ཆ་མང་ཆེ་བ་འདྲ་བོ་དེ་དེ་འདྲས་དབང་གིས་ཡོང་བསྡད་པའི་གི་གནས་སྟངས་འདྲ་བོ་དེ་འདུག་དེ་འདྲས་ཡིན་ཙང་ས་གནས་ས་ཐོག་ནས་ཡིན་པ་ཡིན་ན་དེ་འདྲས་གི་རིགས་ལ་ང་ཚོ་ད་དངོས་ཡོད་གནས་ཚུལ་ཁ་ཡོད་ལག་ཡོད་ཀྱི་བོད་རིགས་སྤུན་ཟླ་ཅིག་ལ་བརྩི་ཐུབ་ཀྱི་ཡོད་ན་ད་ལྟ་རྩིས་བྱས་ནས་དེ་ཚོ་ལ་བྱམས་སྐྱོང་དང་དེ་ཚོ་ལ་བརྩེ་བས་ཁྱབ་ཐུབ་པ་འདྲ་བོ་ཅིག་གནང་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། སྤྱིར་བཏང་རིག་ཚོར་མ་ཟིན་པ་ཟེར་ན་འདྲ། ད་ཆོས་ཕྱོགས་ནས་རིག་ཚོར་མ་ཟིན་པ་ཟེར་གི་རེད། འདི་ནི་སེམས་ཁམས་གི་ད་མ་བདེ་བ་ཟེར་གི་འདུག་དེ་འདྲའི་ཡོང་ས་གི་གཞི་འདྲ་བོ་དེ་རྐྱེན་འདྲ་བོ་དེ་གཉིས་ཡོང་གི་ཡོད་རེད། གཅིག་དེ་བསམ་བློའི་འཕོ་འགྱུར་ཆེན་པོའི་སྐབས་སུ་ཨ་ནི་སེམས་ཁམས་ལ་དཀའ་ངལ་གི་དབང་གིས་སེམས་ཁམས་མ་བདེ་བ་དེ་ཡོང་གི་ཡོད་རེད། གཉིས་པ་དེ་བསམ་བློའི་ནང་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་པའི་སྐབས་སུ། ཡང་སེམས་ཁམས་མ་བདེ་བ་གི་དཀའ་ངལ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་སེམས་ཁམས་མ་བདེ་བ་གི་ངོས་འཛིན་བྱེད་སྟངས་དེ་ཡང་འདྲ་མི་འདྲ་རེད། སེམས་ཁམས་ཀྱི་སློབ་གསོ་རྒྱབ་སྟངས་མ་འདྲ་བའི་རྐྱེན་གྱིས་ནུབ་ཕྱོགས་པ་དེ་ཚོ་གི་སེམས་ཁམས་མ་བདེ་བ་ངོས་འཛིན་བྱེད་སྟངས་དང་ཤར་ཕྱོགས་ལྷག་པར་དུ་ང་རང་ཚོ་བོད་པའི་རིག་གཞུང་གི་ཐོག་ནས་སེམས་ཁམས་མ་བདེ་བ་ངོས་འཛིན་བྱེད་སྟངས་རྦད་དེ་ལོགས་ཀ་རེད། དེ་འདྲ་ཡིན་ཙང་ནུབ་ཕྱོགས་པའི་སེམས་ཁམས་མ་བདེ་བ་ངོས་འཛིན་བྱས་པ་ཅིག་ང་ཚོ་ཤར་ཕྱོགས་པ་ལ་རྩིས་བརྒྱབ་ནས་ང་ཚོའི་ནང་ལོགས་ལ་སེམས་ཁམས་མ་བདེ་བ་མང་པོ་ཡོང་གི་འདུག་ཟེར་ལབ་པ་ཡིན་ན། དེ་རྩ་བ་ནས་ངོས་ལེན་བྱེད་ཐུབ་ཀྱི་མ་རེད། དཔེར་ན་ང་ཚོ་གི་སེམས་ཁམས་ཀྱི་སློབ་གསོ་རྒྱབ་སྟངས་ཀྱི་ཐོག་ལ་ཕ་མེས་ནས་བརྒྱུད་ནས་གོམས་གཤིས་ཅིག་ཡོད་རེད། ཁ་ཉུང་ཉུང་བསྡད་ཡ། ཨ་ནི་ཅིག་གྲ་ཚ་པོ་མ་བྱེད་ཡ། ནུབ་ཕྱོགས་ཁོ་རང་ཚོ་ལ་དཔེ་ཁ་མང་པོ་ཅིག་དཔེ་ཞུ་ཧ་ལམ་མ་སོང་ན་ཅིག་གི་ཆ་ཚང་བཏོན་ནས་འགྲོ་དགོས་ཡ་གི་རིག་པ་རིགས་ལམ་ཅིག་ཡོད་རེད། ང་རང་ཚོའི་རིགས་ལམ་དེའི་ཐོག་ནས་བལྟ་ན་བརྒྱ་ཆ་མང་ཆེ་བ་ཅིག་སེམས་ཁམས་མ་བདེ་བ་ཆགས་བསྡད། ཁོ་ཚོའི་རིགས་ལམ་དེ་ང་ཚོ་ལ་བཀབ་ནས་སེམས་ཁམས་མ་བདེ་བའི་ངོས་འཛིན་བྱེད་སྟངས་ཀྱི་ཐོག་ནས་འགྲོ་བ་ཡིན་ན། རྗེ་བཙུན་མི་ལ་རས་པ་གིས། མི་ལ་བལྟས་ན་འཇིག་རྟེན་སྙོམས་པ་འདྲ། འཇིག་རྟེན་བལྟས་ན་མི་ལ་སྙོམས་པ་འདྲ། བྱས་ཙང་ཁོ་དེའི་ལྟ་སྟངས་འདྲ་བོ་དེ་མ་འདྲ་བའི་ཐོག་ནས་འཇིག་རྟེན་གྱི་བལྟས་དེ་རྗེ་བཙུན་མི་ལ་རས་པ་སྙོམས་པ་འདྲ་ཞིག་མཐོང་གི་ཡོད་རེད། རྗེ་བཙུན་མི་ལ་རས་པས་བལྟས་འོང་དུས་ང་ཚོ་ཚང་མ་སྙོམས་པ་མཐོང་གི་ཡོད་རེད། དེ་ཁོ་སེམས་ཁམས་མ་བདེ་བ་གི་ངོས་འཛིན་བྱེད་སྟངས་མ་འདྲ་བའི་རྐྱེན་གྱིས་ཁོ་ནུབ་ཕྱོགས་པའི་གཞི་འདྲ་བོ་བཞག་ནས་ང་ཚོའི་ནང་ལ་སེམས་ཁམས་མ་བདེ་བ་མང་པོ་འདུག་གསུང་ཡ་དེ་རྩ་བ་ཉིད་ནས་ངོས་ལེན་ཡོང་གི་མ་རེད། དེ་ཡིན་ཙང་ངས་གོང་དུ་ཞུས་པ་ནང་བཞིན་སེམས་ཁམས་མ་བདེ་བ་ཡོང་ཡ་གི་རྐྱེན་གཉིས་ཀྱི་ནང་ནས་བསམ་བློའི་འཕོ་འགྱུར་གྱི་དབང་གིས་སེམས་ཁམས་ཀྱི་མ་བདེ་བ་དཀའ་ངལ་དེ་ཆོས་པ་ཚོ་ལ་ཡོང་གི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ལྟ་མཁན་དེ་ཚོ་ལ། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡང་འཇིག་རྟེན་གྱི་གནས་ལུགས་ལ་ཞིབ་འཇུག་ཅིག་བྱས་ཡོང་དུས་སྒང་ལ་ཚེ་རབས་ཐོག་མ་ནས་ད་ལྟ་བར་དུ། འདོད་ཆགས་ཞེ་སྡང་གཉིས་ཀྱི་རྒྱབ་རྩ་ཆེན་པོ་བྱས་ནས་དཔེ་དེ་སོ་སོའི་བསམ་པའི་ནང་ལ་ཡིན་ཨ་བསམ་སོང་གི་གནས་ལུགས་མང་པོ་ཅིག་སོ་སོ་གི་བློ་ཡར་སྦྱངས་འོང་ནས་ཤེས་རབ་ཀྱི་རྩལ་གྱི་ཐོག་ནས་མ་ཡིན་པ་ཅིག་མཐོང་དུས། འདི་སྣང་གི་ཆོས་ཐམས་ཅད་སྙིང་པོ་ཏིལ་འབྲུ་ཙམ་ཡང་མེད་པའི་གནས་ཚུལ་ཅིག་མཐོང་དུས། བསམ་བློའི་ནང་ལོགས་ལ་ཐག་གཅོད་འདྲ་བོ་དེ་བྱེད་མ་ཐུབ་པའི་དབང་གིས་སེམས་ཁམས་མ་བདེ་བའི་དཀའ་ངལ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་པའི་རྒྱུ་རྐྱེན་གཉིས་པ་དེ་བསམ་བློའི་ནང་གི་དཀའ་ངལ་དེ། དཀའ་ངལ་གྱི་དབང་གིས་སེམས་ཁམས་མ་བདེ་བ་དེ་འཇིག་རྟེན་མུན་ནག་གི་ནང་ལོགས་ལ་ཤུགས་ཆེན་པོ་ཡོང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ང་རང་ཚོ་བཙན་བྱོལ་ལ་གནས་མཁན་གྱི་བོད་པ་འདྲ་བོ་ཆ་བཞག་ཡིན་ན། སོ་སོ་གི་ཕ་ས་ཤོར་བྱས་ཕ་ཡུལ་ལུང་པ་ལ་བསྡད་མ་ཐུབ་པ་བྱས། སོ་སོ་གི་དཔེར་ན་ཅིག་སྤོ་བོ་རྨོ་མང་པོ་ཅིག་དགྲ་དམར་པོས་བསད་བྱས་ནས་དཀའ་ངལ་དེ་འདྲའི་གི་གདོང་ལེན་ཅིག་ལ་བྱེད་ཡོང་པའི་སྐབས་སུ་ཡོང་སྲིད་པ་རེད། ལྷག་པར་དུ་ཡང་ཨ་ནི་ཅིག་འདོད་ཆགས་དང་ཞེ་སྡང་གི་དབང་གིས། དཔེ་དེ་ཅིག་ང་ཚོ་སེམས་ལ་དཀའ་ངལ་དེ་ཡིན་གཅིག་མིན་གཅིག་སྡུག་བསྔལ་གྱི་ཡོང་དགོས་ཡ་མ། སོ་སོ་ལ་ཅིག་ཁེ་བཟང་འདྲ་བོ་ཤུགས་ཆེན་པོ་ཐོབ་པའི་སྐབས་སུ། བཀུར་འོས་སྤྱི་འཐུས་མཆོག་མར་བཞུགས་རོགས་གནང་། ལས་རིམ་རྣམ་གཞག་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔེ་དེ་ཚོགས་གཙོ་མཆོག་སེམས་ཁམས་མ་བདེ་བའི་སྐོར་ལ་ཟབ་སྦྱོང་འགྲོ་བཞིན་པ་རེད་ཤག་དེའི་ནང་སྲིད་གོང་ཐོག་ལ་ཡ་ད་ཅིག་སྒྲིག་འཛུགས་དེ་མང་དྲགས་སོང་བ་དྲན་འདུག་བཀུར་འོས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་ནང་སྲིད་དང་ཐད་ཀར་འབྲེལ་བ་ཡོད་པ་འདི་གསུང་རོགས་གནང་། ད་སེམས་ཁམས་དང་འདི་ཚོ་ཁ་སང་འཕྲོད་བསྟེན་སྒང་ལ་མང་པོ་ཕེབས་སོང་། དཔལ་ལྡན་ཚོགས་གཙོ་མཆོག་ས་གནས་གཞིས་ཆགས་ཁག་མང་པོ་ཅིག་ལ་སེམས་ཁམས་དང་དཀའ་ངལ་ཡོད་བསྡད་པའི་མི་མང་པོ་ཅིག་མཐོང་པ་ཡིན་ཙང་། དེ་འདྲའི་གི་ཐོག་ནས་ཨ་ནི་ནང་སྲིད་བཀའ་བློན་ལ་ཡང་ཞུ་བསྡད་ཀྱི་ཡོད། སྤྱིར་བཏང་ང་ཚོ་ལས་རིམ་རྣམ་གཞག་མང་པོ་བཏོན་བསྡད་མཁན་དེ་ཚོ་ཡང་སེམས་ཁམས་མ་བདེ་བའི་ཁོངས་ལ་བརྩི་ཆོག་གི་རེད། བྱས་ཙང་དེ་འདྲ་ཡིན་ཙང་སེམས་ཁམས་མ་བདེ་བ་ཟེར་ཡ་དེ་ཅིག་ང་ཚོ་མ་སོང་ན་ལྟོས་ས་ལྟོས་འཇོག་དང་། ཟླ་བ་ཕུན་སྐྱིད་ལགས། ལས་རིམ་རྣམ་གཞག་རེད་པས། དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་ཚོགས་འཐུས་མི་ཚོ་ང་གཉིས་གཉིས་ལས་རིམ་རྣམ་གཞག་དེ་ཚོ་ཞིབ་མོ་བཤད་གོ་སྐབས་ཤིག་རག་གི་ཡོད་རེད། ད་ལྟ་དགེ་བཤེས་ལྷ་རམས་པའི་མཚན་ཐོབ་པ་དེ་གི་ཚིག་བེད་སྤྱོད་བཏང་ཡ་དེ་གྲོས་ཚོགས་ཀྱི་དེབ་ཐེར་ནས་བཏོན་ཡ་རེད། དེའི་ནམ་སའི་ཐོག་ནས་འགྲིག་ཡོད་མ་རེད། གྲོས་ཚོགས་ཀྱི་འགྲོ་སྟངས་ཐོག་ནས་འགྲིག་ཡོད་མ་རེད་ཞུ་བ་ཡིན། ལས་རིམ་རྣམ་གཞག་འདི་ངོས་ལེན་ཞུས་པ་ཡིན། ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་གཅིག་ཚིག་མཚོན་བཏབ་པ་དེ་ཡག་པོ་མི་འདུག་དེ་ཕན་ཐོགས་སུ་ལ་ཡོང་གི་མ་རེད། དེ་ཙང་དོན་དག་ག་རེ་གསུང་ཡོད་པ་དེ་འདིའི་ཁ་ཐུག་གསུང་ན་ཡག་པོ་འདུག་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་འདི་ངོས་ལེན་ག་འདྲས་བྱེད་དང་མི་བྱེད་དཔལ་ལྡན་ཚོགས་གཙོ་མཆོག་གི་སྐུ་དབང་ཡིན་ཙང་། དེའི་ཐོག་ལ་དམིགས་བསལ་གྱི་ཞུ་ཡ་མེད་རེད། ཡིན་པ་ཡིན་ན་ཡང་སེམས་ཁམས་མ་བདེ་བ་ཟེར་ཡ་དེ། དཔེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་རྣམ་གཞག་ཅིག་གི་ཐོག་ནས་བཤད་པ་ཡིན་ན། ངས་ལབ་སོང་། ཉོན་མོངས་དུག་གསུམ་གྱི་གཞན་དབང་གྱུར་བསྡད་མཁན་གང་ག་ལ་སེམས་ཁམས་མ་བདེ་བ་རེད། ད་ག་ནང་བཞིན་པའི་ཅིག་ང་ཚོ་འདྲ་བོ་ཡིན་ན་སྤྱི་ཚོགས་དང་མ་མཐུན་པ། འཇིག་རྟེན་དང་མ་འདྲ་བ་ཅིག་བྱེད་བསྡད་དགོས་མཁན་གང་ག་ལོ་དེ་སེམས་ཁམས་མ་མཐུན་པ་རེད། དཔལ་ལྡན་ཚོགས་གཙོ་མཆོག་མདོར་བསྡུས་ནས་ཞུས་པ་ཡིན་ན། སེམས་ཁམས་མ་བདེ་བ་ཟེར་ཡ་དེ་མཐའ་གཅིག་ཏུ་གཞི་འཛིན་ས་ཅིག་གང་ཡང་ཡོད་མ་རེད། ལྟོས་ས་ལྟོས་འཇོག་ནས་བཤད་དགོས་གོ། རྩ་དོན་འཐབ་རྩོད་པ་ཅིག་གི་ངོས་ནས་བཤད་ན། རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་བབ་དང་དངོས་གནས་དྲང་གནས་ང་ཚོ་གི་ཁ་གཏད་འདི་ལ་ཐོག་ལ་ཁ་གཏད་བཅག་ཡ་གི་ཐོག་ལ་ཤུགས་ཆེན་པོ་གནས་ཚུལ་བཤད་བསྡད་པའི་སྐབས་སུ། ང་ཚོ་ནང་ཁུལ་གྱི་ཙག་གི་ཙིག་གི་དེ་བཤད་བསྡད་མཁན་དེ་ཚོ་སེམས་ཁམས་མ་བདེ་བའི་ཁོངས་ལ་བརྩི་ཆོག་གི་རེད་ཟེར་ནས་འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་དེ་འདྲ་ཉམ་ཐག་ཞིབ་འཇུག་དང་འབྲེལ་བའི་གི་གོང་ལ་བཀུར་འོས་སྤྱི་འཐུས་ཅིག་གིས་བཀའ་གནང་སོང་། ཁ་སང་ལས་བསྡོམས་ནང་ལ་ཡ་ཆེས་མཐོའི་ཉམ་ཐག་ཞིབ་འཇུག་ཚོགས་ཆུང་ཅིག་རྒྱ་བལ་འབྲུག་གསུམ་གྱི་ཉམ་ཐག་གནང་ཡས་སྐོར་ལ་ཡ་བསྐྱར་ཞིབ་གནང་བྱས། དེའི་སྙན་ཐོ་དེ་བཀའ་ཤག་ལ་ཕུལ་ཡོད་པའི་གི་གནས་སྟངས་ཅིག་ཡོད་རེད། ད་ལྟའི་ཆ་ལ་ཡ་དེའི་བསྐྱར་ཞིབ་གནང་བའི་གི་སྙན་ཐོའི་ནང་ལ་ཡ་བཀའ་ཤག་གིས་ངོས་བཞེས་གནང་བྱས་གཏན་འབེབས་ལེགས་བཅོས་གསར་སྣོན་ཨ་ནི་ཡར་རྒྱས་གཏོང་སྒོ་ག་རེ་ཡོད་པ་དེ་བཏང་གི་ཡིན་ཟེར་དུས། དེ་འགྱུར་བ་ག་རེ་ག་རེ་ཐེབས་ཡོད་རེད་པས། གྲོས་ཚོགས་འཐུས་མི་ཚོ་ད་གྲོས་ཚོགས་ཚར་རྗེས་ས་གནས་ལ་ཕེབས་དགོས་དུས་དེ་མཁྱེན་དགོས་ཡས་དེ་ཡིན་དུས་དེ་ཅིག་བཀའ་གནང་རོགས་གནང་ཞུ་ཡས་ཡིན། དེ་ནས་ད་ལྟ་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་ཀྱི་ལས་འཆར་2014་དེ་ཡི་གི་ནང་གསེས་ལ་ཡ་ད་ས་གནས་མང་པོ་ཅིག་ལ་ཡ་དེ་ལས་འཆར་དེ་དངོས་སུ་ལག་ལེན་གྱི་ཐོག་ནས་རྒྱ་གར་གཞུང་གིས་ད་དེའི་ཐོག་ལ་ཡ་མཐུན་རྐྱེན་རག་གི་ཡོད་པའི་གནས་སྟངས་ཅིག་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་བཀའ་གནང་བ་རེད། དེ་ཡིན་དུས་ཙ་ནས་དེའི་གི་ལས་འཆར་དེ་ཕྱག་ལས་གནང་བཞིན་པ་ག་བ་ག་བ་རེད་པས། དེ་འདྲའི་གི་མཐུན་རྐྱེན་སྦྱོར་སྤྲོད་ཀྱི་ཕྱག་ལས་གནང་ཡས་ཀྱི་ཨ་ནི་གོ་སྐབས་རག་པ་ཡིན་ནའི་གི་ མཐུན་རྐྱེན་སྦྱོར་སྤྲོད་འདི་ལག་ལེན་བསྟར་གྱི་མེད་གསུང་མཁན་གྱི་གཞིས་ཆགས་ཡོད་རེད་ཡོད་མ་རེད། ཡོད་ན་ག་རེ་ག་རེ་རེད་པས། དཔེར་ན་ཀྲུ་ཀྲིང་ད་ལྟ་ཨི་ཊ་ན་གར་ལྟ་བུ་ལ་ཡ་ཨ་ནི་བོད་མི་ད་20་མ་ཟིན་ཞིག་ལ་ཡ་ག་ཟེར་དགོས་རེད། སུད་ཚོང་གི་དུས་ཚོད་དེ་ལ་མེ་སྤར་བའི་གནས་སྟངས་དེ་ཡའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་གནས་སྟངས་དེ་ལ་གཞིགས་པའི་གི་འཕྲོས་པ་ཅིག་འདུག་ཆགས་བསྡད་ཡོད་དུས་ཙ་ནས་ཁོང་ཚོ་ལ་ཡ་དེའི་ཐོག་ནས་ཨ་ནི་མགོན་སྐྱོབ་རེད། དཀའ་སེལ་ཨ་ནི་ནང་སྲིད་ཐོག་ནས་ག་རེ་ག་རེ་དགོངས་བཞེས་གནང་ཡོད་རེད་པས། དེ་དེ་བཞིན་དཔལ་ལྡན་བཀའ་བློན་མཆོག་གིས་བཀའ་གནང་སོང་། ད་ལྟ་ན་ནིང་ལོ་ལ་ཡ་ཨོ་རི་ས་རེད། མ་ན་ལི་རེད། ད་ག་ནང་བཞིན་ད་ཅིག་ལ་དྭགས་གློ་ཚེ་རོགས་དེ་གས་ལ་ཡ་འབྱུང་བའི་གོད་ཆག་གི་ཐོག་ནས་ད་ཞལ་འདེབས་མང་པོ་ཞིག་བསྡུ་རུབ་གནང་ཡོད་རེད། དེ་གས་དེ་ལ་མཐུན་རྐྱེན་སྦྱོར་སྤྲོད་ག་ཚོད་ག་ཚོད་གནང་ཡོད་རེད་པས། མ་འོངས་པ་ལ་གནང་འཆར་ཡོད་རེད་པས་ཞེས་བྱས་འདི་ཞུ་ཡ་ཅིག་ཡིན། དེ་ནས་དེ་འདྲ་ས་གནས་འགོ་འཛིན་དང་འབྲེལ་བའི་གི་ད་དེ་བ་བཀའ་མོལ་མང་པོ་ཞིག་འཕྲོས་སོང་། ངས་ས་གནས་འགོ་འཛིན་དང་འབྲེལ་བའི་དེའི་ཐོག་ལ་ཡ། ཉེ་བའི་ཆར་ལ་ཡ་གཞུང་ཞབས་སྲི་ཞུ་བ་སྐུ་སྐྱེ་མ་གཉིས་ས་གནས་འགོ་འཛིན་ལ་བསྐོས་བྱས་བྱས་དངོས་གནས་རང་ས་གནས་ལ་ཕེབས་པའི་གི་གནས་སྟངས་བྱུང་སོང་། དེ་ལ་ངས་ལེགས་གསོལ་བསྔགས་བརྗོད་ཞུ་ཡས་ཡིན། གང་ཡིན་ཟེར་ན། དབུས་རང་ལ་ཡ་ཨ་ནི་ལས་བྱེད་ཅིག་གི་འཚར་ལོངས་ག་འདྲས་ཡོང་གི་ཡོད་དང་ཕྱོགས་ལ་ཕེབས་བྱས་ཨ་ནི་འཚར་ལོངས་ག་འདྲས་ཤིག་ཡོང་གི་ཡོད་མེད་དེ་ད་ལོ་རྒྱུས་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་ང་ཚོའི་སྤྱི་ཚོགས་ནང་འགན་འཁྱེར་མཁན་ཚོ་ཨ་ནི་དཀྱིལ་འཁོར་ད་ག་རང་ནང་ལ་ཡ་ཞུགས་བྱས་འཚར་ལོངས་བྱུང་ཐུབ་པའི་དེ་གཟིགས་པ་ཡིན་ན་ཤེས་ཡས་ཡོད་པ་ཞིག་རེད། དེ་ཡིན་དུས་ས་གནས་ཕྱོགས་ལ་ཕེབས་མཁན་ཚོ་ཞེ་དྲག་རྩ་ཆེན་པོ་ཡིན་པ་དང་བཀའ་དྲིན་ཆེན་པོ་ཡིན་པ། དངོས་གནས་ང་ཚོ་དེ་བ་ལ་ཡ་9་ནས་5་བར་དུ་ཨ་ནི་ནང་ལོག་ཡས་ཡོད་རེད་དེ། ཁོ་རང་ཚོ་ཆུ་ཚོད་24་མི་མང་གི་བདེ་སྡུག་ག་བ་ལ་ཤོག་ཟེར་ནས་ཀྱི་འགྲོ་དགོས་ཡས་དང་དེ་འདྲའི་གནས་སྟངས་ཡིན་དུས་ས་ནས་ཨ་ནི་ཅིག་སྲི་ཞུ་ལས་བྱེད་ཟེར་དུས་ས་ནས་ཨ་ནི་ས་ཆ་གདམ་ག་མེད་པ་བྱས་བྱས་ག་བ་ཡིན་ནའི་ཕེབས་དགོས་ཡས་དེ་སོ་སོའི་འཚར་ལོངས་ལ་ཡིན་ནའི་ཀྱི་ཨ་ནི་ཕན་ཐོགས་ཡོད་རེད་ལ་ཡ། སྒྲིག་འཛུགས་ངོ་བོའི་ཐོག་ནས་ཀྱི་ཨ་ནི་དེ་གཟི་བརྗིད་ཅིག་ཡིན་པའི་ཐོག་ནས་ཨ་ནི་གང་མང་མང་ཕེབས་ཡས་ཐོག་ལ་ཡ་བློ་སྐྱེད་བཞེས་རོགས་གནང་ཞེས་བྱས་བརྒྱུད་ལམ་འདི་བེད་སྤྱོད་བྱེད་ཡས་ཡིན། དེ་ནས་དེ་འདྲ་ང་ཚོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ད་ཚོགས་གཙོ་སྦྲེལ་པོའི་བཀའ་མངགས་དང་འབྲེལ་བའི་ཐོག་ནས་ང་ཚོའི་ད་མཉམ་འབྲེལ་ཁག་གནས་སྟངས་ཐོག་ལ་ཡང་ང་ཚོའི་ད་ནང་སྲིད་ཀྱི་རྩིས་འགོ་གཅིག་གི་ནང་ལ་ས་གནས་འགོ་འཛིན་རང་ཁ་རང་གསོ་གནང་ཡས་ཐོག་ལ་འབད་བརྩོན་གནང་གི་ཡོད་ཞེས་བྱས་བཀའ་ཕེབས་ཡོད་རེད། ད་ས་གནས་འགོ་འཛིན་རང་ཁ་རང་གསོ་དེ་ག་འདྲས་གནང་ཡས་ཡིན་མིན་དེ་ད་ང་རང་ཚོའི་མ་དངུལ་ནས་ནང་སྲིད་ཀྱི་མ་དངུལ་ནས་ཨ་ནི་གང་མང་མང་ད་ས་གནས་འགོ་འཛིན་ནས་ཞུས་བསྡད་པའི་གནས་སྐབས་ཅིག་ཆགས་བསྡད་དུས་ས་ནས་འདི་རང་ཁ་རང་གསོ་དེ་ག་འདྲས་ཐུབ་ཀྱི་ཡོད་ན་བསམ་པའི་གི་སེམས་འཚབ་ཅིག་རང་བཞིན་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ས་ནས་ད་གནའ་སྔ་མོ་ང་ཚོའི་གི་མཉམ་འབྲེལ་དེ་དགོས་པ་རྒྱུ་མཚན་དུ་མ་ལ་གཟིགས་བྱས་བྱས་ཨ་ནི་ཁ་དང་ཁ་སྤུ་དབྱེ་འབྱེད་ཀྱི་ལས་རིམ་ཅིག་བྱུང་བ་རེད། དེ་ནས་དུས་ཚོད་ག་ལ་གང་འཚམ་ཅིག་ཕྱིན་པ་རེད། ད་དེའི་བརྒྱུད་རིམ་ནང་ལོགས་ནས་ད་མཉམ་འབྲེལ་ཟེར་དུས་ས་ནས་ང་ཚོའི་རེ་བ་ལ་ཡ་ཤེས་རྟོགས་མང་ཚོགས་སོ་སོའི་གི་མཉམ་འབྲེལ་གྱི་ནམ་རྒྱུན་གྱི་ལས་འཆར་ནང་ལོགས་ལ་ཡ་ཨ་ནི་རྒྱུན་ལྡན་གྱི་སྟངས་འཛིན་གྱི་ཐོག་ནས་རྦད་དེ་རང་རྐྱ་འཕེར་བའི་གི་གཞུང་ལ་མ་བསྙེས་པའི་སྒྲིག་འཛུགས་ཅིག་མ་འོངས་པ་ལ་ཡ་ཨ་ནི་བོད་གཞིས་བྱེས་མཉམ་འཛོམས་བྱུང་པའི་སྐབས་དེ་ལ་ཡ་ཨ་ནི་མཉམ་འབྲེལ་ཟེར་དུས་ཙ་ནས་ཨ་ནི་རང་ཁ་རང་གསོའི་ཐོག་ནས་རང་རྐྱ་འཕེར་བ་ཅིག་ག་འདྲས་གནང་དགོས་ཡོད་ལེགས་སྐྱེས་ཕུལ་ཡས་ཀྱི་ང་ཚོའི་དགོངས་བཞེས་ཤིག་གནང་པ་རེད་དེ། ཡིན་ནའི་ད་ལྟའི་ཆ་ལ་ཡ་ད་འདི་འདྲའི་གི་གནས་བབ་ཅིག་ཨ་ཡོད་ན་བསམ་པའི་གི་དོགས་པ་ཅིག་རང་བཞིན་ཡོང་དུས་དེའི་ཐོག་ལ་བསྐྱར་ཞིབ་ཀྱི་ཐོག་ནས་ཨ་ནི་ས་གནས་འགོ་འཛིན་དེ་གས་དེ་མཉམ་འབྲེལ་གྱི་སྔས་མ་ཚོགས་གཙོའི་གི་མཚན་གནས་བཞེས་བྱས་བྱས་ཨ་ནི་ས་གནས་ཀྱི་ད་ག་ས་འགོ་འཛིན་གྱི་འགྲོ་སོང་དེ་མཉམ་འབྲེལ་ནས་བཏང་དགོས་ཡས་དེ་གས་ཐོག་ལ་ཡ་ངེས་པར་དུ་བསྐྱར་ཞིབ་དང་ཨ་ནི་དེའི་ཐོག་ལ་དགོངས་བཞེས་དགོས་ཀྱི་འདུག་ཞེས་བྱས་ཞུ་ཡས་ཅིག་ཡིན། ཕལ་ཆེར་ད་ག་རང་འདྲ། ཐུགས་རྗེ་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་རྩིས་འགོ་དྲུག་པའི་ནང་ལ་ཡང་གྲོས་འཆར་མ་ཐོབ་པའི་མདོས་དེ་ད་ལོ་ཉུང་རུ་ཕྱིན་ཤག་དེ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་བཀའ་འདྲི་ཕེབས་སོང་། དེ་དངོས་ཡོད་རེད་བསྡད་ཡོད་རེད། སྔོན་མ་ཡིན་ན་ང་ཚོ་ཕལ་ཆེར་གྲོས་འཆར་མདོས་ཕུལ་དགོས་ས་དེ་མང་པོ་ཞིག་ཡོད་རེད། སོང་ཙང་ད་ལོ་རྩིས་འགོའི་ནང་ལ་ཆ་བཞག་པ་ཡིན་ན་ཕལ་ཆེར་ད་ཁ་འདོན་ཕུལ་དགོས་ས་དེ་ལས་བྱེད་གསུམ་མ་གཏོགས་ཡོད་མ་རེད། ད་དེ་ཚོ་ན་ནིང་ང་ཚོ་སྒྲིག་གཞི་གཅིག་བསྐྱར་བཅོས་བཏང་པ་རེད། ཕྱི་རྒྱལ་ཁག་ལ་ཡང་བཞུགས་བསྡད་པའི་འབྲེལ་ཡོད་ཕེབས་བསྡད་མཁན་ཚོ་བཞུགས་ས་ཕྱི་རྒྱལ་ལ་ཕར་བཞུགས། ཁ་འདོན་ཞུ་བསྡད་དེ་ཏག་ཏག་ཅིག་ཁྲིམས་སྒྲིག་གཞི་མང་པོ་ཅིག་ཆགས་ནས་ཡང་ གནས་བབ་ཏག་ཏག་བསྡད་ཀྱི་མི་འདུག་ཟེར་བྱས་ནས་ཁྲིམས་འཆར་ཅིག་འགྱུར་བ་ཕྱིན་པ་རེད། དེ་ཕྱིན་པའི་གི་དབང་གིས་ཨ་ནི་ད་འབྲེལ་ཡོད་ཕྱི་རྒྱལ་ལ་ཞུས་བསྡད་མཁན་དེ་སྔ་ཁ་འདོན་ཞུས་བསྡད་མཁན་ཕལ་ཆེར་ལྔ་དྲུག་ཅིག་ཉུང་རུ་ཕྱིན་པ་རེད། དེ་དངུལ་འབོར་ཉུང་རུ་འགྲོ་དགོས་ཡ་གི་ད་ལོ་གནས་སྟངས་དེ་ཆགས་བསྡད་ཡོད་རེད་ཞུ་བ་ཡིན། ད་དེ་ནས་གློ་ཚད་རིམས་ཀྱི་གནས་སྟངས་དེ་ཁ་སང་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཐོག་ནས་ཡར་གསལ་བཤད་གནང་སོང་། སྐབས་འདིའི་སྒང་ལ་ཡར་ཡ་གི་གནས་ཚུལ་དེ་བྱུང་མ་ཐག་ཏུ་ང་ཚོ་བཀྲ་ཤིས་དཔལ་སྐྱིད་ཀྱི་ས་གནས་འགོ་འཛིན་ཕྱོགས་བསྐྱོད་བཀའ་འཁྲོལ་ཞུས་བྱས་བྱས་འཕྲལ་དུ་ཡར་ས་གནས་ལ་ཡར་ལྟ་སྐོར་རྒྱུགས་ཞེས་བྱས་ནས་འདུག་སེ་བཀོད་ཁྱབ་ཞུས་ཡོད། ཞུས་པ་གཞིར་བཟུང་ཡར་བཅར་ཡོད་རེད། ཡ་གི་གནས་སྟངས་ག་རེ་ཆགས་ཀྱི་འདུག་ཆ་ཚང་མ་རྩ་བའི་ད་ལྟ་བལ་ཡུལ་དོན་གཅོད་ནས་ཡ་གི་གི་སྐྱོན་ཆག་ག་ཚོད་བྱུང་ཡོད་མེད་དང་གཅིག་དེ་ཚོའི་ཐོག་ལ་ཡ་པར་གཅིག་ཝ་ཚབ་ནང་ལ་འདུག་སེ་བཏང་གནང་བཞག་སོང་ཙང་དེ་ཚོའི་ཐོག་ལ་ང་ཚོ་ད་ལྟ་ད་དེ་འདྲའི་དེ་དང་དེ་འབྲེལ་བའི་གི་ཨ་ནི་གནོད་སྐྱོན་བྱུང་བཞག་པའི་གི་ས་གནས་ཁག་ལ་ཡ་མགོན་སྐྱབས་འབོད་སྐུལ་གཅིག་གི་ལས་འགུལ་ད་ལྟ་འགྲོ་བཞིན་པ་ཡིན་ཞུ་བ་ཡིན། ད་ཉམ་ཐག་ཞིབ་འཇུག་དེ་ཚད་དང་ལྡན་པ་ཅིག་ཡོང་གི་མེད་པ་ཅིག་ཐོག་ལ་འདུག་སེ་བཀའ་གནང་སོང་། ད་ད་ལྟ་ཕན་ལ་ཡ་ཉམ་ཐག་ཞིབ་འཇུག་བྱེད་ཡ་དེའི་ཐོག་ལ་ཆ་བཞག་པ་ཡིན་ན། ནང་སྲིད་ཤེས་རིག་འཕྲོད་བསྟེན་གསུམ་དེ་གཙོ་བོ་དང་འབྲེལ་བ་ཆགས་བསྡད་ཡོད་རེད། དེའི་ནང་གི་གཙུག་ཏུ་ཚོགས་ཆུང་དེའི་ནང་ལ་ཡ་དབུས་ཀྱི་ཕྱག་ལས་གནང་མཁན་དེའི་ནང་ལ་ཕལ་ཆེར་ད་དྲུང་འཕར་གྱི་གནས་རིམ་ཡོད་དེ་ངས་ཞལ་གཅིག་གཅིག་ཐུགས་འགན་བཞེས་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་གི་དུས་རྒྱུན་དུ་ཉམ་ཐག་གི་ལས་དོན་དེའི་ཐོག་ལ་ཡ་རྒྱུས་མངའ་དེ་ཆེ་ཤོས་ཡིན་པའི་ཆ་ནས་ཡ་བར་ལམ་ད་ཞིབ་འཇུག་དེ་ཚོགས་ཆུང་གཅིག་ཟུར་དུ་བཙུགས་བྱས་དེ་སྔ་མི་འགྲོ་ཡོད་པ་ཡིན་དུས་ས་གནས་ཁག་ད་འབྲུག་ནང་ལ་ཕྱིན་ཐུབ་ཡོད་དམ་མེད་དམ་གསལ་པོ་ཞུ་ཐུབ་ཀྱི་མི་འདུག་མ་གཏོགས་ད་བལ་ཡུལ་དང་རྒྱ་གར་གཉིས་ཀྱི་ནང་ལ་ཡང་ས་ཆ་ཧ་ལམ་ལྷག་བསྡད་པ་གཅིག་ཀྱང་བྱུང་ཡོད་མ་རེད། ཆ་ཚང་ཞིབ་འཇུག་བྱས་ཡོད་རེད། ཞིབ་འཇུག་གནང་བཞག་པའི་གི་སྙན་ཐོ་དེ་ཆ་ཚང་བཀའ་ཤག་ལ་ཡར་ཕུལ་ནས་བཀའ་ཤག་ནས་ཐུགས་ཞིབ་གནང་བྱས་བྱས་ནས་མཐའ་མའི་བཀའ་འཁྲོལ་མར་ཐོན་ཡོད་རེད། དེ་གཅིག་རེད། བྱས་ནས་ད་ད་ལྟའི་གི་དེ་ཚད་དང་ལྡན་པ་ཅིག་ཡོང་གི་མེད་པ་ཡིན་དུས། ཨ་ནི་བཀའ་བློན་དངོས་སུ་དེའི་ནང་ལ་ཡ་ཚོགས་ཆུང་ནང་ལ་མཉམ་ཞུགས་ཅིག་བྱས་ནས་ཅིག་མ་འདྲ་ཅིག་བཟོ་ཐུབ་ཡ་དགོངས་པ་ཅིག་དེ་འདུག་སྟེ། དེ་ངས་གི་དེ་ག་ཚོད་ཐུབ་ཀྱི་ཡོད་དམ་མེད་དམ་ཞུ་ཐུབ་ཡ་ས་ཁག་མི་འདུག་མཐའ་གཅིག་ཏུ་དེའི་ནང་ལ་ཞུགས་དགོས་རེད་ཞེས་བྱས་ནས་གོང་རིམ་ནས་བཀའ་ཕེབས་པ་ཡིན་ན་ནི་ལགས་སོ་ཞུ་རྒྱུ་རེད་མ་གཏོགས། དེའི་ཐོག་ལ་ག་རེ་གོ་རེ་ཞུ་ཡ་གང་ཡང་ཐད་ཡོད་མ་རེད་དྲན་གྱི་ཡོད། ད་སེམས་ཁམས་མ་བདེ་བ་དང་ཅིག་རིག་ཚོད་མ་ཟིན་པའི་སྐོར་དེ་ཉམ་ཐག་ཁོངས་ལ་ཚུད་ཀྱི་ཡོད་རེད་ཡོད་མ་རེད་གསུང་ཡ་དེ་རེད་ཤག་རྩ་བའི་མ་ཚུད་ལྷག་གི་ཡོད་མ་རེད། རེད་དེ་ཁོ་རང་ཁོ་རང་གི་ཡང་དབྱེ་མཚམས་ཅིག་ལོ་དང་ཅིག་ཁོ་གི་ཆ་ནས་ཡ་དབྱེ་མཚམས་ཅིག་ཡོད་རེད། སོང་ཙང་དེ་ཚོའི་ནང་ལ་ཡིན་པ་ཡིན་ན་ད། ཤེས་རིག་གི་ནང་ལ་ཡང་དམིགས་བསལ་ཚུད་ཀྱི་ཡོད་མེད་གང་ཞིག་གང་ཟེར་དེ་མང་ང་ཤེས་ཡོན་དང་འབྲེལ་བ་ཆགས་བྱས་དེ་གུ་ཡིན་དུས་སེམས་ཁམས་མ་བདེ་བ་ཅིག་ཨ་ནི་སློབ་གྲྭའི་ནང་ལ་ཡང་སློབ་སྦྱོང་བྱེད་ཡག་གོ་གནས་བབ་ཏག་ཏག་བསྡད་ཀྱི་མེད་པ་ཡིན་དུས་གང་ཤེས་མ་གཏོགས་འཕྲོད་བསྟེན་དང་ད་ནང་སྲིད་གཉིས་ཀྱི་ནང་ལ་ལོ་ནའི་འབབ་ཀྱི་ཁྱད་པར་འདྲ་ཞིག་འགྲོ་གི་ཡོད་ན་མ་གཏོགས་དེ་འདྲ་གི་དཀའ་ངལ་ཅན་དེ་ཚོ་རིགས་དེ་ཏན་ཏན་ཚུད་ཀྱི་ཡོད་རེད་ཞེས་བྱས་ནས་དེ་ཞུ་བ་ཡིན། ཨ་ནི་བསམ་བློ་འཕོ་འགྱུར་ཆེ་བའི་གི་སེམས་ཁམས་མ་བདེ་དང་ཡང་ཅིག་དཀའ་ངལ་ཅན་གྱི་སེམས་ཁམས་མ་བདེ་ཅིག་གཉིས་དེ་ག་རེའི་ཐོག་ལ་ངོས་འཛིན་བྱེད་དགོས་ཟེར། ད་ད་ལྟའི་དཀའ་ངལ་དེ་ཚོ་རིགས་དེ་དཀའ་ངལ་ཅན་དཀའ་ངལ་ནང་ལྷུང་བྱས་བྱས་ནས་སེམས་ཁམས་མ་བདེ་ཆགས་བསྡད་པ་ཅིག་མ་གཏོགས་ཅིག་བསམ་བློའི་གི་འཕོ་འགྱུར་ཆེ་དྲགས་པའི་རྒྱུ་མཚན་ཐོག་ནས་སེམས་ཁམས་མ་བདེ་ཡིན་པ་ཅིག་ལ་ཕལ་ཆེར་ཡིན་གྱི་མ་རེད་དྲན་གྱི་འདུག་ད་དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་གིས་ད་གིན་གོང་དུ་ཞུས་པ་དེ་རེད། ཉམ་ཐག་ཚོགས་ཆུང་གི་བསྐྱར་ཞིབ་སྙན་ཐོ་དེ་བསྒྱུར་བཅོས་ཕྱིན་ཡོད་པའི་གནས་ཚུལ་འདུག་བཀའ་ཤག་ནས་མར་ད་ཐུགས་ཞིབ་གནང་དགོས་གནང་བྱས་བྱས་ནས་བཀའ་དང་མ་གསུང་འཕྲོད་ཚར་བ་ཡིན་དུས་དེའི་ཐོག་ལ་ཡང་འགྱུར་བ་ག་རེ་ག་རེ་ཕྱིན་ཡོད་རེད་ཞེས་བྱས་ནས་བཀའ་ཕེབས་སོང་། ད་ལྟ་ངས་དེ་ཡང་གཅིག་དང་གཉིས་ཞུ་ཐུབ་ཡ་མི་འདུག་སྟེ། གང་ལྟར་གྲོས་ཚོགས་དེ་མ་གྲོལ་གོང་ལ་ཡང་ཉམ་ཐག་གི་དེའི་བསྐྱར་ཞིབ་དེའི་ཐོག་ལ་ཡང་འགྱུར་བ་ག་རེ་ཕྱིན་ཡོད་མེད་ཀྱི་ཡིག་ཆ་ཆ་ཚང་གྲོས་ཚོགས་ཀྱི་གསོལ་ལྕོག་སྟེང་ལ་ཡང་ཕུལ་ཆོག་པ་བྱེད་ཞུ་བ་ཡིན། ད་སྲིད་བྱུས་གཅིག་གཞི་གཅིག་གི་ང་ཚོའི་གི་བཙན་བྱོལ་བོད་མིའི་གི་ མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་གཞིར་བཟུང་ཕྱག་ལས་གནང་བཞིན་པ་གང་དང་གང་ཡོད་རེད། ལག་བསྟར་བྱེད་ཀྱི་མེད་ཟེར་མཁན་གྱི་དེ་འདྲ་བྱུང་ཡོད་རེད་པས་ཞེས་བྱས་ནས་བཀའ་གཅིག་ཕེབས་སོང་། ད་ཕྱག་བསྟར་གནང་བཞིན་པ་དེ་ངས་ད་གྲོས་ཚོགས་ལས་རིམ་རིམ་པའི་ཐོག་ལ་ཡང་སྙན་སེང་ཞུ་རྒྱུ་བྱུང་། ད་ཤུགས་ཆེ་ཤོས་དེ་ཀར་ནཱ་ཊ་ཀ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལ་ཕལ་ཆེར་ད་བརྒྱ་ཆ་60་70་ཆ་ཚང་ལག་ལེན་འཁེལ་བྱས་བྱས་འགྲོ་བསྡད་ཀྱི་ཡོད། གཉིས་པ་དེ་ཧི་མ་ཅལ་ཆགས་བསྡད་ཀྱི་ཡོད་རེད། མི་ཚོགས་ཀྱི་ཆ་ནས་ཡང་དེ་ཡང་ཧི་མ་ཅལ་གཞུང་རང་གི་དམིགས་བསལ་གྱི་སྲིད་བྱུས། དབུས་ཀྱིས་གཏན་འབེབས་བྱས་བཞག་པའི་སྲིད་བྱུས་ཐོག་ལ་ཧི་མ་ཅལ་གཞུང་རང་གི་སྲིད་བྱུས་ཅིག་གཏན་འབེབས་བཟོས་ནས། དེའི་ཐོག་ལ་ཡང་ནི་གཞུང་འབྲེལ་གྱི་ག་ཛེ་ཊི་ནོ་ཊི་ཕི་ཀེ་ཤན་ཆ་ཚང་བཏང་བྱས་བྱས་ནས་ལས་ཁུངས་ཚང་མས་ཀྱི་གང་ལྟར་ལག་ལེན་བསྟར་བཞིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད། གསུམ་པ་དེ་ཨུ་ཏར་ཁཱན་ཆགས་བསྡད་ཡོད་རེད། དེའི་ཐོག་ལ་ཆ་བཞག་པ་ནས་ད་རེས་ཉེ་ཆར་ད་གཞུང་འབྲེལ་གྱི་ག་ཛེ་ཊི་ནོ་ཊི་ཕི་ཀེ་ཤན་ཆ་ཚང་སྤྲད་བྱས་བྱས་ནས་ད་ལྟའི་ཐོག་ལ་ཆ་བཞག་པ་ཡིན་ན་ད་བོད་མིའི་ཐོག་ལ་ཡང་འདས་པའི་གི་གནས་སྟངས་དང་སྲིད་བྱུས་གཏན་འབེབས་བྱས་པའི་གི་རྗེས་ཀྱི་རྒྱ་གར་གཞུང་གིས་བོད་མིའི་ཐོག་ལ་གཟིགས་སྐྱོང་གནང་སྟངས་བར་དུ་ལ་ཡང་ད་ཐུགས་བཞེད་ནན་པོ་གནང་བ་ཡིན་ན་གང་ལ་གང་འཚམ་འགྱུར་བ་ཆེན་པོ་ཕྱིན་བྱས་བསྡད་ཡོད་རེད་ཅེས་དེ་སྙན་སེང་ཞུ་ཡ་ཡིན། ད་ཕྱག་བསྟར་གནང་གི་མེད་ཟེར་མཁན་ང་ཚོའི་གཞིས་ཆགས་ནང་གཅིག་ཀྱང་བྱུང་ཡོད་མ་རེད། ད་ཨི་ཊ་ན་གར་གྱི་དཔེ་མཚོན་སུ་དང་འདྲ་ཞུ་བ་ད་ལྟ་ཡང་བཀའ་མོལ་གླེང་པ་ཡིན་དུས་སྒང་ལ་ཡང་ཅིག་ཡ་གི་རེ་ཟུང་གི་ཐོག་ནས་ཡང་ཅིག་ལས་འཆར་དེ་ཚོའི་ཐོག་ལ་མཉམ་ཞུགས་བྱེད་བྱས་ནས་ཅིག་ཕྲ་ལ་ཕྲན་བུ་འགོག་རྐྱེན་འཕྲད་པའི་གནས་ཚུལ་འདྲ་ང་ཚོས་གོ་གི་འདུག་བདེན་པ་ཡིན་མིན་གང་ཞིག་དེ་ཞུ་ཐུབ་ཡ་གང་མི་འདུག་སོང་ཙང་དེ་ཚོའི་རིགས་དེ་ཞིབ་ཕྲ་དེ་རིང་འདིར་དམིགས་བསལ་སྙན་སེང་ཞུ་མི་དགོས་ཅིག་ཟེར་སྙན་སེང་ཞུ་ཡ་ཡིན། ད་ཡི་གེ་ནང་ལ་ཡང་དཀའ་ངལ་འཕྲད་བསྡད་པའི་གི་མི་མང་དང་གཅིག་ད་ནང་བཞིན་གྱི་ལ་ཆེན་ལ་ཆུང་སྒང་ཏོག་ཁུལ་ལ་ཡང་སེམས་ཅན་ཆར་ཤུགས་གངས་ཤུགས་ཆེ་དྲགས་པའི་རྒྱུ་མཚན་ཐོག་ནས་ཡ་གིའི་དཀའ་ངལ་ཤུགས་ཆེན་པོ་འཕྲད་ཤག་ད་ནང་བཞིན་ལ་དྭགས་རེད། དེ་ནང་བཞིན་གྱི་ད་ཁ་སང་སྙན་སེང་ཞུས་པ་གཞིར་བཟུང་གི་ས་ཁུལ་ཁག་དེ་ཚོའི་ཐོག་ལ་ཡང་ང་ཚོ་བཀའ་ཤག་གི་བཀའ་འཁྲོལ་དང་སྦྲགས་བྱས་བྱས་ནས་ཨ་ནི་ད་ལྟ་ཞལ་འདེབས་ཀྱི་འབོད་སྐུལ་ཅིག་ཁ་སང་འདུག་སེ་ཕུལ་ཚར་བ་ཡིན། དེ་ཚོའི་རིགས་དེ་ས་གནས་སོ་སོའི་ཐོག་ལ་ཡང་མང་ཚོགས་ཀྱི་ཞལ་འདེབས་གང་བྱུང་བཞག་པ་དེ་ཤོག་གུ་ཤོག་ཐིམ་བྱས་བྱས་ནས་ཁོང་སོ་སོའི་སྒང་ལ་ཡང་ཆ་ཚང་བཏང་ཡག་རང་གི་ལས་འཆར་རང་འདུག་སེ་ཡོད་ཞུ་བ་ཡིན། ད་ས་གནས་འགོ་འཛིན་གཉིས་ཕེབས་ཐུབ་པ་དེ་ལ་ཡང་ཨ་ནི་ལེགས་སོ་དང་། ཨ་ནི་དབུས་ལ་ཡང་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་བ་གཞིར་བཟུང་གིས་དབུས་དང་ས་གནས་གཉིས་ཀྱི་ཐོག་ལ་ཡང་ཕྱག་ལས་གནང་ཡ་དེ་ད་ས་དང་གནམ་གྱི་ཏན་ཏན་ཁྱད་པར་ཡོད་རེད། དབུས་ལ་ཡང་རྒྱུན་རིང་པོ་བཞུགས་ས་གནས་ལ་ཕེབས་མ་མྱོང་མཁན་དེ་ཚོ་གིས་དངོས་སུ་མཇལ་འཕྲད་སྒང་ལ་དེ་འདྲ་མང་པོ་གསུངས་གནང་གི་འདུག་ད་ང་ལས་བྱེད་བྱེད་པའི་རིང་ལ་ཡང་དབུས་ཕྱོགས་མཐར་ཕར་འགྲོ་མ་ཐུབ་དེ་ཞེ་པོ་ཞིག་སྐྱོན་བརྒྱབ་ཤག་ཞེས་བྱས་ནས། དེ་འདྲ་དངོས་སུ་ཁོ་རང་ཚོས་ཀྱི་ཡང་མྱོང་ཚོར་ཐོག་ནས་གསུངས་བསྡད་མཁན་དེ་འདྲའི་གནད་ཡོད་མི་སྣ་གང་ལ་གང་འཚམ་ཡོད། སོང་ཙང་ད་ང་རང་གི་བསམ་བློའི་ནང་ལ་ད་ག་རང་རེད། ལས་བྱེད་འདུག་ཡང་འདེམས་ཐོན་བྱུང་བའི་གི་མཚམས་ལ་ཡང་ཨང་དང་པོ་དེ་ཕྱོགས་མཐའ་ཁག་རང་ལ་ཕེབས་དགོས་ཀྱི་འདུག་ཕྱོགས་མཐའ་ཁག་རང་ལ་ཕེབས་བྱས་ནས་ཕ་གིའི་གི་ཚ་དྲོད་དང་ཅིག་ཆ་ཚང་ཅིག་མྱངས་བྱས་བྱས་ནས་ཨ་ནི་དབུས་ལ་ཡང་སླེབས་ཡོང་པའི་སྒང་ལ་ཡང་ལས་བྱེད་ཁོའི་བྱེད་སྒོ་དེ་གཞི་རྩ་དེ་ཏོག་ཙམ་མ་འདྲ་ཅིག་རང་བཞིན་ཡོང་བསྡད་ཀྱི་ཡོད་པ་དེ་ཁོ་དངོས་ར་འཕྲོད་པ་ཅིག་རེད་ཤག་ད་དེ་ཟེར་དུས་ཡང་ང་ཕྱོགས་མཐའ་ལ་བསྡད་བྱས་བྱས་ནས་མ་འདྲ་ཆགས་ཡོད་ཟེར་དམིགས་བསལ་ཞུ་ཡག་གི་དེ་མེད། སོང་ཙང་དབུས་དང་ཕྱོགས་མཐའ་ལས་ཀ་ལས་མཁན་གཉིས་ཀྱི་བར་དུ་ལ་ཡང་ཕྱོགས་མཐའ་ལ་ཡང་བཞུགས་བསྡད་མཁན་གྱི་ལས་བྱེད་དེ་སྤྱང་གྲུང་དང་གཞུང་ལ་ཡང་འགན་འཁུར་བྱེད་སྟངས་ལས་འགུལ་དང་ལེན་བྱེད་སྟངས་ཁོ་རང་བས་བསམ་བློ་གཏོང་སྟངས་ཁོ་རང་ཧ་ལས་པའི་ཁྱད་པར་ཆགས་ཀྱི་འདུག་སོང་ཙང་དེ་ཚོའི་ཐོག་ལ་ཡང་ད་བར་ལམ་བཀའ་ཤག་ལ་སྙན་སེང་ཞུས་ནས་བར་ལམ་ལས་བྱེད་19་གསར་འདེམས་བྱུང་པའི་ནང་ནས་ཡང་ཕལ་ཆེར་16་ཙམ་ཞིག་ང་ཚོ་ཆ་ཚང་ཕྱོགས་མཐའ་ཁག་རང་ལ་ཡང་འདུག་སེ་བཏང་ཡང་འགོ་འཛུགས་ཞུས་པ་རེད། ད་གོང་དུ་བཀུར་འོས་སྤྱི་འཐུས་ཀྱི་མཉམ་འབྲེལ་གྱི་གནས་སྟངས་དེ་དངོས་ཡོད་རེད། ད་2004-5་དུ་བ་ལ་ཡང་མཉམ་འབྲེལ་དེ་ཁོ་ཁྲིམས་དོན་དང་མ་འོངས་ཅིག་གནད་འགག་རྒྱུ་མཚན་ཞེ་པོ་ཅིག་ལ་གཟིགས་བྱས་བྱས་ནས་ཁོ་ཁ་ཁ་བཟོས་གནང་བ་རེད། ཁ་ཁ་བཟོས་གནང་བ་རེད་དེ་ད་འདི་གི་ད་ལྟ་བར་དུ་ལོ་བཅུ་གྲངས་ཅིག་ཕྱིན་པ་རེད། གནས་སྟངས་གང་འདུག་ལྟ་ཡོང་དུས་སྒང་ལ་ཡ་མཉམ་འབྲེལ་གྱི་ད་ལྟའི་གི་རྩ་བའི་གང་ཐུབ་ཅི་ཐུབ་ཅིག་བྱེད་ཀྱི་ཡོད་རེད་དེ། ཅིག་ཐོག་མའི་གི་རེ་བ་བརྒྱབ་པ་གཞིར་བཟུང་ཅིག་གི་ཡོང་ཐུབ་ཀྱི་ཡོད་རེད་པས་ཟེར་ན་ད་དེ་ཞུ་མ་ཐུབ་ཡ་གི་གནས་སྟངས་ཅིག་ཕྱིན་བཞག་བསྡད་ཀྱི་འདུག་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་གསལ་པོ་མཁྱེན་གྱི་རེད། སོང་ཙང་མ་འོངས་པ་ལ་ཡ་བོད་མིའི་སྒྲིག་འཛུགས་ མནན་དང་མ་མནན་གྱི་གནས་སྟངས་ཆགས་པའི་ཉིན་མོ་དེ་ཡ། ཁྲིམས་ཀྱི་འོག་ལ་ཡ་དེབ་སྐྱེལ་བྱས་བཞག་པའི་མཉམ་འབྲེལ་ཁག་དེ་ཧྲ་ཏག་ཏག་ཅིག་སོ་སོའི་གི་ས་ཁུལ་མི་མང་དེ་དེའི་གི་འོག་ལ་ཏག་ཏག་གནས་ཡག་གི་གནས་བབ་ཅིག་བྱུང་པ་ཡིན་ན། བོད་མིའི་སྒྲིག་འཛུགས་མ་གནས་པའི་གི་དབང་དུ་བཏང་པ་ཡིན་ནའི་གང་ལྟར་དེའི་འོག་ནས་ཡང་བོད་པའི་གི་སྤྱི་ཚོགས་དེ་གཏོར་བཤིག་མ་འགྲོ་ཡ་ལ་ཡང་དགོངས་པ་གཙོ་བོ་དེ་རེད། ཕུགས་ཀྱི་དགོངས་པ་དེ། སོང་ཙང་ད་དེ་ཡོང་དང་མ་ཡོང་ཟེར་དེ་ད་ལྟའི་འདུག་ལྟ་ཡིན་དུས་ད་བ་ཉལ་སྟངས་སྤུ་གུ་ག་འདྲས་སྐྱེ་གི་རེད་ཟེར་ཁོ་རེད། ཅིག་ག་འདྲས་ཆགས་འགྲོ་ཡོད། ང་ཚོས་ཏན་ཏན་བློ་འཚབ་ཡོང་གི་འདུག་ད་ལྟའི་གི་ཚོགས་གཙོ་གནང་བསྡད་མཁན་དང་ཅིག་དེ་ཚོ་འགན་འཁྱེར་མཁན་གྱི་སེམས་ཤུགས་ཀྱིས་གང་ལ་གང་འཚམ་འཚོ་ཐུབ་པ་རེད་དེ་མུ་མཐུད་བྱས་བྱས་ནས་འཚོ་ཐུབ་རེད་ཐུབ་ཀྱི་མ་རེད། ལོ་ལྔའི་རྗེས་ལ་ཡ་ད་ད་ལྟའི་གི་ཕྱག་ལས་སྐུ་ངལ་སྐྱོན་བསྡད་མཁན་དེ་ཚོའི་རིགས་དེ་ལོ་ལྔའི་རྗེས་ལ་ཡ་འགྱུར་བ་ཕྱིན་སོང་ན་ད་འོག་ནས་ཡར་སླེབས་ཡོང་མཁན་དེ་ཚོའི་གི་རིགས་ཀྱི་ཕུགས་རྒྱང་རིང་པོའི་གི་རྐྱང་ཅིག་ད་བཀའ་ཤག་སྐབས་གོང་མ་གོང་མའི་སྒང་ལ་ཡ་དབྱེ་བ་ཕྱེ་དགོས་ཡ་གི་ཕུགས་ཀྱི་རྒྱབ་ལྗོངས་ཀྱི་དེ་རེ་བ་དེ་འགྲུབ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་དེ་ཚོ་བློ་འཚབ་བྱེད་དགོས་ཡ་གི་གནས་སྟངས་ཅིག་རང་བཞིན་ཆགས་བཞག་དེ་ཡིན་དུས་སྒང་ལ་ད་ས་གནས་འགོ་འཛིན་མཉམ་འབྲེལ་གྱི་ཚོགས་གཙོ་བྱེད་ཡ་དེ་ཚོའི་རིགས་དེ་འདས་པའི་གི་ཁྲིམས་ཀྱི་ཐོག་ནས་ཡ་དཀའ་ངལ་གང་ཡང་ཡོད་མ་རེད། བར་ལམ་གཅིག་དགོས་དབང་གི་ཐོག་ནས་ཡ་ས་གནས་འགོ་འཛིན་དེ་ཟུར་དུ་བཞག་ དཔལ་ལྡན་བཀའ་བློན་མཆོག་མང་ལོས་ཡིན་ན། ད་གཅིག་མ་གཏོགས་མེད། གཅིག་ཟེར་ན། མཚམས་བཞག་རོགས་གནང་། ཕྱག་ཚོད་3་དང་སྐར་མ། ཕྱག་ཚོད་11་དང་སྐར་མ་15་བར་གསོལ་ཇའི་བར་གསེང་།